བོད་ས་ཤོར་ནས་བཙན་བྱོལ་ལ་གྱར་དགོས་བྱུང་བའི་ང་ཚོ་བོད་མི་ཚོས་འདས་པའི་མི་ལོ་60ལྷག་ནས་ལས་འགུལ་སྣ་མིན་ཐོག་ནས་བོད་དོན་འཐབ་རྩོད་རྩོད་བཞིན་པ་ཆགས་ཡོད། ལས་འགུལ་བ་ཁག་ཅིག་གིས་བོད་ཕྲུག་སྐྱེས་པ་ནས་བཟུང་འཐབ་རྩོད་པ་རེད་ཅེས་ངོས་འཛིན་གནང་གི་ཡོད་ལ། བཙན་བྱོལ་དུ་འཚར་བའི་མི་ཐོག་གཉིས་པ་གསུམ་པའི་ཁྲོད་ལ་ཡང་ལས་འགུལ་ནང་མཉམ་ཞུགས་གནང་མྱོང་མེད་པ་ཕལ་ཆེར་མེད། ལྷག་པར་དུ་དེ་རིང་གི་གཞོན་སྐྱེས་ནི་སང་ཉིན་གྱི་འགོ་ཁྲིད་རེད་ཅེས་བཤད་སྲོལ་ཡོད་པ་ལྟར། རྒྱལ་ཁབ་མདུན་སྐྱོད་གནང་བར་ཡང་གཞོན་སྐྱེས་ནི་མེད་དུ་མི་རུང་བའི་ཆ་ཤས་ཤིག་ཆགས་ཡོད། ལྷན་རྒྱས་སྐུ་ཁམས་བཟང་། ང་མཚམས་གཅོད་སྒྲོལ་མ་ཡིན། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་ལས་རིམ་འདིའི་ཐོག་ལ་ཡང་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་ཕྱོགས་ཐད་ལ་ཡང་གྲོས་གླེང་ཞུ་གི་ཡིན། ལས་རིམ་འདིའི་ཆེད་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་རྒྱུན་ཟུར་དང་བོད་མི་མང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་ཟུར་དང་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་འགན་འཛིན་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་གདན་འདྲེན་ཞུས་ཡོད། ལེ་ཚན་འདིའི་ཐོག་ལ་ཡང་ཁོང་ཚོ་དང་ལྷན་དུ་རྒྱ་གར་ནང་མཐོ་སློབ་འགྲིམ་བཞིན་པའི་སློབ་མ་ཁག་ཅིག་དང་བཞུགས་སྒར་གཡས་གཡོན་དུ་སློབ་གཉེར་གནང་བཞིན་པའི་སློབ་མ་དང་གཞོན་སྐྱེས་ཁག་ཅིག་ནས་འདུག་སེ་མཉམ་ཞུགས་གནང་གི་ཡོད། རྣམ་པ་ཚོ་གསུམ་དང་སློབ་ཕྲུག་ཚང་མ་ལ་ཡང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུས་པ་དང་ཆབས་ཅིག་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ད་དེ་རིང་ངས་བཀའ་འདྲི་ཞུ་བའི་ཐོག་མ་དེ་སྣེ་ཁྲིད་པ་གསུམ་ལ་ཆགས་བསྡད་ཀྱི་འདུག་གོང་ལ་ངོ་སྤྲོད་ནང་ངས་ཞུས་ཟིན་པ་རེད། ད་རེས་ང་ཚོའི་ལེ་ཚན་འདིའི་ཆེད་དུ་ཆེད་མངགས་སློབ་ཕྲུག་ཚོ་འདུག་སེ་མགྲོན་འབོད་གནང་ཡོད་རེད། བརྗོད་གཞི་དེ་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་ཕྱོགས་དེ་ཆགས་ཀྱི་འདུག་རྣམ་པ་གསུམ་ནས་བོད་དོན་དང་འབྲེལ་བའི་ལས་འགུལ་ནང་ལ་ཡང་ང་རང་ཚོ་གཞོན་སྐྱེས་ཀྱི་མཉམ་ཞུགས་གནང་ཕྱོགས་དེ་གཅིག་ཀྱང་ག་འདྲས་གཟིགས་ཀྱི་འདུག་ལས་འགུལ་གནང་ཕྱོགས་ཀྱི་ངོ་བོ་མང་པོ་རེད། དེ་ཡིན་དུས་ཙམ་པ་ལ་ལས་འགུལ་གྱི་ངོ་བོའི་ཐོག་ནས་ཀྱི་སྐད་འབོད་ཀྱི་ལས་རིམ་ནང་ལོགས་ལ་མཉམ་ཞུགས་བྱས་དེ་ལས་འགུལ་ངོ་བོ་གཅིག་རེད། ད་ག་ནང་བཞིན་གྱི་དེ་རིང་ཁ་སང་ང་རང་ཚོ་བོད་པའི་གཞོན་སྐྱེས་ཕལ་མོ་ཆེ་ཅིག་རྒྱ་མང་ཆེ་བ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་དྲིན་ཆེ་བ་ལ་བརྟེན་བྱས་ནས་མི་རབས་རྒན་པ་རྣམ་པ་ཚོའི་སྐུ་ལས་བསྐྱོན་པ་ལ་བརྟེན་བྱས་ནས་སྤྱི་ཚོགས་ཡང་དག་པ་ཡོད་པ། སློབ་གྲྭའི་གི་སློབ་སྦྱོང་གི་མཐུན་རྐྱེན་ད་ང་ཚོ་ཚང་མ་ལོག་ལ་ཡོད་བསྡད་པ་གཅིག་རེད། དེ་ཡིན་དུས་ཙམ་པ་དེང་དུས་ཀྱི་མཐུན་རྐྱེན་དང་དེང་དུས་ཀྱི་སྤྱི་ཡོངས་ཀྱི་སྤྱི་ཚོགས་འགྲོ་སྟངས་ཀྱི་ཐོག་ནས་ཀྱི་སྤྱི་ཚོགས་དྲ་རྒྱ་ལ་སྤེལ་བའི་གི་ང་ཚོའི་ངོས་ནས་ལས་འགུལ་སྤེལ་ཡ་མང་དག་ཅིག་རེད། སྣ་མང་ཞིག་དེ་ཡིན་དུས་སོ་སོ་བོད་པ་ཞིག་ཡིན་བསམ་པའི་གི་འཐབ་རྩོད་པ་ཞིག་ཡིན་བསམ་པའི་གི་འགན་འཁྱེར་བ་ཡིན་པ་ཡིན་ན་འཐབ་རྩོད་ཀྱི་ཐོག་ལ་གི་ལས་འགུལ་སྤེལ་སྟངས་དང་ལས་འགུལ་ནང་མཉམ་ཞུགས་བྱས་ཏེ་ཧ་ལས་པའི་སྣ་མང་ཆགས་བསྡད་ཡོད་རེད་ཞུ་ཞུ་ཡིན་ལགས། ད་རྩ་བའི་ངེད་ཀྱིས་འདིའི་ཐོག་ལ་ཡ་སོ་སོའི་གི་ད་ཅིག་སྒེར་གྱི་བསམ་ཚུལ་འདྲ་བོ་ཅིག་བསམ་ཚུལ་ལབ་ནའི་རེད། ད་ཅིག་སྤྱི་ཡོངས་ཀྱི་ལྟ་ཕྱོགས་འདྲ་བོ་ཅིག་ལས་འགུལ་སྤྱི་བཏང་ང་ཚོའི་གི་བོད་པའི་འཐབ་རྩོད་ནང་ལོགས་ལ་ལས་འགུལ་གྱི་སྒྲོམ་གཞི་དང་འདི་ག་འདྲ་ཞིག་འགྲོ་གི་ཡོད་མེད་འདི་ནང་ལོགས་ལ་ཡ་ད་བསམ་ཚུལ་འདྲ་བོ་ཞིག་སྤུངས་ཐུབ་ན་བསམ་སོང་། ད་གཞོན་སྐྱེས་ཀྱི་ངོ་བོ་ག་འདྲ་ཞིག་འཁྱེར་བྱས་ད་ལྟའི་ཆ་ལ་ཡ་ཞབས་འདེགས་སྒྲུབ་ཀྱི་ཡོད་རེད། དེ་འདྲའི་སྒང་ལ་མར་གཏིང་ཟབ་པོ་མ་འགྲོ་བ་བྱས་ད་ལྟ་ཆ་ལ་ཡ་ཞན་ཆ་ག་འདྲ་ག་འདྲ་ཞིག་ཡོང་སྲིད་པ་རེད། ནི་ཡོང་གི་ཡོད་ས་རེད། ང་ཚོ་ཡང་མ་འོངས་པ་ཅིག་བཟང་སྤྱོད་ཀྱི་ཐོག་ནས་ང་ཚོ་ག་རེ་འགྱུར་ལྡོག་འཁྱེར་ཡོང་གི་འདུག་དེ་འདྲའི་སྒང་ལ་སོ་སོའི་གི་ཡང་བསམ་ཚུལ་ཞིག་སྤུངས་ཐུབ་ན་བསམ་བྱུང་ར། འདི་ཡིན་དུས་ཁ་ཤས་འདི་ཞུ་དགོས་རྒྱུ་མཚན་གཙོ་བོ་འདི་གཞོན་སྐྱེས་མང་པོ་ཞིག་གིས་ཐད་ཀར་ང་ཚོའི་ཆབ་སྲིད་ཀྱི་གོ་དོན་སྒྲུབ་པའི་དང་དེ་འདྲའི་ནང་ལོགས་ལ་ཡ་ཐད་ཀར་མཉམ་ཞུགས་གནང་བྱས་སྲིད་དང་དེ་འདྲའི་གི་ཐོག་ནས་གོ་རྟོགས་སྤེལ་ཐབས་བྱེད་ཀྱི་མེད་པ་ནས་སོ་སོའི་སྒྱུ་རྩལ་རིགས་དང་དེ་འདྲའི་གི་མང་པོ་ཞིག་བརྒྱུད་ལམ་མང་པོ་ཞིག་ཐོག་ནས་བྱེད་ཀྱི་ཡོད་དུས་ཁོ་ཁ་གསལ་མ་ཆགས་ཡ་ཞུ་ར། དེའི་གི་ཐོག་ནས་ངེད་ཀྱིས་དེ་མ་ཞུ་ཐུབ་ན་བསམ་སོང་། ད་ང་འགྲོ་བཞིན་པ་ན་གཞོན་སྐྱེས་ནང་ནས་ལྷག་པར་དུ་གཞོན་སྐྱེས་ཀྱི་ད་ཅིག་དྲང་པོ་བརྒྱ་ཆ་མིག་མ་མཐོང་བསྡད་ས་ཞིག་ར། Vulnerable youth གཞོན་སྐྱེས་སློབ་གྲྭ་མཐར་མ་སོན་མཁན་དང་ཁོ་རང་ཚོ་མཉམ་པོ་ཡུན་རིང་པོ་ཅིག་ལས་ཀ་བྱས་བརྒྱུད་རིམ་ནང་ལ་དེ་འདྲའི་གི་བསམ་ཚུལ་ཤུགས་ཆེན་པོ་བྱུང་། ཚང་མ་རྦད་མདུན་ལ་སླེབས་ཡོང་ཐུབ་ཀྱི་མེད་དུས། ཆབ་སྲིད་ཀྱི་འགོ་ཁྲིད་དང་སྣེ་ཁྲིད་དེ་འདྲ་ཆགས་བྱས་མར་སླེབས་ཐུབ་ཀྱི་མེད་དུས། ཨ་ནི་བརྒྱུད་རིམ་མ་འདྲ་མ་འདྲ་ནས་སླེབས་ཀྱི་ཡོད་དུས། གཙོ་བོ་ཆེ་ཤོས་དེ་ང་ཚོས་ཀྱི་ད་ལྟའི་གི་ལས་འགུལ་ག་འདྲ་ཞིག་བསམ་གྱི་ཡོད་པ་ནས་འདི་ནང་ལོགས་ལ་ཡ་ག་ཞུ་གི་རེད། འཆར་གཞི་བླངས་དུས་ཙམ་པ་ལ་ཡ་སི་ཊ་རེ་ཊི་ཇི་ཁ་ས་དེ་སི་ཊ་རེ་ཊི་ཇི་ཡ་ཞིག་བྱེད་དུས་ཙམ་པ་འཆར་གཞི་བླངས་དུས་འདི་ནང་ལོགས་ལ་ང་ཚོས་གོ་དོན་སྒྲུབ་ཀྱི་ཡོད་རེད་པས་ལ་ཞུ་བ། ང་ཚོས་དཔེར་ན་ད་ང་ཚོས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། སྐད་འབོད་རྒྱག་གནང་གི་ཡོད་པ་ཡིན་ནའི་རེད། ཁོ་མར་མེ་འཁྲུག་འགོ་འགྲོ་གནང་གི་ཡོད་པ་ཡིན་ནའི་རེད། ཁོ་འགྲོ་སྟངས་འགྲོ་ལུགས་མེ་ཐོཌ་ག་རེ་ཨོབ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པའི་ཁོ་གིས་ང་ཚོ་གི་ཆབ་སྲིད་ཀྱི་དགོས་མཁོ་ཞིག་སྒྲུབ་ཀྱི་ཡོད་རེད་པས། ཨོབ་ཇེག་ཊིབ་ཅིག་ཡོད་རེད་པས། བྱས་ཙང་འདི་གཅིག་ཆགས་ཀྱི་འདུག་ནི་ཨོབ་ཇེག་ཊིབ་དེ་སྒྲུབ་ཐབས་བྱས་ལ་ང་ཚོས་ཀྱི་ཐབས་ལམ་ག་རེ་འཚོལ་གྱི་ཡོད་རེད། ཊེག་ཊིག་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་ཡ་ལ་སོགས་པ་རེད་བ། ད་འདི་ལབ་དུས་ཙམ་པ་ངེད་ཀྱིས་སྐྱོན་བརྗོད་བྱས་བྱས་ད་ལྟ་བར་དུ་ད་ལྟ་ང་ཚོས་ཀྱི་འཐབ་རྩོད་ནང་ལོགས་ལ་ཡ་ལས་འགུལ་སྤེལ་དུས་ད་ད་ལྟ་སྐད་འབོད་གནང་ཡ་ལ་སོགས་པ་དང་ད་ཀེན་ཌལ་ལའིཊ་བི་ཇིལ་འདི་ཚོ་ཚང་མ་དཔེ་ནུས་མེད་རེད་དེ་འདྲ་ཞུས་མེད། དེ་ལས་མཚམས་མཚམས་དུས་ལ་འཚམ་པ་བྱེད་དགོས་ཡ་གལ་ཆེན་པོ་ཡིན་དུས། གཉིས་པ་དེ་རེ་ལི་ཝེན་སི་ལབ་ཀྱི་རེད་བ། ང་ཚོ་གི་ད་ལྟའི་གི་དུས་ལ་འཚམ་པའི་གི་འཐབ་རྩོད་ནང་ལོགས་ལ་ཡ་ལག་བསྟར་ག་འདྲ་བྱེད་དགོས་ཀྱི་རེད་བས་ལབ་ཞུ་བ། དེ་འདྲ་མ་གནང་བ་ཡིན་ན་ང་ཚོ་འཐབ་རྩོད་བརྒྱུད་རིམ་ནང་ལོགས་ལ་ཡ་ཡང་ནས་ཡང་དུ་ཨོབ་ཇེག་ཊིབ་དང་དེ་འདྲའི་དགོས་མཁོ་ཞིག་སྒྲུབ་ཀྱི་ཡོད་མེད་ལ་མ་ལྟོས་བྱས་ནི་སྐད་འབོད་འདི་འདྲ་གནང་དེ་དུས་མཚམས་མཚམས་ཡང་མོ་ནོ་ཊོ་ནས་ཆགས་ཡ། ད་ངེད་ཀྱིས་ཨིན་ཇི་ཐ་སྙད་ཁ་ཤས་ཆེད་མངགས་བེད་སྤྱོད་བྱེད་ཀྱི་ཡོད་དེ་ཁ་ཤས་ཁོ་རང་གི་གལ་གནད་དེ་མ་བརླག་ཡ་ཆེད་དུ། ད་མོ་ནོ་ཊོ་ནས་ཆགས་དུས་ཙམ་པ་ལ་ཁོས་རྟག་པར་གཅིག་བྱེད་དེ་དུས་ཁོ་གི་དགོས་མཁོ་ག་རེ་སྒྲུབ་ཀྱི་ཡོད་མེད་ང་ཚོ་ཧ་མ་གོ་བ་བྱས་ནས་མུ་མཐུད་ནས་གནང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཐབས་ཇུས་ཆ་ཤས་ཡག་པོ་བསྟན་དང་དེ་ནང་ལོགས་ལ་ཡང་དངོས་སུ་ད་ད་ལྟ་ཆ་ལ་རེ་ལི་ཝེན་སི་འདུག་མི་འདུག་དེ་ཚོ་གཟིགས་ཡས་དང་། དེ་ཚོ་ངེད་ཀྱིས་ཨ་ནི་འདི་སྒང་ལ་ཡང་གསར་གཏོད་ཀྱི་རྣམ་པ་འཁྱེར་ཡོང་ཐུབ་པས། འདི་གནང་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་སྤྱི་ཡོངས་ནས་གཞོན་སྐྱེས་སྒང་ལ་བཀའ་མོལ་ཞུ་དུས་ཙམ་པ་གཞོན་སྐྱེས་ཀྱི་སེག་ཤན་ཅིག་སྡེ་ཚན་ཁག་ཅིག་ག་དུས་ཡིན་ནའི་ཅིག་ མཐའ་གཅིག་ལ་བཞག་བསྡད་ཀྱི་ཡོད་འགྲོ་ཞིག་ང་ཚོའི་འཐབ་རྩོད་ད་རིང་དེ་ལ་རྣམ་པ་ཚོ་ཕེབས་དུས་ཙམ་པ་ལ་ཡིན་ནའི་རེད། ད་མཐོ་སློབ་ཁག་ནས་འདུག་སེ་ཕེབས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ལག་ཤེས་སྦྱོང་བརྡར་ཁང་ནང་ལ་གཞོན་སྐྱེས་མང་པོ་ཡོད་རེད། ད་ལྟ་སློབ་གྲྭ་མཐར་མ་སོན་པ་མང་པོ་ཁོ་རང་ཚོ་ཚང་མ་ལ་བསམ་ཚུལ་སྤུངས་ཡ་ཡོད་རེད་བསམ་གྱི་འདུག་བྱས་ཙང་སི་ཊེ་ཊི་ཇིག་དགོས་ཡ་བྱས། འཆར་གཞི་ལྡན་པ་དགོས་ཡ་བྱས། རེ་ལི་ཝེན་སི་ཡོད་ཡ་བྱས། ད་ལྟ་ཆར་དུས་ལ་འཚམ་པ་དང་དུས་ལ་རན་པ་ཞིག་དགོས་ཡ་བྱས། ཨ་ནི་འདི་ལས་ལྷག་པ་དུ་ང་ཚོའི་གི་བློ་གསར་གྱི་ཅིག་མི་ད་ཨི་ནོ་ཝེ་ཊིབ་དགོས་ཡ་འདི་འདྲས་ཀྱི་བློ་ཞིག་འཁྱེར་ནས་ང་ཚོའི་གི་འཐབ་རྩོད་ནང་ལོགས་ལ་མུ་མཐུད་ནས་འགྲོ་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་ངེད་ཀྱི་བསམ་ཚུལ་དེ་ཞིག་གནང་བསམ་བྱུང་། ད་ད་རེས་འདིའི་ནང་ལོགས་ལ་ཡ་བློ་གསར་གཞོན་ནུ་གི་ལས་རིམ་འདི་དྲན་དུས་ཙམ་པ་རྣམ་པ་ཚོ་དེའི་གཞོན་སྐྱེས་མང་པོ་ཅིག་རྒྱ་གར་གྱི་མཐོ་སློབ་ཁག་དགུ་བཅུ་ནས་ཕེབས་ཤག་དེ་གས་མཚོན་པའི་གི་ཨ་ནི་ང་རང་འདྲ་བོ་ཡིན་ན་ལས་སྔོན་མ་ད་ལྟ་དེ་བློ་གསར་གཞོན་ནུ་གི་ལས་རིམ་ནང་ལོགས་ལ་JNU་ནང་ནས་ནི་ང་ཚོ་དེ་VOT་རང་གི་གོ་སྒྲིག་བྱེད་རྒྱུ་དེའི་ནང་ལ་ཆ་ཤས་ལེན་མྱོང་ཡོད། དེ་དུས་ཀྱི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ལས་རིམ་འདི་ཚོ་ཅིག་དྲན་གསོ་འདྲ་བོ་ཅིག་ཐེབས་སོང་རེད་བ། དེ་བྱེད་དུས་རྣམ་པ་ཚོ་ཨ་ནི་ས་ཐག་རིང་པོ་དེ་འདྲ་ཅིག་ནས་གལ་ཆེན་དོན་ཆེན་ལ་བརྩིས་ནས་འདི་ཕེབས་པ་ཙམ་གྱིས་གཞོན་སྐྱེས་ཀྱི་ཁུར་ཅིག་ཡོད་པ་ངོས་ཟིན་པའི་ཐོག་ནས་ཕེབས་པ་རེད་བསམ་གྱི་འདུག་མ་གཏོགས་གཅིག་གིས་ཁྱོད་ཡོང་དགོས་རེད་ད་ལབ་ནས་རྣམ་པ་ཚོ་ཡོང་བཞག་པ་དང་གཞན་པ་ཚོ་ཕེབས་མ་ཐུབ་པ་ཅིག་ཁྱེད་རང་ཚོ་གཅིག་པུ་ཕེབས་པ་ཅིག་ལ་ངས་བརྩི་གི་མེད། དེ་བྱེད་དུས་དཔེ་གལ་ཆེན་པོ་རེད་ད། དེ་མཉམ་དུ་ད་ང་ཚོ་གཞོན་སྐྱེས་དེ་གའི་དམིགས་བསལ་གྱི་རྩ་བའི་ང་སེམས་འཚབ་ཅིག་ག་རེ་ཡོང་གི་འདུག་ཟེར་ན། ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོང་མཁན་ཡིན་ན་འདྲ། རྒྱ་གར་གྱི་མཐོ་སློབ་ཁག་གི་ནང་ལ་འགྲིམ་མཁན་གྱི་ང་རང་ཚོ་བོད་པ་གི་གཞོན་སྐྱེས་དེ་ག་ཡིན་ན། ད་རྒྱ་གར་ཁོ་རང་ཚོ་ལུང་པ་ཡོད་རྒྱུ་དང་ཁོ་རང་ཚོ་གཅིག་ཡོད་རེད། ག་རེ་ཡིན་ན་ཡོད་རེད་བ། ད་ང་ཚོ་དང་མ་འདྲ་བ་ཅིག་ང་ཚོ་ལུང་པ་ཕ་གི་ལ་ཤོར་ནས་འདི་སྐྱབས་བཅོལ་ལ་སླེབས་བསྡད་ཡོད་རེད། ས་ལག་མཐིལ་ཙམ་ཅིག་བསྟན་ཡ་ཡོད་མ་རེད། ཁོ་རང་ཚོ་ཆ་ཚང་ལ་ཡོད་དུས་ཁོ་ཚོ་དང་ནང་བཞིན་གྱི་སོ་སོ་བསམ་བློ་འཁྲུགས་ནས་ཁོ་ཚོས་ག་རེ་བྱེད་ཀྱི་ཡོད་པ་དེ་ཅིག་སྣང་བ་འདྲ་བོ་འཁྲུལ་བསྡད་ཡོད་པ་འདྲ་བོ་ཅིག་མཐོང་གི་འདུག་ཡོད་པ། སོ་སོ་ཕྲག་སྟེང་ལ་ཡོད་པའི་གི་གཞན་ན་མེད་རྒྱུ། ཁོ་རང་ཚོ་ལ་མེད་རྒྱུ་ང་ཚོ་ཡོད་རྒྱུ་གི་འགན་དེ་ངོ་མ་ཟིན་པའི་ཐོག་ནས་སྣང་བ་འདྲ་བོ་ཡང་ནས་ད་ཁ་ད་མི་འདུག་གཞོན་པ་རེད། ད་ཅིག་དེང་རབས་ཀྱི་ད་ཟང་ཟིང་དེ་འདྲ་གི་ནང་ལོགས་ལ་མང་པོ་ཅིག་ནི་མགོ་འཐོམས་འདུག་ཐོག་ནས་བསྡད་ཀྱི་ཡོད་འདྲ་བོ་ཅིག་མཐོང་གི་འདུག་དེ་གཅིག་དུས་ངས་ག་རེ་མཐོང་གི་འདུག་ཟེར་ན། ང་ཚོ་ལ་གཞན་ལ་མེད་པའི་འགན་འཁྲི་ཅིག་ཡོད་དུས། སྤྱི་བཏང་འགན་འཁྲི་མང་པོ་ཅིག་ཡོད་རེད། དེའི་ནང་ནས་ཆབ་སྲིད་ཀྱིས་ཕོངས་པའི་སྐྱབས་བཅོལ་བ་ཅིག་ཡིན་དུས་ང་ཚོ་ཆབ་སྲིད་དང་ཐད་ཀར་འབྲེལ་བའི་དེ་སློབ་གྲྭ་ཁག་ལ་ཡ་ཆབ་སྲིད་ཀྱི་སློབ་སྦྱོང་བྱེད་ཉན་གི་མི་འདུག་ཟེར་ཡ་དང་མཐོ་སློབ་ཁག་ལ་ཡ་ལས་འགུལ་ནང་ཞུགས་ཉན་གི་མི་འདུག་ཟེར་ཡ་དེ་ང་ནི་ཏག་ཏག་ཅིག་དུས་ལ་བབ་པའི་མཐོང་གི་མེད་རེད་བ། ཆ་ཤས་དེ་ལེན་དགོས་ཀྱི་འདུག་དེ་བྱེད་དུས་ཆ་ཤས་ཆབ་སྲིད་ཀྱི་ནང་ལོགས་ལ་ཐད་ཀར་ཆ་ཤས་ལེན་ཡ་ལ། བསམ་བློ་གི་སྒྲོམ་གཞི་དེ་ག་རེ་དགོས་ཀྱི་འདུག་ཟེར་ན། སྐུ་མདུན་གྱིས་ག་དུས་ཡིན་ན་གསུང་གི་ཡོད་པ་ནང་བཞིན་ང་ཚོ་ཆོལ་ཁ་གསུམ་དེ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་ཡིན་ཟེར་ཡ་དེ་ད་བསམ་བློ་ནང་ངེས་པར་དུ་འཁེལ་དགོས་ཀྱི་འདུག་དེ་མ་འཁེལ་བ་ཡིན་པ་ཡིན་ན་ང་ཚོ་ཁ་གཏད་གཅོག་ས་དེ་ད་ལྟ་སུ་ཆགས་ཀྱི་རྣམ་པ་ཚོ་མཁྱེན་གྱི་རེད་བ། དེ་བྱེད་དུས་ཙམ་པ་འདི་གའི་ཚང་མ་ལོ་བསམ་བློ་གི་ནང་ལ་སྦྱངས་ནས། ད་ང་ཚོ་གཞོན་སྐྱེས་དེ་གའི་གི་ཅིག་ལས་འགུལ་སྤེལ་དུས་ཙམ་པ་ལས་འགུལ་སྤེལ་སྟངས་ཟེར་ཡ་དེ། ད་རེས་ང་ཚོ་འདི་ནས་ང་རང་གི་ངོས་ནས་ལས་འགུལ་འདི་འདྲ་ཅིག་སྤེལ་དགོས་འདུག་འདི་སྤེལ་དགོས་རེད་ད་འདི་སྤེལ་ཉན་གི་མི་འདུག་ཟེར་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གི་འདུག་སྐབས་སུ་སྐབས་སུ་བབས་པའི་སྔོན་མ་མེད་རྒྱུ་གི་ལས་རིམ་མང་པོ་ད་རེས་གསར་པ་སླེབས་ཡོད་རེད། དཔེ་ཆ་བཞག་ན་ཉེ་ཆར་རང་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ཤོག་དཀར་གསར་བརྗེ་ཟེར་གི་ན་འདྲ། White Paper Revolution ཟེར་གི་ན་འདྲ། A4 Revolution ཟེར་གི་ན་དེ་སྔོན་མ་མེད་བ། འོ་དེ་བྱེད་དུས་ཙམ་པ་དེ་སོ་སོ་གི་སྐབས་དང་དུས་ལ་བབས་པའི་གི་ནི་གཞོན་སྐྱེས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་རྣམ་དཔྱོད་ལ་བབས་པའི་གི་ང་ཚོ་མི་ཐོག་རྒན་པ་དེ་གི་ལ་མེད་པ་ཅིག་དང་དུས་རབས་སྔ་མ་སྐབས་སུ་མེད་པ་གི་ང་ཚོ་ལ་གཞོན་སྐྱེས་དེ་གི་ཆ་རྐྱེན་ག་རེ་འཛོམས་ཡོད་པ་རེད་ངས་མཐོང་གི་འདུག་ཟེར་ན། སྔོན་མ་ཡིན་ན་མང་པོ་ཅིག་གིས་ད་ཅིག་རྒན་ལགས་ཀྱི་སློབ་ཕྲུག་ལ་བསླབ་བྱ་རྒྱག་ཡ་དང་ཡང་ན་ཕ་མ་གི་རྩ་ནས་སྦྱང་ཡ་དང་དགེ་རྒན་གྱི་རྩ་ནས་སྦྱང་ཡ་མ་གཏོགས་བརྒྱུད་ལམ་ཅིག་མེད་རེད་ད་ཞེ་དྲག་ཞེ་དྲག་དེང་སང་སོ་སོ་གི་བྱས་པ་ཡིན་ན་ནི་ང་ཚོ་གཞོན་སྐྱེས་མི་རེ་ངོ་རེ་གི་སྦ་ཁུག་ནང་ལོགས་ལ་འཛམ་བུ་གླིང་ལག་མཐིལ་གསུམ་འགྲོ་གི་ཡོད་ར། ཁ་པར་ནང་ལོགས་ལ་ད་ཁྱོད་དོ་སྣང་བྱས་པ་ཡིན་ན་ཚང་མ་ལོ་གནས་ཚུལ་ག་རེ་དགོས་ན་དོན་དག་ག་རེ་ལྷག་འདུག་ན་ཚང་མ་འཛམ་བུ་གླིང་སོ་སོ་ལག་པ་ལ་ཡོད་དུས་དེ་ལ་བབས་པའི་གི་ནི་སྐབས་དང་མཐུན་པའི་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་གཞོན་སྐྱེས་ཀྱི་ཁུར་ལེན་སྟངས་མང་པོ་ཡོད་རེད་བསམ་གི་འདུག་གུས་མིང་བསྟན་འཛིན་འགྱུར་མེད། ད་ལྟ་བ་རུ་དྲ་མཐོ་སློབ་ཀྱི་སྐུ་ཚབ་ཡིན། ཨ་ནི་ངས་ད་ལྟ་མི་སྒེར་གྱི་སློབ་ཕྲུག་སྒེར་གཅིག་གི་ཨེག་ཊི་བི་ཊི་ག་འདྲས་བྱེད་ཐུབ་ཀྱི་རེད། ད་ལྟ་མཐོ་སློབ་ལ་ཡིན་ན་ངའི་ལྟ་ཕྱོགས་ལ་སྒེར་གཅིག་གི་ག་འདྲས་འདྲ་བྱེད་ཐུབ་ཀྱི་རེད་འདུག་བསམ་ན་ང་རང་དཔེ་ཆ་བཞག་ན་རྒྱ་གར་གཅིག་ལ་ང་བོད་པ་ག་འདྲས་ཡིན་ལབ་ཡ་ཅིག་ང་བོད་པ་སུ་ཡིན་ལབ་ཡ་ཅིག་ཨེ་འདྲས་ཅིག་ཨིན་ཊྲོ་ཌིའུ་སི་བྱེད་ཐུབ་ཀྱི་འདུག་ཨ་ནི་དམིགས་བསལ་གྱི་ཨེག་ཊི་བི་ཊི་ཤུགས་ཆེན་པོ་ཅིག་བྱས་ལ་རྒྱ་གར་སྤྱི་ཚོགས་ནང་ལ་དཔེ་དཀའ་ལས་ཁག་པོ་འདུག་ཨ་ནི་དཔེ་ཆ་བཞག་པ་ན་ང་ཚོ་བ་རུ་དྲ་ལ་Tibet Week ལབ་ནས་ཨེག་ཊི་བི་ཊི་ཅིག་ད་ཨོར་ག་ནའི་ཛི་བྱས་པ་ལ་ནིང་ཡོད་རེད། ད་འདི་ཚགས་ཚུད་ལོས་ག་ཚོད་འགྲོ་ཡོད་ཧ་གོ་མ་སོང་ཡོད། ད་འདི་སི་ཊྲེ་ཊི་ཇི་དང་མང་པོ་ཅིག་བལྟ་རོགས། འདི་ལ་ཨ་ནི་བྱས་ནས་ད་ལྟ་གཞོན་ནུ་ཡིན་ན་རེད། ཨ་ནི་འདི་ནས་རྒྱབ་སྐྱོར་འགྲོ་དགོས་ན་ཨ་ནི་ག་འདྲས་ཡོང་ཐུབ་ཀྱི་རེད་རོ། ཨ་ནི་གཉིས་པ་འདི་ལ་གཞོན་ནུ་ད་ང་ཚོ་བ་རུ་དྲ་RDYC་བྷ་རན་ཆི་ཅིག་ཆགས་ཡོད་རོ། ཨ་ནི་ལས་ཀ་ཅིག་མེད་ན་དེ་ རི་ཛན་ཅིག་མེད་ན་ཨ་ནི་ཡ་ཧེཌ་དང་བྷ་རན་ཆི་དཀྱིལ་མ་ལ་ཀོ་མུ་ནི་ཀེ་ཤན་ཡོང་གི་མི་འདུག་ཡོད། ཨ་ནི་དེང་དུས་ཡིན་གཅིག་མིན་གཅིག་ཕར་སླེབས་ཡོད་མ་རེད། ཝར་ཅུ་ཨལ་ཡོད་རེད། ཨ་ནི་དེ་གུ་གལ་མིཊ་ལ་སོགས་པ་མང་པོ་འདུག་ཨ་ནི་ཅིག་ལོ་གཅིག་ནང་ལ་ཚར་གཅིག་ཚར་གཉིས་གསུམ་མ་ཡོང་ནས་གི་ཚར་གཅིག་དངོས་གནས་དགོས་འདུག་ཡིན་གཅིག་མིན་གཅིག་ཕར་ནས་ཡར་ལ་ཞུ་ཐུབ་པ་མེད་པ་ཅིག་ར། ཨ་ནི་ཅིག་ང་ཚོ་མི་ཊིང་ཅིག་ཡོད་ད་ལབ་ནས་ཅིག་འགྲོ་བྱས་ན་ཨ་ནི་ཡག་པོ་ཡོང་ས་རེད། ཐུགས་རྗེ་ཆེ། ད་ལྟ་ང་ཚོ་བགྲོ་གླེང་གི་སྤྱི་ཡོངས་ཁོར་ཡུག་ང་ཚོ་གོ་བསྡུར་བྱས་བསྡད་ཡོད་ར། བོད་པའི་གཞོན་སྐྱེས་ཞུ་དུས་ཙམ་ད་ནི་གང་དུ་རོབ་ཞིག་ནས་འགྲོ་སོང་། བོད་པའི་གཞོན་སྐྱེས་ཞུ་དུས་ཙམ་པ་ལ་རྒྱ་ཆེ་ས་ནས་ང་ཚོ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་གཅིག་རེད། དེ་ཡིན་དུས་བོད་པའི་གཞོན་སྐྱེས་ཡིན་ན་འདྲ། བོད་མི་སུ་ཡིན་ན་འདྲ། རྒན་གཞོན་བར་གསུམ་སུ་ཡིན་པ་ནི་འདྲ། སོ་སོའི་དེང་གི་འཚོ་བའི་ནང་ལོགས་ལ་ང་བོད་པ་ཅིག་ཡིན་བསམ་པ་དང་། འཐབ་རྩོད་པ་ཅིག་ཡིན་བསམ་ཡ། ལྷག་པར་དུ་ཡང་བོད་ནང་བཞུགས་པའི་གི་གཞིས་བཞུགས་བོད་མི་གི་མགྲིན་ཚབ་ཡིན་བསམ་བྱས་ནས་བོད་དང་བོད་མི་དང་པོ་བཞག་པ་ཡིན་པ་ཡིན་ན། བོད་དང་པོ་བོད་མི་དང་པོ་བོད་པའི་འཐབ་རྩོད་དང་པོ་བཞག་པ་ཡིན་པ་ཡིན་ན། སོ་སོའི་གི་ལས་དོན་ག་རེ་སྐྱེལ་བ་ཡིན་ན་འདི་དང་བོད་དོན་དང་འབྲེལ་བ་ཅིག་རང་བཞིན་གྱི་ལས་ཀ་ཅིག་བརྩམས་ཡོང་གི་རེད་གཅིག་ད་དེ་རིང་འདིར་ད་ལྟ་དྲི་བ་ཡོད་བསྡད་པའི་གི་མཐོ་སློབ་སློབ་མ་ཚོས་གི་ག་རེ་བྱེད་ཐུབ་རེད་ཟེར་ཏེ། ཡིན་དུས་ཙམ་པ་ལ་ངེད་ཀྱི་ལས་འགུལ་སྤེལ་བ་འདི་དུས་ཚོད་འདིའི་གི་ཐོག་ནས་ལས་འགུལ་སྤེལ་ཡིན་གཅིག་པོ་མིན་པ་བྱས་ནས་ཉིན་རེའི་བྱ་གཞག་ནང་ལ་ངས་ག་རེ་བྱེད་ཐུབ་ཀྱི་རེད། ད་ལྟའི་འགྱུར་མེད་ལགས་གསུངས་པ་ནང་བཞིན་གྱི་མཐོ་སློབ་ཀྱི་སོ་སོའི་གི་ངོ་སྤྲོད་བྱེད་པའི་གི་ང་ཚོ་ཨོ་རི་ཡེན་ཊེ་ཤན་པོ་རོ་གྷ་རམ་ཡོད་རེད་བ། དེའི་སྐབས་ལ་སོ་སོའི་གི་མིང་འདི་གཞན་པ་དང་འདྲ་གི་མ་རེད། དེ་མེད་དུས་ཙམ་པ་ང་མིང་འདི་ཡིན། ང་བོད་པ་ཡིན། ཡིན་དུས་ཙམ་པ་འདིའི་ཐོག་ནས་ཀྱི་སྐར་མ་གཅིག་གཉིས་ནང་ལ་སོ་སོའི་གི་བོད་དོན་དང་འབྲེལ་བའི་གི་ངོ་སྤྲོད་འཛིན་གྲྭ་གི་སློབ་ཕྲུག་མང་པོ་ཅིག་སྟེང་ལ་གང་ཅི་སྡིངས་ཆ་བེད་སྤྱོད་བྱས་པའི་ཐོག་ནས་ཀྱི་གོ་སྐབས་བཞེས་ཐུབ་ཡ་གཅིག་གཉིས་ཐད་ནས་ང་ཚོ་མཐོ་སློབ་ཀྱི་སྐབས་ལ་དེ་ག་ཚང་མ་མཐོ་སློབ་མཉམ་དུ་རེད། མཐོ་སློབ་ཀྱི་སྐབས་ལ་གང་ཅི་སོ་སོའི་གི་ན་བཟའ་མཆོད་པ་ཡིན་པ་ནས་འདྲ་འདུག་ལྟོ་ཕད་འཁྱེར་བ་ནས་འདྲ་འདུག་བོད་རྒྱལ་དར་ཡོད་པ་དང་དེ་འདྲ་ཞིག་ང་ཚོ་བསྣམས་འགྲོ་རེད། འདི་ག་རེ་ཟེར་ན་མི་ཚང་མས་ཀྱི་དོགས་པ་བཞེས་བཞིན་ཨོ་ད་འདི་མ་འདྲ་ཞིག་འདུག་ག་རེ་རེད་ཟེར་ནས་དྲི་བ་བཏང་པ་ཡིན་ན་འདིའི་ཐོག་ནས་ཀྱི་ད་ཝོར་ཀིང་མི་ཌི་ཡ་ཞུ་ར་ལ་འདིའི་ཐོག་ནས་ཀྱི་བོད་དོན་དྲིལ་བསྒྲགས་བྱེད་ཐུབ་ཡ། དེ་ཙམ་པ་མཐོ་སློབ་ཀྱི་ནང་ལོགས་ལ་གོ་སྐབས་འདི་ཧ་ལས་པའི་མང་པོ་རེད། ད་དེ་ནི་རྒྱ་ཆེ་ས་བཤད་པ་ཡིན་པ་ན་ཨ་ནི། ཅིག་མཐོ་སློབ་རང་གིས་བཙུགས་བྱས་པའི་གི་ང་ཚོ་ཀོ་ལེཇ་གི་ཕེ་སི་དེ་འདྲ་ཡོད་རེད་ལ། ཕེ་སི་ཊི་ཝལ། ད་དེ་ང་ཚོ་རྣམ་པ་ཚོ་ཚང་མ་ལ་གོ་སྐབས་ཡོད་རེད། གོ་སྐབས་བཞེས་དགོས་དེ་གལ་ཆེན་པོ་རེད་ཟེར་གཅིག་ཞུས་ཏེ། ད་གཉིས་པ་ད་ལྟ་དེ་ང་ཚོ་ས་གནས་གཞོན་ནུ་དང་འབྲེལ་བའི་གི་ཐད་ཀར་དྲི་བ་ཕེབས་པ་དེ་དངོས་གནས་རེད། དེ་ཡིན་ཙང་ང་ཚོ་མཐོ་སློབ་ས་གནས་གཞོན་ནུ་ཁག་མང་པོ་ཡིན་དུས་ཙམ་པ་ལ་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་2019ནས་འཁོད་པར་བྱས་ནས་གང་ཅི་ང་ཚོ་སྐབས་17ཐོག་ནས་དམིགས་བསལ་མཐོ་སློབ་ཁག་ནང་ལ་སྐོར་སྐྱོད་བྱེད་ཀྱི་གོ་སྐབས་བྱུང་མ་སོང་། རྒྱུ་མཚན་གཅིག་དེ་ནད་ཡམས་ཀྱི་རྐྱེན་པས་ཀྱི་ལོ་གཅིག་ལྷག་ཕྱིན་གང་ཅི་དེ་འདྲ་བྱས་ནས་ལྷག་སོང་། ད་དེ་ནས་ནི་50དུས་དྲན་གྱི་བྲེལ་བ་དང་ཡང་མ་བྱེད་ཕྱིན་གོ་སྐབས་བྱུང་མ་སོང་། ཡིན་ནའི་2022ལོ་ལ་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་18འཁོད་མ་ཐག་ཏུ་ད་ལྟ་ཉེ་ཆར་ཟླ་བ་གཅིག་གི་རིང་ལ་བོད་པའི་འདུས་སྡོད་ཀྱི་ས་གནས་ཁག་13ལ་སྐོར་ར་བརྒྱབ་ཅིང་དེ་རིང་རང་ཚུར་འབྱོར་ཟིན་པ་ཅིག་ཡིན། ད་རིམ་པས་ཀྱིས་ཡང་ང་ཚོ་ལས་རིམ་འདི་བང་བསྒྲིགས་བྱས་ནས་མཐོ་སློབ་ཁག་ནང་ལ་ང་ཚོ་འདི་བྱེད་ཀྱི་ཡོད། དེ་ཚོ་ད་ལྟ་གསུངས་པ་ནང་བཞིན་དེ་རིང་ཁ་སང་ཡིན་གཅིག་མིན་གཅིག་ཡང་ཆེད་མངགས་བཅར་དགོས་མེད་ནས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་གནང་ཐུབ་ཡས་དེ་འདྲས། ཝར་ཅུ་ལི་ང་ཚོ་ཐུག་ཐུབ་ཡས་དེ་འདྲ་ར། དེ་རྒྱ་ཆེ་རྒྱ་ད་ལྟ་གསུངས་པ་ནང་བཞིན་ང་ཚོའི་བསམ་བློ་ནང་ཡོད། ཡིན་ཙང་ད་ཡོང་རྒྱུ་གི་འཆར་གཞི་ནང་ལོགས་ལ་ཏན་ཏན་རང་ང་ཚོས་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ལགས་སོ། ལགས་སོ། དེ་ནས་ངེད་ཀྱིས་འདི་གཅིག་ཞུ་ན་བསམ་སོང་། ད་ད་ལྟ་གཞོན་སྐྱེས་ང་ཚོ་ཉེ་ཆར་སྦེང་ལོར་ཁུལ་གྱི་གཞོན་སྐྱེས་ཁག་ཅིག་ལ་འདུག་སེ་གླེང་མོལ་བྱས་པ་རེད། ཁོ་རང་ཚོ་གིས་གསུང་ཡ་ལ། ལས་འགུལ་ནང་ལོགས་ལ་མཉམ་ཞུགས་གནང་མ་ཐུབ་ཡ་དེ་གཞོན་སྐྱེས་ཀྱི་ཁག་ཅིག་གིས་ད་ཆབ་སྲིད་དང་བོད་དོན་གྱི་གོ་རྟོགས་དེ་ཞན་པོ་འདུག་ཁག་ཅིག་གིས་ལས་འགུལ་གྱི་བསམ་བློ་དེ་སྐྱོ་བོ་འདུག་གསུངས་པ་རེད། ད་ག་ནང་བཞིན་ཤུགས་ཆེ་ཆེ་ག་རེ་གསུང་གི་འདུག་ཞུ་བ་ཡིན་ན། ཚོགས་པའི་གི་ལངས་ཕྱོགས་མ་མཐུན་པ་རྐྱེན་དང་ད་ག་ནང་བཞིན་ལས་འགུལ་སྤེལ་ཕྱོགས་ད་ད་ལྟ་གསར་གཏོད་ཀྱི་རྣམ་པ་ཐོག་ལ་བཀའ་མོལ་ཁག་ཅིག་ཡོང་རེད་བ། སོང་ཙང་རྣམ་པ་ཚོ་ནང་ལོགས་ལ་ཡང་བསམ་བློ་དེ་འདྲ་འཛིན་མཁན་ཡོད་པས། ལས་འགུལ་ག་ཅིག་ཡ། དོན་དག་འགྲོ་དང་ངོ་བོ་འགྲོ་ལ་ན་ངའི་བསམ་པ་ལ་གཅིག་སོ་སོ་ངོས་ནས་གཅིག་ཨི་ནི་ཤེ་ཊིབ་གཅིག་ལེན་བྱས་ཡོད། ཨ་ནི་ཌི་ཝེ་ལོབ་མེན་ཊི་འགྲོ་ཞིག་ཁྱེར་ཐུབ་ན་འོ་ནི་ངའི་ལས་འགུལ་གྱི་ངོ་བོ་འགྲོ་ཞིག་མཐོང་གི་འདུག་ར། ཡིན་པ་ཡིན་ནའི་ལས་ཡ་ད་ལྟ་ཆ་ལ་ལས་འགུལ་གཅིག་སྤེལ་དགོས་ལབ་ན་སྐད་འབོད་རང་འགྲོ་ཨེ་འདྲ་འགྲོ་མ་ཞིག་མི་འདུག་ཨ་ནི་སློབ་ཕྲུག་ང་ཚོ་མང་ཆེ་མཐོ་སློབ་སྤུ་གུ་ར་གི་ལ། ཨ་ནི་མཐོ་སློབ་ལ་སྤུ་གུ་མང་ཆེ་ཨེག་ཛམ་གི་པྲེ་ཤར་འགྲོ་དང་། ཨ་ནི་གཅིག་ཡ་མཐོ་སློབ་གཅིག་མཐོ་སློབ་ལ་སླེབས་ན་མཐོ་སློབ་ཀྱི་ཨེགས་པི་རི་ཡན་སི་དགོས་ཡོད་ལ་རོང་འགྲོ་ལབ་དུས་ཙམ་པ་ལ་སྤུ་གུ་མང་པོ་ཅིག་པར་ཊི་སི་པེ་ཤན་སྤེལ་ཡོད་དཔེ་ཉུང་ཉུང་བྱེད་འདུག་ར། ཨ་ནི་འོན་ཏེ་གི་ད་ངའི་བསམ་པ་ལ་དེ་ད་ལྟ་ལས་འགུལ་གྱི་གོང་ལ་ཡོད་ཨ་ནི་དེ་ངོ་རྒོལ་བྱས་ཤག་ད་དེ་གཅིག་པུ་གཅིག་ངས་འགྲིག་མ་རེད་བསམ་གྱི་འདུག་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཡང་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་བེད་སྤྱོད་བཏང་ཤག་ད་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་ལ་ང་ལ་འདི་གཅིག་ཞུ་ན་མ་དོགས་པ་གཅིག་སངས་ན་ཡོད། སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་ཐུ་རུ་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་ག་འདྲས་ཅིག་པར་ཊི་སི་པེ་ཊི་བྱེད་དགོས་ལབ་ཞུ་ར། ད་ཨིན་སི་ཊ་གྷ་རམ་གྱི་སི་ཊོ་རི་ལྟ་ཡ་དང་བི་ལོག་བྲིས་དེ་ཚོ་is too common ར། ཨ་ནི་འོན་ཏེ་other method ཡོད། ད་ད་ལྟ་སྤྱིར་བཏང་ཁོང་གིས་གསུངས་པ་ད་ག་རང་གི་སྒང་ལ་ད་དམིགས་བསལ་དྲི་བ་ཟེར་མེད་ར། ཡིན་ནའི་ལས་ད་ང་རང་གི་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་བརྒྱུད་པའི་གི་བརྒྱུད་རིམ་འདྲ་པོ་ཅིག་ཐོག་ནས་བཤད་པ་ཡིན་ན། ཐོག་མ་དེ་བ་ལ་ཡ་ད་བོད་ནས་གསར་འབྱོར་སླེབས་ཚར་བྱས་ཨ་ནི་ཅིག་ཚོར་བ་དེ་ཤུགས་ཆེན་པོ་ཡོད་པ་བྱས་ཨ་ནི། ཚོགས་པ་སྒྲིག་འཛུགས་ག་འདྲ་ཅིག་གིས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ཡིན་ན་ཨ་ནི་འདི་ནང་ལ་ཡ་མཉམ་ཞུགས་བྱེད་ཡ་དང་ཨ་ནི་དེ་ཚོ་ཅིག་སོ་སོ་གི་གར་ཚོར་བ་ཅིག་གི་ཐོག་ནས་ཨ་ནི་བྱས་པ་རེད་ར་བ། དེ་ནས་བར་སྐབས་ཤིག་ནས་ཡང་ཅིག་གི་ཚོགས་པ་དེ་ཚོ་གི་ལངས་ཕྱོགས་དང་ཨ་ནི་ཅིག་བསམ་བློ་བཏང་སྟངས་དང་ཨ་ནི་དེ་ཚོ་ཡང་ཏོག་ཙམ་མགོ་ཚོས་ལ་མ་ཚོས་འདྲ་པོ་ཅིག་སྐབས་ལ་ཡང་ད་ ད་ལྟ་སྔོན་མ་གི་བསམ་ཚུལ་སླེབས་པ་ནང་བཞིན་ཡང་ཅིག་ཚོགས་པའི་ལངས་ཕྱོགས་དང་དེ་ཚོ་ཅིག་བརྟན་པོ་མི་འདུག་བསམ་པ་འདྲ་པོ་དང་ཨེ་འདྲས་ཀྱི་ཤུགས་རྐྱེན་གྱི་འོག་ནས་ཡང་བར་སྐབས་ཅིག་ལ་ཅིག་ལས་འགུལ་སྤེལ་ཡག་གི་ནུས་ཤུགས་དེ་དཔེ་ཞན་པོ་ཆགས་ཟེར་བ། ཨ་ནི་དེ་ནས་ཅིག་སློབ་སྦྱོང་གི་བརྒྱུད་རིམ་དེ་ལྷག་ཨ་ནི་སྤྱི་ཚོགས་ནང་ལ་མར་ཞུགས་བྱས་ལས་ཀའི་གི་བརྒྱུད་རིམ་ནང་འགྲོ་བའི་སྐབས་ལ་ཨ་ནི་སོ་སོ་གི་ལས་ཀ་དང་དེ་འདྲའི་སྒང་ལ་ཡང་ཤུགས་ཆེ་རུ་ཕྱིན་བྱས་ཨ་ནི་ཅིག་སྤྱི་པའི་གི་ལས་འགུལ་དང་དེ་ཚོའི་སྒང་ལ་དེ་གམ་ཟེར་དོ་སྣང་མ་སླེབས་པ་དེ་འདྲ་བྱུང་ཟེར་བ། ཡིན་ན་ནི་ད་ངས་ག་རེ་ཞུ་ཡོད་ལབ་ན་ཨ་ནི་གཙོ་བོ་དེ། ད་དེ་འདྲའི་རང་ད་རེད་མི་འདུག་བསམ་པ་རེད་ཞེ་ར། ལས་འགུལ་ལབ་ཡ་དེ་ཨ་ནི་ཚོགས་པ་གཅིག་བརྒྱུད་ནས་གཅིག་པུ་མ་ཡིན་པ་ཨ་ནི་སོ་སོ་བུད་མེད་ཅིག་ཡིན་པའི་ཆ་ནས་སོ་སོ་ལ་ཡང་འགན་ཅིག་ཡོད་རེད་བ། འགན་འཁྲི་ཅིག་ཡོད་རེད། ཨ་ནི་སོ་སོ་ལ་ནུས་པ་ཅིག་ཡོད་རེད། ཨ་ནི་སོ་སོ་གི་འགན་འཁྲི་དང་ནུས་པ་དེའི་ཐོག་ནས་ལས་འགུལ་སྤེལ་ཡ་མང་པོ་ཅིག་ཡོང་གི་འདུག་བ། ཡིན་ནའི་ད་ངའི་གི་བསམ་ཚུལ་གཅིག་ག་རེ་ཡོང་གི་ཡོད་ལབ་ན། ལས་འགུལ་སྤེལ་སྟངས་དེ་ཨ་ནི་ཅིག་འཆར་ཅན་འདྲ་བོ་མ་ཡིན་པ་བྱས་ནས་ཨ་ནི་ཅིག་ད་ལྟ་གོང་དུ་ཆུང་ཚེ་ལགས་གསུངས་པ་ནང་བཞིན་ཅིག་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་རེད། ཡང་ན་ཅིག་མི་རིགས་ཀྱི་ངོ་བོ། མི་རིགས་ཀྱི་ད་ཆོས་རིག་གཞུང་སྐད་ཡིག་ག་རེ་ཡིན་ན་ཡོད་རེད་བ། དེ་ཚོའི་ཐོག་ནས་ཨ་ནི་ཅིག་རྣམ་པ་བསྒྱུར་བྱས་ནས་ཨ་ནི་ལས་འགུལ་རྣམ་གྲངས་མང་པོ་ཅིག་བྱས། ཨ་ནི་འདི་ཡང་ཅིག་ག་རེ་བ་རེད། དུས་དང་དུས་ཅིག་མཚམས་མཚམས་མ་ཡིན་པ་བྱས་རེད་བ། ཨ་ནི་དུས་ནས་དུས་སུ་ཅིག་ཡང་སེ་ཡང་སེ་ཅིག་ལས་འགུལ་དེ་ཅིག་ཏོག་ཙམ་ངར་རྒྱུག་འདྲ་བོ་ཡོད་པའི་ཐོག་ནས་སྤེལ་བ་ཡིན་ན་ཨ་ནི་ང་ཚོ་གི་ག་ལབ་དགོས་རེད། འཐབ་རྩོད་འདི་ལ་ཡང་ཅིག་འབྲས་བུ་ཡག་པོ་དང་མགྱོགས་པོ་ཡོང་ཡ་ལ་ཨ་ནི་དོན་ཕན་ལྡན་པ་འདྲ་བོ་ཡོང་གི་རེད་བསམ། ད་ང་རང་བསམ་ཚུལ་འདྲ་བོ་ཡིན། དེ་འདྲ་ཞིག་ལགས། སྤྱིར་བཏང་ད་ལྟ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚོགས་པ་དེ་འདྲ་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ད་དེའི་ནང་ལ་སོ་སོའི་ལྟ་བ་དང་མཐུན་དང་མ་མཐུན་བྱས་ནས་ད་ཆབ་སྲིད་ལས་སྙིང་མ་བྲོ་ཡ་གི་གནས་སྟངས་དེ་འདྲ་སླེབས་འདུག་ཟེར་ཡ་དེ་རེད། ད་དེ་ཐུགས་ཁག་མི་འདུག་ཡིན་ནའི། རྩ་བའི་ང་ཚོའི་བསམ་བློ་གི་སྒྲོམ་གཞི་ནང་ལ་དང་ཤོས་ནས་ག་རེ་དགོས་འདུག་ཟེར་ན། ད་ཚོགས་པ་ག་འདྲས་ཅིག་ཡིན་ན་ལས་ཁོ་གི་མི་པོ་སྤྱི་པའི་ཆེད་དུ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་སོ་སོ་ངོས་ཟིན་ཐུབ་པ་ཡིན་པ་ཡིན་ན། ནི་ཁོ་ལམ་ཁ་ག་འདྲས་སུ་སྐྱོད་ཀྱི་ཡོད་པ་ཡིན་པ་ཡིན་ན་ཁོ་ང་ཚོ་དེ་ལ་ཆེ་མཐོང་བྱ་དགོས་འདུག་བསམ་གྱི་འདུག་ཡ། སོ་སོ་གི་འགྲོ་ས་གི་ལམ་ཁ་དང་སོ་སོ་གི་དེ་མ་མཐུན་པ་ཡིན་ན་ཁོ་ཅིག་ད་ནག་པོ་བརྩི་ཡ་དང་མ་འགྲིག་པ་ཅིག་གནང་གི་ཡོད་པ་དེ་མ་ཡིན་པ་བྱས། ང་ད་མོས་མཐུན་མེད་དེ་ཡིན་ན་ཁོ་ནང་བ་དེ་ལ་ཆེ་མཐོང་ཡོད་པའི་སྒང་ནས་རེད་བ། དེ་གི་བསམ་བློ་གི་སྒྲོམ་གཞི་དེ་དགོས་འདུག་བསམ་གི་འདུག་དེ་མཉམ་དུ་ཨ་ནི་ཅིག་ཆབ་སྲིད་ཚོགས་པ་དེ་འདྲ་གི་ལངས་ཕྱོགས་དེ་འགྲིག་གི་མི་འདུག་ལབ་ནས་སོ་སོ་ཆ་ཤས་ལེན་ཡ་ལ་ཡ་ཨ་ནི་ཅིག་འཛེམ་ཟོན་བྱས་ནས་ཐག་རིང་པོ་བསྡད་མ་བསྡད་པ་ཅིག་གཞོན་སྐྱེས་ཡིན་པའི་སྐབས་སུ་ག་རེ་ཡིན་ན་ཉམས་མྱོང་བསགས་དགོས་རེད་བསམ་གི་འདུག་ད་མི་གཞན་པ་དཔེ་བཞག་ན་ནི་སྐད་ཆ་དེ་ལ་ཤུགས་དུ་ཡོང་གི་མི་འདུག་ར། ང་རང་སྟེང་ནས་དཔེ་བཞག་པ་ཡིན་ན་ད་ང་ཚོ་འདི་ང་ངོ་མ་སུ་ཇཱ་སློབ་གྲྭ་ནང་ཡོད་དུས་སློབ་གྲྭ་གཅིག་པ་དེ་འདྲ་འདུག་འགོ་པ་བུ་ལ་ཡོད་དུས་གཅིག་པ་དེ་འདྲ་འདུག་མཐོ་སློབ་སྐབས་སུ་གཅིག་པ་དེ་འདྲ་འདུག་ང་འདྲ་བོ་ཡིན་ན་ངས་ཞེ་པོ་ཅིག་བྱས་ཡིན་བསམ་གི་མེད། ད་གང་ལྟར་ཁྱོད་ཚོ་ལས་ང་ཚོ་རྒན་པ་ཡིན་ཙང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟ་ཡིན་ནའི་ཕྱི་དྲགས་མེད་དུས་ཙམ་པ་ལ་ཅིག་རྒྱང་ཁྱེར་ནས་མ་བསྡད་ཡ་ཆ་ཤས་ལེན་ཡ་དེ་ག་རེ་གལ་ཆེན་པོ་མཐོང་འདུག་ཟེར་ན། ང་ཡིན་ན་ངོ་མ་སྐུལ་གི་ད་ལྟ་སློབ་གྲྭ་གི་ཨ་ནི་རོལ་མོ་སྡེ་ཚན། སྐུལ་མིའུ་ཟིག་ཊིམ་འདྲ་བོ་ཡིན་པ་ཡིན་ན་འདྲ། དེ་ནས་གངས་ཅན་གི་ཞབས་བྲོ་འཁྲབ་མཁན་ཡིན་ན་འདྲ། དེ་ནས་འགོ་པ་པོ་ནས་མ་ར་ཐོན་རྒྱུག་མཁན་ཡིན་ན་འདྲ། ཚང་མ་ནང་ལ་འཛུལ་ཞུགས་བྱེད་ཀྱི་ཡོད། ད་དེ་ནས་མར་མཐོ་སློབ་ལ་ཡོང་ནས་རོལ་མོ་གི་ཡང་ང་ཚོ་བོ་ཏ་ལ་བེན་ཌི་ལ་ནས་དེ་ཚོ་ད་ང་ཚོ་དེ་འབྲེལ་ཡོད་ནང་དོན་དང་དེ་མ་ཡིན་པའི་གི་རྒྱ་གར་གི་མཐོ་སློབ་ཁག་ལ་ཡར་ཕར་འགྲོ་ནས་ག་གེ་ཅིག་ཆ་ངོ་ནང་ཉིད་དེ་འདྲ་ག་གེ་ཡོད་མ་རེད། ད་ལྟ་འདི་གཞོན་ནུ་གི་དྲུང་ཆེ་བསོད་ནམས་ཚེ་རིང་དང་ང་ཚོ་ཁ་ཤས་ཅིག་ཡོད་ཨ། དེ་བཞིན་དང་དུ་བླངས་ནས་སོ་སོའི་རིག་གཞུང་འཁྲབ་སྟོན་བྱེད་ག་འགྲོ། ང་ཡིན་ན་ཅིག་གཞོན་ནུ་གི་ལྡི་ལི་ས་གནས་རོ་ཧི་ནུ་གི་ཕ་གི་ད་ལྟ་འདི་རོ་ཧི་ནི་གི་ཚོགས་མི་ཆེ་བ་ཡིན། ད་ག་ནང་བཞིན་ཡར་ཡོང་ནས་སོ་སོ་དབུ་མའི་ལམ་གི་ཨ་ནི་ཚོགས་གཞོན་ལ་ཡ་ཨ་ནི་མི་མང་གི་བདམས་པ་རེད། གང་ལྟར་ཀྱང་གཞོན་སྐྱེས་གི་བསམ་བློ་དེ་ཡིན་ན་ལས་ཁོ་ཉི་མ་ནས་ཉི་མ་ཁོར་ཡུག་དང་སྤྱི་ཚོགས་ཀྱི་གནས་སྟངས་ལ་བབ་པའི་གི་སོ་སོ་གི་ཅིག་ཡར་རྒྱས་བཏང་ནས་ཉམས་མྱོང་བསགས་གི་བསགས་གི་བསགས་གི་འགྲོ་གི་རེད། ང་འདི་ཕྱིན་པ་ཡིན་ན་ད་དཔེ་དེ་ནོར་ཤག་བསགས་ཤག་དཔེ་བསགས་ཤག་ཟེར་ཡ་དེ་གི་དགོངས་པ་དེ་བཞེས་ཉན་གྱི་མི་འདུག་ནོར་འཁྲུལ་མ་བསགས་ན་ང་ཚོ་ཤེས་བྱ་རག་གི་མ་རེད་བ། དེ་ཉམས་མྱོང་བྱེད་དགོས་འདུག་དེ་དང་མཉམ་དུ་ད་ངས་ཆུང་ཙག་ཅིག་དཔེ་མཚོན་ཅིག་ལས་འགུལ་སྤེལ་སྟངས་སྒང་ལ་རྩ་བའི་ཅིག་ཐོ་གཞུང་དང་མ་སོང་ནས་བྲིས་ནས་ག་ནས་ཨ་བར་དུ་བྱས་ན་ཆབ་སྲིད་ཀྱི་ལས་འགུལ་ཡིན་ད། དེ་ནང་མ་ཚུད་ན་མིན་ད་ཟེར་ཡ་ཅིག་ཁྱོན་ནས་ཡོད་མ་རེད། མི་སུ་གཅིག་གིས་ལས་འགུལ་སྤེལ་སྟངས་འདི་འདྲ་ཡིན་ད་ལབ་ནས་ཁ་ཚོན་ཆེན་པོ་བཤད་ཡ་གི་གནས་སྟངས་ཡོད་མ་རེད། ད་བཤད་ཐུབ་ཀྱི་ཡོད་མ་རེད། ང་འདྲ་བོ་ཡིན་ན་ཆུང་ཙག་ཅིག་ག་རེ་བྱེད་ཀྱི་ཡོད་ཟེར་ན་རྣམ་པ་ཚོ་ལ་དཔེ་མཚོན་གྱི་ཚུལ་དུ་ག་དུས་ཡིན་ན་ངས་ང་ལ་ཡ་ཁྱོད་ག་བ་ཡོད་ལབ་ན་ང་ནང་ལ་ཡོད་ཟེར་ཡ་སྐད་ཆ་དེ་ངས་ད་ལྟ་བར་དུ་གང་ཐུབ་ཐུབ་ཀྱི་བེད་སྤྱོད་བཏང་མ་དགོས་ཡ་བྱེད་ཀྱི་ཡོད། དེ་རྒྱབ་ལྗོངས་ཀྱི་རྒྱུ་མཚན་ག་རེ་ཟེར་ན་དེ་ཡ་ཆབ་སྲིད་ཀྱི་ལས་འགུལ་ཅིག་ཡིན། ག་རེ་ཟེར་ན་ང་ཚོ་ཕ་མ་སྤུན་ཀྱག་དང་ལུང་པ་ཚང་མ་རྒྱ་མི་གིས་འཕྲོག་བསྡད་ཡོད་རེད། ཕ་གི་ཧི་མ་ལ་ཡ་རི་རྒྱུད་ཕ་ལོགས་ལ་གཤགས་ནས་འདི་སླེབས་དུས་ཙམ་པ་ང་འདི་ལ་ནང་ཅིག་མེད། ང་འདི་ལ་སོ་སོ་ལ་བདག་པའི་ནང་ཅིག་མེད་ལབ་དུས་ཙམ་པ་ངས་ང་བསྡད་ས་དེ་ལ་ལས་ཤག་ལབ་ཀྱི་ཡོད། ནི་སློབ་གྲྭ་སྐབས་སུ་ཡིན་ན་ཉལ་ཁང་ལབ་ཀྱི་ཡོད། དེ་མ་གཏོགས་ག་བ་ཡོད་ལབ་ན་ང་ནང་ལ་ཡོད། ཡང་ན་ག་བ་ཡོང་ག་ལབ་ན་ངའི་ནང་ལ་ཤོག་ཟེར་ཡ་ངས་ཚིག་དེ་ཁྱོན་ནས་བེད་སྤྱོད་བཏང་གི་མེད། ད་དེ་ང་མི་སྒེར་གཅིག་གི་དེ་རེད་བ། ག་དུས་གཞིས་བྱེས་མཉམ་འཛོམས་བྱུང་ནས་སོ་སོ་ཕ་མ་སྤུན་ཀྱག་དང་བོད་ལུང་པ་ལ་ལོག་མ་ཐུབ་བར་དུ་ང་ཁྱེད་རང་གཞན་ཚོ་ལ་ནང་མེད་ད་ཟེར་ཡ་ངས་དེ་ང་རང་གི་མི་གཅིག་གི་ད་ཡང་ཆབ་སྲིད་ཀྱི་ལས་འགུལ་རེད་བ། དེ་ཆབ་སྲིད་ཀྱི་ལས་འགུལ་མ་རེད་ལབ་མཁན་སུ་གཅིག་ཡོད་མ་རེད་བ། དེ་ན་དེ་གཅིག་བྱས། ཨ་ནི་དེ་ནས་མཐའ་དོན་འདི་ལ། བོད་ནང་ལོགས་ཀྱི་ཆོལ་གསུམ་བོད་མི་དེ་གའི་ཚང་མ་ལ་བསམ་བློ་ཞིག་བཏང་། བོད་ནང་ལོགས་ཀྱི་དཔེ་དེ་རིག་གཞུང་དང་འཚོ་བ་སྐྱེལ་སྟངས་དང་དེ་གའི་ཚང་མ་ལོ་ངས་ང་རང་གི་ཨིན་སི་ཊ་གྷ་རམ་སྒང་ལ་ཁྱེད་རང་ཚོ་གཟིགས་དང་། རྗེས་མ་དོ་ཆེ་དྲག་རྒྱ་མཚོ་ལ་ནི་ཁྲིད་དང་ང་རང་སྒེར་གྱི་ཅིག་ད་ཇ་འཐུང་བསྡད་ཡ་དང་སྐྱིད་པོ་བཏང་བསྡད་ཡ་དང་དེ་ཚོ་ལ་བོད་ཀྱི་གཞོན་སྐྱེས་ཀྱི་སྣང་བ་རེད་དགོས་ཀྱི་རེད། ཡིན་ན་ངས་པོ་སི་བཏང་རྒྱུ་དེ་གའི་ཚང་མ་ལོ་བོད་ནང་ལོགས་ཀྱི་དེ་འདྲའི་རྐྱང་རྐྱང་ང་རང་ཚོ་ནང་བཞིན་གྱི་གཞོན་སྐྱེས་མང་པོ་ཅིག་ཡོད་རེད། བོད་ལ་ས་ཡ་མང་པོ་ཡོད་རེད། དེ་གའི་ཚུར་འཁྱེར་ཡོང་ནས་རྒྱ་གར་ནས་སྐྱེས་བཞག་རྒྱུ་གི་གཞོན་སྐྱེས་དེ་གའི་ཅིག་མཐོང་རོགས་བྱས་ན་བསམ་ནས་ནི་ངོ་ག་རེ་ཟེར་དེ་ཨིན་སི་ཊ་གྷ་རམ་སྒང་ལ་བཞག་ནས་ཁོ་རང་ཚོ་ལ་དེ་བསྟན་གྱི་ཡོད། ད་དེ་མི་གཅིག་གིས་གཅིག་ཐོས་ཡ་ཅིག་རེད་བ། འོ་དེ་བྱེད་དུས་ཙམ་པ་ནི་གཞོན་སྐྱེས་ཀྱི་འགན་འཁུར་ཡ་མང་པོ་ཡོད་རེད། མཐའ་གཅིག་ཏུ་འདི་དང་འདི་མ་གཏོགས་བོད་སྐད་བྱས་ན་དེ་འགན་མ་འཁུར་བ་སུ་འདྲ་ཅིག་དང་ཆབ་སྲིད་ཀྱི་ལས་འགུལ་ལ་བརྩི་མ་ཆོག་ཡ་དེ་འདྲ་མི་འདུག་དེ་ལས་འགུལ་འདིའི་སྒང་ལ་དེ་བྱས་ན་ཁ་སང་ང་ཉེ་ཆར་རང་ཡང་ཝོག་ཤོབ་ཅིག་བཅར་བ་ཡིན་ཡོད། ཨ་ནི་དེ་ལ་གང་འདུག་ལབ་ན་ང་ཚོའི་བོད་པའི་ཡུ་ཐི་ལབ་ར། ཨ་ནི་མང་པོ་ཅིག་ཆུང་ཆུང་ནས་རྒྱ་གར་སློབ་གྲྭ་དང་ཕྱི་རྒྱལ་སློབ་གྲྭ་ལ་བྱས། ཨ་ནི་དེ་སྤྱི་ཚོགས་ནང་ལ་བསྡད་བསྡད་བྱས་ནས་སོ་སོ་མི་རིགས་དེ་ཞུ་ཞུ་ངོ་ཤེས་ཀྱི་མི་འདུག་ཨ་ནི་བོད་ཧིས་ཊི་རི་དང་དེ་ཞུ་ཞུ་ཧ་གོ་གི་མི་འདུག་ཡོད། ཨ་ནི་བྱས་ནས་ཡར་ཀོ་ལེཇ་ལ་སླེབས་དུས་ད་སོ་སོ་བོད་པ་ཅིག་ཡིན་པ་ཧ་གོ། ཨ་ནི་བོད་པའི་ཧིས་ཊི་རི་དང་དེ་ཞུ་ཞུ་ཅིག་ཧ་གོ་གི་མི་འདུག་ཡོད། ཨ་ནི་ཅིག་གལ་ཆེན་པོ་འདུག་བྱེད་དགོས་རེད། དེ་གཅིག་པོ་མིན་པ་བྱེད་རོགས། ཨ་ནི་མཐོ་སློབ་ཁག་ལ་ཨ་ནི་ལོ་གཅིག་ནང་ལ་ཚར་གཉིས་གསུམ་ཝོག་ཤོབ་ཏུ་སྤྲད་ཐུབ་ན་དཔེ་ཡག་པོ་ཡོང་ས་རེད། དེ་འབོད་སྐུལ་ཞུ་ཡ་རེད། སྤྱིར་བཏང་ད་ལྟ་ལས་འགུལ་གྱི་སྒང་ལ་བཀའ་མོལ་ཞུ་དུས་ཙམ་པ་ལ་ད་གཅིག་བྱས་ན་ང་ཚོ་གསུམ་གཞོན་སྐྱེས་འགོ་ཁྲིད་རེད་ལབ་ན་རེད། དེ་ནང་ལ་རྣམ་པ་ཚོས་ཚང་མ་གཞོན་སྐྱེས་འགོ་ཁྲིད་ཆགས་བསྡད་ཡོད་རེད། ཁོ་དབང་ཚད་ཡོད་མེད་དང་ཁོ་རྐུབ་བཀྱག་ཅིག་ག་ལ་ཡོད་མེད་ལ་མ་ལྟོས་པའི་ཚང་མ་ལ་འགན་ཁུར་ཅིག་ཡོད་རེད། ད་ལྷག་པར་དུ་ང་ཚོ་བོད་ཕྲུག་ཅིག་སྐྱེ་བའི་ཞོར་ལ་ང་ཚོ་ལ་ཡ་འཐབ་རྩོད་ནང་ལོགས་ལ་ཡ་འགན་དབང་ཆེན་པོ་ཅིག་ཡོད་ཨང་ཚང་མ་ཤེས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་ཚོ་ཚང་མ་ཡིན་བཞིན་དུ་ང་ཚོ་ཚང་མ་གི་ལྟ་གྲུབ་དང་བསམ་བློ་འཁྱེར་ཕྱོགས་མ་འདྲ་ཡིན་ཆོག་ར། ང་ཚོ་གཞོན་སྐྱེས་ཡིན་ལབ་པ་ཙམ་གྱིས་ཅིག་བསམ་བློ་འཁྱེར་ཕྱོགས་གཅིག་དགོས་རེད་ལབ་ཡ་ལ་སོགས་པ་དེ་འདྲས་ཀྱི་དགོས་རེད་ལབ་པ་ནས་དམངས་གཙོའི་སྒྲོམ་གཞི་ཅིག་ནང་ལོགས་ལ་ཡ་ཏག་ཏག་ཞིག་བསྡད་ཀྱི་མ་རེད། དེ་ནི་འདི་འདྲས་ཞིག་ནས་ལྟ་བ་ཡིན་ན་ད་ཕ་ལོ་ཌི་ཌི་མོ་ཀི་ར་སི་འདྲ་ཆགས་འགྲོ་གི་རེད། དེ་ཡིན་དུས་ད་སོ་སོ་འདྲ་བཞིན་པ་ཡིན་ན་འདས་པའི་ལོ་ཤས་ནང་ལོགས་ལ་ཐད་ཀར་རྦད་དེ་ཆབ་སྲིད་ཀྱི་ཁ་ས་དེ་འདྲའི་ལས་འགུལ་དེ་འདྲའི་ནང་ལ་ཡ་འགོ་ཁྲིད་ཅིག་མདུན་ལ་འདོན་བྱས་དེ་འདྲའི་ལས་ཀ་བྱེད་མྱོང་རྒྱུ་ཡིན་པ་ལབ་ན་དེ་ནི་མེད། ཨ་ནི་ནས་སོ་སོའི་སྤྱི་ཚོགས་ད་ལྟ་ད་ང་ཚོའི་གི་བོད་མི་རིགས་ཀྱི་འཐབ་རྩོད་ལབ་དུས་ཙམ་པ་ལ་སྤྱི་ཚོགས་ཀྱི་བདེ་སྡུག་དེ་ཚོའི་གི་ང་ཚོའི་གི་ལག་པ་གློད་ཐུབ་མ་རེད་བ། བྱས་ཙང་ང་ཚོའི་གི་སྤྱི་ཚོགས་ཡར་རྒྱས་ཀྱི་ལམ་དང་སོ་སོ་གི་ནུས་པ་ག་རེ་ཡོད་པ་ཞིག་རེད་བ། ང་གཅིག་བྱས་ན་མདུན་ལ་ཐོན་བྱས་ཡང་ཐབས་ཇུས་དེ་འདྲའི་བླང་ཐུབ་མེད་བ་ནས་སྤྱི་ཚོགས་ནང་ལོགས་ལ་ཡར་རྒྱས་བཏང་ཡ་དང་དེ་འདྲའི་གི་ཐོག་ནས་ལས་འགུལ་དང་ཡང་གཞོན་སྐྱེས་གསོ་སྐྱོང་བྱས་དང་དེ་འདྲའི་གི་ཐོག་ནས་བརྒྱུད་རིམ་མང་པོ་གི་ཐོག་ད་གང་ལྟར་as a community educator ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་ཡ་སོ་སོ་ལ་སློབ་གསོ་འདྲ་བོ་ཆེ་ཤོས་ཅིག་ག་རེ་བྱུང་སོང་ལབ་པ་ན། ད་ལྟ་གོང་དུ་ལི་ཌར་ཤིབ་ལབ་ཀྱི་ཡོད་པ་ནས་རེད། ང་ཚོ་གི་འགན་འཁུར་སྣེ་ཁྲིད་ལབ་ཀྱི་ཡོད་པ་ནས་རེད། ད་ལྟ་ང་ཚོའི་གི་ཞུ་གཏུག་གི་ལས་འགུལ་དང་ཨེ་ཌ་ཝོ་ཀེ་སི་དང་ང་ཚོའི་གི་དྲིལ་བསྒྲགས་བྱེད་ཡས་ཀྱི་ལས་འགུལ་དང་ག་རེ་ཡིན་པ་ཡིན་ནའི་ཨེ་ཌ་ཝོ་ཀེ་སི་དང་དེ་ཚོ་ལ་ད་ལྟ་བར་དུ་ང་ཚོའི་གི་གཅིག་ཕྱོགས་ཀྱི་རྣམ་འགྱུར་ཞིག་ཡུན་རིང་པོ་གནས་བྱས་ད་ལོ་ངོ་བཅུ་ཕྲག་མང་པོའི་གི་བག་ཆགས་འདྲ་བོ་ཅིག་གི་ཨ་ནི་སྐད་འབོད་དང་ཨ་ནི་མར་མེ་ཁྲོམ་སྐོར་དང་ཨ་ནི་དེ་དང་དེ་འདྲ་བའི་གི་ཨ་ནི་ལས་འགུལ་ཁ་ཤས་ཅིག་ཡང་ནས་ཡང་དུ་བྱེད་དུས་ཙམ་པ། འདི་འདྲའི་འདྲ་བོ་ཞིག་ལ་ཨ་ནི་ང་ཚོས་ཀྱི་ཨེ་ཌ་ཝོ་ཀེ་སི་ལ་ངོས་འཛིན་བྱེད་ཀྱི་མེད་ན་ལབ་ནས་བསམ་བློ་འཁྱེར་ཕྱོགས་དེ་འདྲའི་ཅིག་མ་སྤྱི་ཚོགས་ནང་ལོགས་ལ་འགྲོ་ཡས་ཀྱི་དེ་འདྲའི་གི་ལམ་དེ་འདྲའི་ཆགས་ཀྱི་ཡོད་སྲིད་རེད་བསམ་གི། བྱས་ཙང་ཨེ་ཌ་ཝོ་ཀེ་སི་ལབ་དུས་ཙམ་པ་གོང་དུ་དཔེ་མཚོན་དཔེ་སྙིང་རྗེ་མོ་དེ་འདྲ་བཞག་གནང་སོང་། བོད་དོན་སྐོར་ལ་ཡང་ང་ཚོའི་བསམ་པ་ལ་ད་རིང་རང་ང་ཚོའི་འཐབ་རྩོད་ནང་ལོགས་ལ་ད་རིང་ལས་འགུལ་གྱི་དཔེར་ན་སང་ཉིན་གྲུབ་འབྲས་ཆེན་པོ་ཞིག་དགོས་ཡོད་པའི་གི་ཅིག་མཚམས་མཚམས་ང་ཚོ་ཡང་ཧམ་པ་ཆེན་པོ་ལབ་ན་མ་འགྲིག་ད་ཅིག་དེ་འདྲའི་གི་འདོད་པ་ཆེན་པོ་ཞིག་གི་འདུག་ནས་མཚམས་མཚམས་ང་ཚོ་ལས་འགུལ་ནང་ལ་པེ་ཤེན་སི་དང་བཟོད་བསྲན་དགོས་ཡ་གལ་ཆེན་པོ་རེད་ཤག་ཁོ་ནེ་གོ་ཤེ་ཊི་བྱེད་དགོས་དང་སི་པེ་སི་ག་བ་ཡིན་ནའི་ཕོརམ་ཨོཕ་ཨོ་པ་རེ་ཤན་ལབ་ཀྱི་ར། དབང་ཚད་དང་དེ་འདྲའི་གི་དབང་སྒྱུར་གྱི་རྣམ་འགྱུར་གྱི་ང་ཚོ་ལ་གྱོང་གྱོང་ག་རེ་རག་གི་ཡོད་པ་ཡིན་ནའི་དེ་སྐབས་སུ་སི་པེ་སི་ནེ་གོ་ཤེ་ཊི་བྱེད་ཀྱི་འགྲོ་ཡ་བྱེད་ར། ཁོ་བུད་མེད་འཐབ་རྩོད་ཡིན་ནའི་རེད། ཁོ་ང་ཚོའི་གི་བོད་མི་རིགས་ཀྱི་འཐབ་རྩོད་ཡིན་ནའི་རེད། འཐབ་རྩོད་དབང་ཚད་ཀྱི་འཐབ་རྩོད་ག་འདྲས་ཞུ་བ་ཡིན་ནའི་དེ་ནང་ལོགས་ལ་ད་རེས་དགོང་དག་དགོས་ལབ་ནས་སང་ཉིན་རག་པ་དེ་འདྲ་བྱུང་ཡོད་རྒྱུ་དེ་རྒྱབ་ལ་རྒྱབ་ལྗོངས་ཀྱི་ཡང་འདི་སྐུ་ལས་སྐྱོན་དགོས་པ་དེ་འདྲ་མང་པོ་ཡོད་དུས་ཙམ་པ་ལ་ང་ཚོའི་གི་ཨེ་ཌ་ཝོ་ཀེ་སི་ལབ་ཡ་དེ་ཨའི་ཌི་ཡ་དེ་ཌི་ཀོན་སི་ཊྲག་བྱས་ནས་མར་ཏོག་ཙམ་བཅག་ནས་ཏོག་ཙམ་གུ་ཡངས་འདྲ་བོ་བཞག་ནས་ཁོ་སྒྱུ་རྩལ་བརྒྱུད་ནས་ཡོང་སྲིད་རེད། ཁོ་སང་ཉིན་གང་ཟག་གཅིག་གིས་སོ་སོ་གི་རྩམ་པ་ཅིག་ཟ་ནས་མི་ལ་འགྲེལ་བཤད་རྒྱག་ནས་ཡོང་སྲིད་རེད། ཨེ་ཌ་ཝོ་ཀེ་སི་ལབ་དུས་ཡིན་གཅིག་མིན་གཅིག་གི་ལས་འགུལ་ཆེན་པོ་དང་གཞི་རྒྱ་ཆེན་པོ་ཞིག་སྤེལ་དགོས་མེད་པ་དང་དེ་འདྲའི་ཞུ་བ་ཡིན་ན་སང་ཉིན་གནངས་ཉིན་ད་སུ་ཡིན་ནའི་གི་ཨེ་ཌ་ཝོ་ཀེ་སི་བོད་དོན་ཆེད་དུ་ལས་འགུལ་སྤེལ་ཐུབ་ཡས་ཀྱི་ནུས་པ་འདུག་བསམ་ཡས་ཀྱི་དགོངས་པ་འཇགས་ཐུབ་ཀྱི་རེད་བསམ་གྱི་འདུག་འདི་ང་as a community educator ག་དུས་ཡིན་ནའི་དེ་གཞོན་སྐྱེས་ཁག་ལ་ཡ་དེ་འདྲའི་གི་གྲོས་བསྡུར་ཞུ་གི་གང་ཐུབ་ཐུབ་ཞུ་གི་ཡོད། ཨ་ནི་ཁོ་རང་གིས་གསུངས་པ་ནང་བཞིན་རེད། ད་ང་རང་གི་ཚོགས་པ་འདྲ་བོ་ཞིག་ད་ལྟ་ཆ་ལ་ཡ་སྤྱི་ཚོགས་ནང་ཐིམ་ནས་ལས་ཀ་བྱེད་ཀྱི་ཡིན་ལབ་དམ་འབུལ་ཞུ་དུས་ད་ག་རང་བཞག་ཡོད། ད་ལྟའི་མུ་མཐུད་ནས་ང་ཚོ་ཚོགས་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཐད་ཀར་མདུན་ལ་ཐོན་མཁན་མེད་པ་ཡིན་ནའི་ཐོན་མཁན་ཚོ་ལ་ང་ཚོས་ནུས་པ་སྐྱེད་སྲིང་ག་འདྲས་བྱེད་དགོས་འདུག་པས། དེ་འདྲའི་གི་གང་ཐུབ་ཐུབ་ཀྱི་ལས་བྱ་གང་མང་སྤེལ་གྱི་ཡོད་དུས་ཡོང་བའི་ད་ལྟ་ཕལ་ཆེར་ཟླ་བ་གཅིག་གཉིས་ནང་ལོགས་ལ་ཡ་མཐོ་སློབ་ཁག་ལ་སྐོར་དུ་སུ་ཞིག་སྐོར་སྐྱོད་བྱོས་དང་ང་ཚོའི་གི་གཞོན་ནུ་ལས་དུ་སུ་ཞིག་མཉམ་ཞུགས་ཞུས་ཤིག་གང་ གང་ཐུབ་ཐུབ་ཁོ་རང་ཚོ་ལ་ཡ་མི་འབོར་མང་པོ་ཡོད་དུས་མི་ཆ་མང་པོ་ཡོད་དུས་དེ་འདྲས་ཀྱི་རོགས་རམ་བརྒྱུད་ཅིག་ད་གང་ལྟར་ལས་ཀ་བྱེད་དུས་ཙམ་པ་ལ་ཕན་ཚུན་བརྙས་ཅིག་འགྲོ་གི་མ་གཞི་ང་རང་གཅིག་པུ་འགྲོ་གི་ཡིན་ལབ་ནས་མཐའ་མ་འགྲོ་ས་དེ་ནི་ང་ཚོའི་གི་བོད་མི་རིགས་ཆེད་དུ་ཡིན་དུས་ཙམ་པ་ལ་ཡ། གཅིག་ཕན་གཅིག་གྲོགས་འདྲ་བོ་བྱས་ཅིག་འགྲོ་གི་ཡོད་དུས་དེ་འདྲའི་གི་ད་ང་ཚོ་འཆར་གཞི་ཡང་ཡོད། ཨ་ནི་འདི་འདིའི་བརྒྱུད་རིམ་ཐོག་ནས་ཅིག་ཞུ་ཐུབ་པ་ཡིན་ན་ཡང་མ་འོངས་པ་མཉམ་ཞུགས་གནང་མཁན་ཚོ་གིས་ཡང་འདི་ཅིག་ཞུས་ན་བསམ། ལས་འགུལ་ནང་ལ་གོ་སྒྲིག་བྱེད་མཁན་དེ་གོ་སྒྲིག་བྱེད་བསྡད་ཀྱི་འགན་དབང་ཚང་མ་གོ་སྒྲིག་ཞུ་མཁན་དེ་ལ་ཡོད་མ་རེད་བ། མཚམས་མཚམས་ང་རང་ཚོ་གི་གཞོན་སྐྱེས་ཀྱི་ད་འཐབ་རྩོད་ནང་ལ་ཅིག་ང་ཚོ་ལ་དེ་རང་དབང་དགོས་འདུག་གཞོན་སྐྱེས་ལ་དེ་ས་ཆ་སྤྲད་དགོས་འདུག་ཨོ་པོར་ཅུ་ནི་ཊི་སྤྲད་དགོས་འདུག་མང་པོ་ཞུ་གི་ཡོད་རེད། ནི་སོ་སོའི་ངོས་ནས་དང་དུ་བླངས་བྱས། ཆེན་པོ་དེ་འདྲ་བྱེད་མ་ཐུབ་ནས་གོམ་པ་གཅིག་ཀྱང་ད་རིང་མཉམ་ཞུགས་གནང་གི་ཡོད་ནའི་རེད། སང་ཉིན་སྒྱུ་རྩལ་བརྒྱུད་ནས་ཅིག་རྣམ་དཔྱོད་སྟོན་གནང་གི་ཡོད་ནའི་རེད། ཚང་མས་ཀྱི་ཐུགས་འགན་བཞེས་པ་ཡིན་ན་དེ་ལྡབ་འགྱུར་གཉིས་ལྡན་གྱི་ཏག་ཏག་ཅིག་ཚད་ལྡན་ཅིག་ནུས་པ་ཚད་ལྡན་ཅིག་འདོན་ཐུབ་ཀྱི་རེད་བསམ་པའི་ང་རང་བསམ་ཚུལ་དེ་འདྲའི་འདྲ་བོ་ཞིག་ཡིན། རྣམ་པ་ཚོ་ནང་ལོགས་འདིའི་ཐོག་ལ་དགོངས་ཚུལ་གསུང་ཡ་ཡོད་པས། ད་ལྟ་ཁོ་རང་ཚོ་ཆོས་གྲགས་རྒྱ་མཚོ་ལགས་དང་ཆོས་འཛིན་ལགས་ཀྱིས་གསུང་ཡ་གཅིག་དེ་ད་ལྟ་ང་ཚོ་འགན་འཁྱེར་དགོས་རེད་ཞུ་དུས་གཅིག་གི་གཞུང་འབྲེལ་མིན་པའི་ཚོགས་པ་དང་ཚོགས་པ་ཚོགས་སྡེ་ག་རེ་ཡིན་ནའི་དེ་གཅིག་པུ་མིན་པ་བྱས་སོ་སོའི་གི་སྒེར་གྱི་གནང་ཡ་ཡོད་རེད་གསུངས་པ་རེད། རྣམ་པ་ཚོ་དེའི་ཐོག་ལ་ཡང་། དང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་ང་རང་མིང་ལ་འཇམ་དཔལ་ཡིན། ཨ་ནི་ང་རང་ལ་དྭགས་ནས་ཡིན། ཨ་ནི་ད་ང་རང་སྒེར་ལ་ཆ་བཞག་ན་ཨ་ནི་ང་རང་ད་མཐོ་སློབ་ཚར་ཚར་སོང་ར། ཨ་ནི་མཐོ་སློབ་ཀྱི་ཡིན་ན་ད་བོད་དོན་ག་ཅི་ཨ་ནི་ལས་འགུལ་སོ་སོ་བརྩམས་ཡ་གཅིག་བྱས། ཀོ་ལེཇ་ནང་ལོགས་ལ་ད་སོ་སོ་མཐོ་སློབ་ནང་ལོགས་ལ་Dreaming Tibet ལབ་ནས་སོ་སའི་ཊི་འདྲ་གཅིག་བཙུགས་ཡིན་ར། ཨ་ནི་འདི་ག་ལ་ང་ཚོ་མཐོ་སློབ་ལ་ང་ཚོ་ད་སློབ་གྲྭ་འདི་ཚོ་ལ་ང་ཚོ་མཐོ་སློབ་ཡོད་པའི་སྐབས་ལ་བོད་པ་ཕྲུ་གུ་15་ཙམ་ཡོད་རེད་ཡ། ཨ་ནི་གཞས་འཁྲབ་ཡ་ཡིན་ན་རེད། ཨ་ནི་པར་འགྲེམས་སྟོན་བྱེད་ཡ་ཡིན་ན་རེད། འདི་ཚོ་ག་ལ་ད་སོ་སོ་གི་བྱིན་ཡིན་ར། ང་རང་ད་པར་སོ་ནལ་ལི་ད་ང་རང་འགྲོ་ཡིན་ན་ད་སྐད་འབོད་རྒྱག་ཡ་ཡོད་ར། སྐད་འབོད་རྒྱག་ཡ་ང་ཞུ་དགའ་བོ་མེད་ཡ། ཅིག་ཕྱི་ལོགས་འགྲོ་ནས་སྔོན་མ་ང་ལྡི་ལི་ཡུ་ནི་ཝར་སི་ཊི་ཡོད་དུས་མ་ལ་མགོན་པོ་ལགས་ཕ་ཡོད་རེད། སྐད་འབོད་རྒྱག་ཡ་དེ་ད་ཞུ་དགའ་བོ་མེད་ར། ཨ་ནི་འདི་ག་ལ་ང་ཚོ་དཀའ་ངལ་ཅིག་འདི་རེད་དོ། ད་ལྟ་ལྡི་ལི་ཡུ་ནི་ཝར་སི་ཊི་ཡོད་དུས་མ་ལ་ཁོ་ཚོ་གི་ད་ལྟ་ང་ཚོ་གཞོན་ནུ་ཚོགས་པ་གི་ལང་ཀ་སླེབས་ཡོད་རེད། ད་སྤུ་གུ་ཡོད་ར། ཡ་ལངས་ཤོག་ལབ་ཤོག་ད། ལངས་ཤོག་ལངས་ཤོག་ད་སྐད་འབོད་འགྲོ་དགོས་རེད་ལབ་ཤོག་ར། ལང་ཀ་སླེབས་ཡོད་རེད་ད། ད་འདི་འདི་འདྲས་ཀྱི་གནས་སྟངས་ཅིག་ཆགས་དུས་མ་ལ་སོ་སོ་འགྲོ་ཡ་ཡིན་ན་ར་ད་ཡ་ཅིག་སླེབས་མི་འདུག་ར། དངོས་གནས་བྱས་ན་ད་བོད་པ་རེད། ཨ་ནི་ཚང་མ་སྐད་འབོད་རྒྱག་ཡ་ཡིན་ན་རེད། ང་ཚོ་ག་རེ་ཡིན་ན་རེད། ཚང་མ་ལངས་ནས་འགྲོ་དགོས་ར། ད་ཡིན་ནའི་འདི་འདྲས་འགྲོ་ཅིག་ད་གནས་སྟངས་འགྲོ་ཅིག་རེད་དོ། ད་འདི་ལ་ནི་མགོན་པོ་ལགས་དང་ཨ་ནི་ཁྱེད་རང་ཚོ་གི་ད་དགོངས་ཚུལ་ཡིན་ན་རེད། ག་འདྲས་འགྲོ་ཅིག་ཡོད་གསུངས་ངས། ལགས་སོ། དེ་མཉམ་དུ་ངས་སྣོན་པ་ཞིག་རྒྱག་རོགས། ང་ཚོ་ཉེ་ཆར་གཞོན་སྐྱེས་ཁག་ཅིག་དང་གླེང་མོལ་བྱེད་པའི་སྐབས་སུ་ཁོ་རང་ཚོ་ཁག་ཅིག་གིས་འདི་གསུང་གི་འདུག་ལས་འགུལ་ནང་ལོགས་ལ་ད་གཞོན་སྐྱེས་མཉམ་ཞུགས་གནང་མ་ཐུབ་ཡ་དེ་ལས་འགུལ་གྱི་གནས་ཚད་སྐྱོ་བོ་ཆགས་ཤག་འདི་རིགས་གཅིག་གིས་ད་གསུམ་བཅུའི་དུས་དྲན་དང་དེ་འདྲས་ལ་ངོ་རྒོལ་སྐད་འབོད་གནང་བའི་སྐབས་སུ་ཅིག་ལས་ཀ་རེད་བསམ་ནས་རྦད་ཀྱི་བསམ་བློ་འཁྱེར་ཡ་དང་། ཨ་ནི་གཅིག་དེ་ད་ང་རང་ཚོ་བོད་པ་མང་པོ་ཞིག་ད་ཕྱི་རྒྱལ་ལ་གཞིས་སྤོས་གནང་བྱས་ནས་སོ་སོ་འཚོ་བ་ཡར་རྒྱས་ཕྱིན་པའི་སྐབས་སུ་འཐབ་རྩོད་དེ་དྲན་པ་བརྗེད་འགྲོ་གི་འདུག་འདི་ནང་ལོགས་ནས་ཤུགས་ཆེ་ཅིག་བཀའ་མོལ་ག་རེ་ཡོང་གི་འདུག་ཟེར་ན། མི་རིགས་ཀྱི་སློབ་གསོ་འདང་མི་འདུག་གསུང་གི་འདུག་སོང་ཙང་ཁོ་རང་དྲི་བ་དེའི་ཐོག་ལ་ཡ་ངེད་ཀྱིས་དེ་ཡིན་བཀའ་འདྲི་ཞུས་ཏེ། དེ་གཅིག་གཞུང་འབྲེལ་མིན་པའི་ཚོགས་པའི་ངོས་ནས་དེའི་ཐོག་ལ་ཡ་ག་རེ་གནང་དགོས་ཀྱི་འདུག་ད་ལྟ་བར་དུ་ག་རེ་གནང་ཡོད་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་མི་ཐོག་དང་པོ་དེ་ཕེབས་ཡོང་བའི་སྐབས་ལ། རྒྱ་ནག་གཞུང་གི་དྲག་གནོན་ལ་མ་བཟོད་པ་བྱས་ཤིང་འདིའི་གི་ཚོར་བ་ཤུགས་ཆེན་པོ་གཅིག་ཡོད་རེད། འདིའི་གནས་སྟངས་ཀྱི་ཐོག་ནས་ཀྱི་ལས་འགུལ་ནང་ལོགས་ལ་དང་དུ་བླངས་བྱས་ནས་མཉམ་ཞུགས་གནང་ཡ་གི་གནས་སྟངས་གཅིག་རེད། ད་ག་ནང་བཞིན་འདིའི་རྗེས་འབྲེལ་གྱི་ང་རང་ཚོ་བོད་ནས་གསར་དུ་ཕེབས་པའི་རྣམ་པ་ཚོས་ཀྱིས་ད་རྒྱ་ནག་གཞུང་གི་བྱ་སྤྱོད་དང་སྤྱི་ཡོངས་ཀྱི་མི་རིགས་ཀྱི་གནས་སྟངས་འདི་མངོན་སུམ་དུ་མཐོང་། རང་དབང་ལུང་པ་གཅིག་ནང་སླེབས་ཡོང་དུས་ཙམ་པ་ལ་བོད་ནང་ལོགས་བཞུགས་པའི་དངོས་ཡོད་གནས་སྟངས་དེ་གང་ཡོད་པ་འདི་གི་བག་ཆགས་འདིའི་གནས་སྟངས་ཚང་མ་ལོ་མཁྱེན་པའི་ཐོག་ནས་ཀྱི་ལས་འགུལ་ནང་ལོགས་ལ་དང་དུ་བློས་གཏོང་ཆེན་པོ་བྱས་བྱས་ནས། མང་པོ་ཅིག་གིས་བོད་ནང་ལོགས་བཞུགས་པའི་སོ་སོའི་གི་ནང་མི་སྐུ་མཆེད་དང་བཅས་པ་བོད་ནང་ལོགས་ཡོད་རེད། ནས་དགྲ་བོ་རྒྱ་དམར་གཞུང་གི་གནོན་ཤུགས་ཡོད་རེད་དེ། ཚང་མ་ལོ་བློས་བཏང་བྱས་ནས་འཐབ་རྩོད་ཐོག་ལ་འགན་འཁྱེར་བྱས་ནས་ཕྱག་ལས་གནང་བསྡད་ཡོད་རེད། ད་བཙན་བྱོལ་ཆ་མཚོན་ན། བཙན་བྱོལ་གྱི་མི་ཐོག་དང་པོ་ཚང་མ་ལོ་མི་ཐོག་རྒན་པ་འདིའི་སྐབས་ཀྱི་མི་ཐོག་ཚོས་ཀྱིས་འབད་བརྩོན་ཆེ་བ་ལ་བརྟེན་ནས། ང་འདྲ་ཆ་མཚོན་པ་ཡིན་ན་འདི་ང་ཚོ་དེ་ཡོད་པ་ནང་བཞིན་བྱས་ནས་གཞིས་ཆགས་གཅིག་ནས་སྐྱེས་བཞག་ཆོག་གི་བོད་པའི་གཞོན་སྐྱེས་གཅིག་ཡིན། རྒྱ་ནག་གཞུང་གི་སྡུག་སྦྱོང་བཏང་བ་ངས་མངོན་སུམ་དུ་ངའི་མིག་ནང་མཐོང་མྱོང་ཡོད་མ་རེད། རྒྱ་ནག་གི་དམག་མི་གི་སྡུག་སྦྱོང་གཏོང་བ་དེ་ང་རང་མངོན་སུམ་གྱིས་གས་མྱོང་ཡོད་མ་རེད། ཡིན་པ་ཡིན་ནའི་ས་གནས་གཞོན་ནུ་གི་གཏམ་བརྗོད་བཏོན། ཕ་མ་དང་རྒན་པ་ཚོས་ཀྱིས་ཁ་ཏ་སློབ་གསོ་བྱེད་པའི་སྐབས་ལ། ཨོ་འདི་ང་ཚོའི་ས་ཆ་མ་རེད་ད། ང་ཚོ་སྐྱབས་བཅོལ་རེད་ད། སློབ་སྦྱོང་བྱེད་དགོས་རེད་ད། འབད་བརྩོན་བྱེད་དགོས་རེད་ད་ཟེར་ནས་ཕ་མ་དང་དགེ་རྒན། སྤྱི་ཚོགས་ཀྱི་སློབ་གསོ་རེད། ས་གནས་གཞོན་ནུ་གི་གཏམ་བརྗོད་རེད། ད་འདི་ལས་གལ་འགངས་ཆེ་དེ་གསུམ་བཅུའི་དུས་དྲན་གཙོས་པའི་གི་ལས་རིམ་ཚང་མ་ནང་ལོགས་ལ་རྒན་གཞོན་བར་གསུམ་དོན་བྱས་ནས་སྲང་ལམ་ལ། གངས་ཅན་དེ་རིང་སྐད་འབོད་ཤུགས་ཆེན་པོ་ཞིག་བརྒྱབ་བྱས་འདི་ག་རེ་ཟེར་ན་མི་ལ་ཚོར་བ་བསྐྲུན་ཐུབ་པ་རེད། ཨོ་གཅིག་བྱེད་དགོས་འདུག་ང་ཚོས་བྱེད་དགོས་བྱས་པ་ཡིན་ན་གྲུབ་འབྲས་ཐོན་གྱི་རེད་ཨ་བསམ་པའི་གི་རེ་བ་ཡོད་རེད། འདིའི་ཐོག་ནས་ཀྱི་ཚོར་བ་ཞིག་བསྐྲུན་ཐུབ་པ་རེད། དེ་ཡིན་དུས་ཙམ་པ་ད་དེ་རིང་ཁ་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚོར་བ་འདི་ཏོག་ཙམ་ཉམས་འགྲོ་ཡས་ཀྱི་ཡིད་སྐྱོ་བའི་གི་གནས་སྟངས་གཅིག་རེད། ད་འདི་མ་ལབ་པ་གསོན་པོ་གནས་བཅུག་ཡས་འདི་འགན་འཁྱེར་མཁན་ང་ཚོ་ཚང་མ་ལ་གི་འགན་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་གཞོན་སྐྱེས་ཚང་མ་ཡིན་ན་གི་འདི་ཚང་མ་ང་རང་ཚོ་སྤྱི་འགྲོ་སྤྱི་ཚོགས་ཀྱི་འགན་རེད། མ་གཞི་འདི་ཚང་མས་ཀྱི་འབད་བརྩོན་གནང་དགོས་གཅིག་རེད་ཤག་དེ་ཡིན་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལ་སློབ་གསོ་དང་ཚོར་བ་དགོས་ཡས་འདི་གནད་འགག་ཆེན་པོ་གཅིག་ གཉིས་ཐད་ནས་དེ་སྔ་ཕན་ཆད་ང་ཚོ་སློབ་གྲྭ་ཁག་ནང་འགྲོ་བའི་སྐབས་ལ་སྤུ་གུ་ཆུང་བ་ལ་རི་མོ་ཞིག་བྲིས་ཤོག་ཟེར་བཞིན་གང་ཅིའི་འཛིན་ལས་ལས་ཀ་ཞིག་སྤྲད་པ་ཡིན་པས་ན་སྤུ་གུས་རི་མོ་ག་རེ་བྲིས་ཀྱི་རེད། གངས་རི་བྲིས་ཀྱི་རེད། བྲག་ཕུག་བྲིས་ཀྱི་རེད། གཡག་བྲིས་ཀྱི་རེད། ད་དེ་རིང་ཁ་སང་གི་བོད་པའི་གི་སློབ་ཕྲུག་ཆུང་བ་དེ་འདྲ་ལ་རི་མོ་བྲིས་ཞུ་དུས་ཙམ་པ་ལ་ད་སོ་སོའི་གི་ཁོར་ཡུག་གི་ཉེ་འཁོར་ལ་ཡོད་པའི་གི་ད་ཀར་ཊུན་བྲིས་ན་ཡང་རེད། སོ་སོའི་ཁང་པ་དེ་འདྲ་ཡར་མར་ཅིག་བྲིས་ན་ཡང་ཁོར་ཡུག་བྲིས་ན་ཡང་། དེ་འདིའི་གི་གནས་སྟངས་ཀྱི་ཐོག་ནས་ཀྱི་སྤུ་གུ་གི་སེམས་ཀྱི་ནང་ལ་སྤུ་གུ་ཆུང་ཆུང་ཡིན་པའི་ནས་ཀྱི་སེམས་ཀྱི་ནང་ལོགས་ནས་སོ་སོའི་གི་ཕ་ཡུལ་གྱི་འཆར་སྣང་བསྐྲུན་དགོས་དེ་གལ་ཆེན་པོ་རེད་ཤག་ད་འདིའི་འགན་འདི་ཚང་མ་ཡོད་རེད། ང་ཚོ་འགན་འཁྱེར་མཁན་ཅིག་ཡིན་པས་ནས་ཀྱི་མང་ཚོགས་མཇལ་བའི་སྐབས་ལ་ཀྱི་མང་ཚོགས་ཀྱི་སོ་སོའི་བུ་ཕྲུག་རྣམས་ལ་དེ་འདྲའི་སློབ་གསོ་སྐྱོན་ཡས་ཀྱི་འགན་ཡོད་རེད་ཟེར་ནས་ཞུས་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་སློབ་གྲྭ་ནང་ལ་ཡིན་པས་ནས་ཀྱི་དགེ་རྒན་གཙོས་པའི་ཀྱི་མི་རབས་རྒན་པ་ཚང་མའི་འགན་ཅིག་ཡིན། གངས་ཅན་གཞི་རིམ་སྤུ་གུ་ཆུང་ཆུང་གི་བསམ་བློའི་ནང་ལོགས་ལ་འཆར་སྣང་ཅིག་ཡོད་པ་ཅིག་ཨོ་བོད་རྒྱལ་ཁབ་ལབ་ན་དེ་འདྲས་ཞིག་ཡོད་རེད་ད། བོད་ལབ་ན་དེ་འདྲས་ཞིག་ཡོད་རེད་ད་ཟེར་ཅིག་དེའི་གནས་སྟངས་ཐོག་ནས་ཀྱི་སེམས་ལ་ཚོར་བ་བསྐྲུན་ཐུབ་པ་ཅིག་ད་ཚོར་བ་ག་འདྲས་ཡོང་གི་རེད། ད་ང་ཚོ་ཞུས་བསྡད་འདུག་བ། ཚོར་བ་དེ་ལས་འགུལ་སྤེལ་བ་ལ་བརྟེན་བྱས་ནས། ལས་འགུལ་སྤེལ་བ་དེ་གིས་ང་ཚོའི་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་སྐད་འབོད་ལས་འགུལ་བྱས་པ་དེ་གི་དམིགས་ཡུལ་དུས་སྟོན་དེ་རྒྱ་ནག་གཞུང་ལ་ང་ཚོ་གི་དགོས་འདུན་རང་བཞིན་ཅན་པའི་གི་དགོས་འདུན་སྒྲུབ་ཐུབ་ཡ་དེ་དོན་ཚན་གཅིག་རེད། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཐུབ་ཡ་དེ། གཉིས་པ་དེ་ང་ཚོའི་ལས་འགུལ་སྤེལ་བ་ལ་བརྟེན་བྱས་ནས་ཕྱིའི་གི་རྒྱབ་སྐྱོར་ཐོབ་ཐུབ་ཡ་དེ། ང་ཚོ་དེ་ཞུ་གཏུག་བྱེད་པའི་སྐབས་ལ་གནད་ཡོད་མི་སྣ་མང་པོ་མཇལ་དགོས་རེད། ཁོང་ཚོས་ཀྱིས་ཁྱེད་རང་ཚོ་ལས་འགུལ་བྱེད་ཤོག་ཨ། ཁྱེད་ཚོས་ལས་འགུལ་སྤེལ་བ་ཡིན་ན་ང་ཚོ་ལག་པ་འཆང་ས་ཅིག་ཡོང་གི་འདུག་དེ་ཡིན་ཙང་ཁྱེད་རང་ཚོས་བྱེད་ཤོག་ཨ་ཟེར་ནས་གསུངས་བསྡད་ཡོད་རེད། ད་བོད་མིའི་འཐབ་རྩོད་ཐོག་ལ་འགན་དང་པོ་དེ་བོད་མིས་འཁྱེར་བྱས་ནས་འདོན་དགོས་ཀྱི་རེད། དེའི་གནས་སྟངས་ཐོག་ནས་ཀྱི་གནད་འགག་གཉིས་པ། གནད་འགག་གསུམ་པ་དེ་ང་ཚོའི་ལས་འགུལ་འདི་དང་འདི་སྤེལ་བ་ལ་བརྟེན་བྱས་ནས་བོད་པའི་མི་རབས་གསར་པ་རྣམ་པ་ཚོ་ལ་ང་ཚོས་ཚོར་བ་བསྐྲུན་ཐུབ་ཀྱི་ཡོད། ཚོར་བ་དེ། སྐད་འབོད་རྒྱབ་ལ་བརྟེན་བྱས་ནས་སོ་སོ་ཕ་ཡུལ་མེད་པའི་ཚོར་བ། སྐད་འབོད་རྒྱབ་ལ་བརྟེན་བྱས་ནས་བོད་ནང་ལོགས་བཞུགས་པའི་གི་བོད་མི་ཚོས་ཀྱི་དཀའ་ངལ་ཡོད་བསྡད་པ་དེ་ང་ཚོའི་ངོས་ནས་ཀྱི་ཚོར་བ་མྱོང་བྱས་ནས། དེ་ཡིན་ཙང་དེའི་གནས་སྟངས་ཐོག་ནས་ཀྱི་ལས་འགུལ་སྤེལ་ཡ་དང་ལས་འགུལ་མཉམ་ཞུགས་བྱས་ཏེ་གནད་འགག་ཆེན་པོ་ཞིག་བརྩིས་བསྡད་ཡོད། དེ་ཡིན་དུས་ཙམ་པ་ལས་འགུལ་ད་ལྟ་དེ་གསུངས་པ་ནང་བཞིན་གྱི་ཉམས་འགྲོ་བའི་གནས་སྟངས་འདི་ཕྱོགས་ཡོངས་ཀྱི་མང་པོ་ཞིག་ཐོག་ནས་ཀྱི་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་གཞི་རིམ་གྱི་གང་ཅི་མང་ཚོགས་སྤུ་གུ་ཆུང་ཆུང་ཡིན་པ་ཡིན་ནའི་ཀྱི་འདིའི་ནང་ལོགས་ལ་བོད་རྒྱལ་ཁབ་ཀྱི་འཆར་སྣང་བསྐྲུན་ཐུབ་ཡ། ད་ག་ནང་བཞིན་གྱི་ལས་འགུལ་གྱི་ཐོག་ནས་ཀྱི་མང་ཚོགས་ཀྱི་ནང་ལོགས་ལ་ཚོར་བ་བསྐྲུན་ཐུབ་ཡ། ད་དེ་ནས་ད་ལྟ་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱས་དང་མ་བྱས་ཟེར་དེ་ང་ཚོ་ལ་གདམ་ག་མི་འདུག་ཞུས་བསྡད་ཡོད། གདམ་ག་མི་འདུག་ང་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་མ་བྱས་སྔོན་ལ་མཐོ་སློབ་ཀྱི་ས་གནས་གཞོན་ནུ་ངས་འགན་འཁྱེར་བ་རེད། མཐོ་སློབ་ས་གནས་གཞོན་ནུ་འགན་འཁྱེར་བའི་སྐབས་ལ་གསུམ་བཅུའི་དུས་དྲན་སྒེར་ལངས་སྐབས་གསལ་པོ་བྱས་ནས་ཞུས་བསྡད་ཡོད། སྐད་འབོད་རྒྱབ་ཐུབ་མཁན་ཚང་མ་ལོ་སྐད་འབོད་རྒྱབ་བྱས་ནས་ཕེབས་རོགས་བྱས། གསུམ་བཅུའི་དུས་དྲན་སྒང་ལ། འདི་མེད་པ་ནས་སྐད་འབོད་ནང་ལ་ཞུགས་ཐུབ་ཀྱི་མེད་པ་ནས་བོད་དོན་དྲིལ་བསྒྲགས་གནང་རོགས་བྱས། བོད་དོན་དང་འབྲེལ་བའི་གི་ཤོག་བུ་འཁྱེར་བྱས་ནས་གངས་ཅན་མེ་ཊོ་ང་ཚོ་འབབ་ཚུགས་ཆེ་ཁག་ད་ག་ནང་བཞིན་གྱི་སྤྱི་སྤྱོད་རླངས་འཁོར་གྱི་འབབ་ཚུགས་ཆེ་ཁག་དེ་རེད། བྷས་སི་ཊེ་ཤན་རེད། རེལ་ཝེ་སི་ཊེ་ཤན་རེད། མེ་ཊོ་སི་ཊེ་ཤན་རེད། དེ་འདྲས་ཀྱི་ཇང་ཤན་ཆེ་ཁག་དེ་འདྲས་ནང་ཡར་ལངས་བྱས་ནས་བོད་དོན་དྲིལ་བསྒྲགས་བྱས་ནས་ཤོག་བུ་བཀྲམ་ཡ་དྲིལ་བསྒྲགས་གནང་རོགས་བྱས། ཡིན་ཙང་མ་ཉིན་མོ་འདི་ལ་ཕྱོགས་ཚང་མས་འབད་བརྩོན་བྱས་བྱས་ནས། དོན་ལ་འདུས་མཁན་གྱི་མདུན་ལ་ཐོན། སྐད་འབོད་རྒྱག་མཁན་སྐད་འབོད་རྒྱབ། བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཐུབ་མཁན་གྱི་ལས་འགུལ་སྤེལ། གཏམ་བཤད་བྱེད་ཐུབ་མཁན་གཏམ་བཤད་བྱེད། གཏམ་བརྗོད་འཁྲབ་ཐུབ་མཁན་གཏམ་བརྗོད་འཁྲབ། ཡིན་ཙང་འདིའི་གནས་སྟངས་དང་ག་སྤྱི་ཡོངས་ག་རེ་ཟེར་ན་ཚོར་བ་བསྐྲུན་ཐུབ་ཡ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་རེད་ཤག་ད་ལས་འགུལ་ནང་ལོགས་ལ་གཞོན་སྐྱེས་མཉམ་ཞུགས་བྱེད་ཉུང་དུ་འགྲོ་གི་འདུག་ལབ་དུས་ཙམ་པ་ལ་ཕྱོགས་གཅིག་ནས་ང་རང་ཚོའི་གི་བསམ་བློ་ནང་གི་ལས་འགུལ་བྱོས་ར། སྐད་འབོད་དང་། ཅིག་གི་མར་མེ་ཁྲོམ་སྐོར་དང་། དེ་ནང་བཞིན་གྱི་ཞུ་གཏུག་གི་ལས་རིམ་དང་། ད་དེ་ཚོ་ནང་visible spaces ལབ་ཡོད་ར། དངོས་སུ་མཐོང་ཡ་ཡོད་ཀྱི་ལས་འགུལ་ཁག་ནང་ལོགས་ལ་ཡ་བོད་པའི་གཞོན་སྐྱེས་ཀྱི་མཉམ་ཞུགས་དེ་ཉུང་རུ་ཏན་ཏན་འགྲོ་ཡོད་སྲིད། ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་activism དགོས་འདུག་སྤྱི་ཚོགས་དྲ་རྒྱ་ནང་ལས་འགུལ་སྤེལ་དགོས་འདུག་ལབ་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་རེད་ལ། ད་ལྟ་བར་དུ་ཚོགས་པ་ཚང་མ་གིས་འབད་བརྩོན་ཧུར་ཐག་བྱས་ཡོད་རེད་ད། བི་ཌི་ཡོ་ཞིག་མིན་ནས་བཟོས་ནས་མར་བལྟ་ཡ་དང་ག་རེ་ཡིན་ནས་བྱེད་ཀྱི་ཡོད་རེད། དེ་ལས་ང་ཚོས་ཀྱི་དགོས་མཁོ་ཏག་ཏག་སྒྲུབ་དགོས་ཀྱི་རེད་ལབ་དུས་ཙམ་པ་ལ་ཡ། ལུང་པ་ཁ་ཤས་ཀྱིས་དེ་འདྲས་གནང་དུས་ཙམ་པ་ལ་ཡ། བེད་ཁོ་ར་ག་ད་བེད་ཁྲི་ཕྲག་འབུམ་ཕྲག་དེ་འདྲས་རག་ཐུབ་ཡ་དང་། ང་ཚོས་ཡིན་ན་100ལྷག་རག་པ་ན་དེ་ག་རང་ལ་ཨོ་ད་རིང་ང་ཚོ་ལ་ག་ད་100འདུག་ལབ་ནས་བེད་འདོད་པ་ཚིམ་འགྲོ་ཡ་དེ་འདྲས། ཨོ་ང་ཚོ་ལས་འགུལ་ནང་ལོགས་ལ་ཡ་ང་རང་ཚོ་ངོས་ནས་བྱས་ཡིན་ལ། བྱས་པ་ཙམ་གྱིས་འགྲིག་གི་རེད་པས། ཡ་ང་ཚོ་སྙོབ་ས་དེ་སུ་རེད་པས། ཊར་གེ་ཊི་དེ་སུ་རེད། སུ་ལ་ང་ཚོ་དེ་ནས་མར་ཅིག་བརྡ་ལན་ཞིག་བྲིས་ཡོད་ནས་སུ་ལ་སྙོབ་དགོས་ཀྱི་རེད་པས། ང་ཚོ་གིས་འདི་ཁ་གསལ་པོ་བཟོ་ཡ་དང་འདི་སི་ཊེ་རེ་ཊི་ཇའི་ཛི་བྱེད་དུས་ཙམ་པ་ལ་ཡ། ང་ཚོས་ཀྱི་འཆར་གཞི་བཏང་བླང་དུས་ཙམ་པ་ལ་ཡ། ངེད་ཀྱིས་ད་རིང་དེ་ལ་ཡ་ལས་འགུལ་དེ་འདྲ་ཞིག་སྤེལ་བ་ན་ག་བ་ལ་གཏུག་དགོས་ཀྱི་རེད་པས། སུ་ལ་བརྡ་ལན་དེ་འགྲོ་དགོས་ཀྱི་རེད་པས། ད་ཐ་ན་ང་ཚོ་མེ་སེ་ཇི་ཞིག་བརྡ་ལན་ཅིག་བཟོ་གི་ཡོད་པ་ནས་བརྡ་ལན་དེ་རིང་པོ་མ་ཡིན་པ་ཁོ་ཐུང་ཐུང་བཟོས་ནས་ཡང་སྙིང་རྗེ་མོ་བཟོས་ནས་མི་ལ་གོ་ཐུབ་ཡས་དང་། གང་ཅིའི་ཐད་ལ་ཡིན་ནའི་ང་ཚོ་གི་ཊེག་ཊིག་དང་དེ་ཚོ་དགོངས་པ་བཞེས་ཕྱོགས་ཐོག་ལ་ཡ། ད་ལས་འགུལ་ནང་ལོགས་ལ་ངེད་ཀྱིས་ད་ནུས་མེད་རེད། ད་ལྟའི་ཞུ་གི་མེད་ར། སྐད་འབོད་དང་དེ་ཚོ་ནུས་མེད་རེད་ཁྱོན་ནས་ཞུ་གི་མེད། ད་ལྟའི་ལྷག་པར་དུ་འདི་ཛ་དྲག་གི་དེ་འདྲའི་ལས་འགུལ་སྤེལ་དགོས་ཡ་སྐབས་སུ་ཉེ་ཆར་ང་ཚོ་པེ་ཅིང་ཨོ་ལིམ་པིག་དང་འབྲེལ་ཡོད་གྷི་རིས་ལ་ཡ་གཞོན་སྐྱེས་མང་པོ་ཅིག་གཞོན་སྐྱེས་ལས་འགུལ་པ་མང་པོ་ཞིག་སླེབས་བྱས་སྐད་འབོད་རང་བརྒྱུད་ནས་ང་ཚོ་བོད་དོན་དྲིལ་བསྒྲགས་བྱེད་ཐུབ་པ་བྱུང་ར། རྒྱལ་སྤྱིའི་སྟེང་ལ། དེ་ཚོ་ལ་ངས་ནུས་མེད་རེད་མི་འདུག་དུས་དང་འཚམ་པ་ལོང་ཊརམ་ལ་ང་ཚོ་ག་འདྲ་བྱེད་ན་དགའ་གི་རེད་པས། ཨ་ནི་དེ་ནས་གལ་ཆེ་དེ་ཨ་ནི་ང་ཚོ་ཛ་དྲག་ལས་འགུལ་དེ་འདྲ་འཁེལ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་སྐད་འབོད་དང་རྣམ་འགྱུར་དེ་འདྲ་བརྒྱུད་ནས་མར་སྟོན་ཡ་དེ་འདྲའི་གི་སི་ཊེ་རེ་ཊི་ཇི་ཀ་ལི་བསམ་བློ་ར་ཞུས་བཏིང་སྟངས་དང་དེ་ཚོ་གནད་ལ་འཁེལ་བ་ཅིག་བྱེད་དགོས་ཡ་དེ། དེ་འདྲ་ཅིག་གི་བྱེད་མ་ཐུབ་དུས་ང་ཚོ་གྲུབ་འབྲས་ཅིག་མ་སོན་དུས་ཨ་ནི་ཨོ་ད་འདི་ད་མོ་ནོ་ཊོ་ནས་རེད། ག་རེ་གསུམ་པའི་ཆུ་ལ་སྐད་རྒྱག་ག་འགྲོ་ཡ་རེད་ལབ་ཡ་ལ་སོགས་པ་དེ་ག་ལེ་ག་ལེ་རི་ཇིཌ་ཆགས་འགྲོ་གི་འདུག་ཨ། བྱས་ཙང་རྒྱུ་མཚན་དེ་འདྲ་ཞིག་ལ་བརྟེན་ནས་ད་གང་ཐུབ་ཐུབ་ཀྱིས་གཞོན་སྐྱེས་དང་ང་ཚོས་ཀྱི་ད་དེ་སྣེ་ཁྲིད་མཁན་ཡིན་པ་ནས་རེད། ད་སུ་ཡིན་པ་ནས་སྤྱིར་བཏང་བོད་རིགས་སུ་ཡིན་པ་ནས་དེ་ནང་ལོགས་ལ་ཡ་སྣེ་ཁྲིད་ཐུབ་ཡ་ལ་ཀ་ནེག་ཤན་ཅིག་ཕོམ་བྱེད་དགོས་ཀྱི་རེད། འདི་འདྲས་ཀྱི་ཆ་ནས་ང་ཚོ་གི་ཕལ་ཆེར་ཞན་ཆ་ཞིག་དང་བར་སྟོང་ཞིག་ཆགས་ཀྱི་མེད་ན་ངེད་ཀྱིས་ད་སོ་སོ་འདྲས་རུ་ཚོར་བསྡད་ཡོད་ག་དུས་ནས། ཆེས་ཐོག་མ་དེ་ལ་ནི་སྐུ་ངོ་རྣམ་གསུམ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ནི། ད་ངའི་བསམ་ཚུལ་ལ་ད་དྲི་བ་འདྲ་བོ་ཆགས་བསྡད་འདུག་ར་བ། ད་དྲི་བ་དེ་ག་རེ་ག་ལ་བྱེད་འདུག་ལ་ད་ང་ཚོ་མང་ཆེ་བགྲོ་གླེང་ག་རེ་ག་གནང་ལ་ནི་ད་ད་ལྟ་གི་དུས་ཚོད་དེར་ང་ཚོ་གཞོན་སྐྱེས་ཀྱིས་ག་རེ་བྱེད་དགོས་འདུག་ལ་ནི་ང་ཚོ་ད་བགྲོ་གླེང་གནང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ང་རང་གི་དྲི་བ་དེ་ག་འདྲ་བྱེད་འདུག་ལབ་ན། ད་དང་པོ་དེ་ལ་ད་ང་ཚོ་སྐད་ཆ་ག་རེ་བཤད་ན་མ་བཤད་ན་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་དང་ན་ཚ་དེ་ལ་ལྟ་བར་བསམ་འདུག་ར་བ། དེ་ལ་ལྟ་བྱས་ཨ་ནི་ང་ཚོ་གཞོན་སྐྱེས་ག་རེ་བྱེད་འདུག་ང་ཚོ་ད་གོ་པའི་ཁ་ཕྱོགས་འདྲ་ཞིག་ཧ་གོ་ཡི་རེད་བ། ད་ད་ལྟ་ང་ཚོ་སྤྱི་ཚོགས་ལ་ལྟ་བ་ཡིན་ན་ད་ང་ཚོ་ག་རེ་བྱས་ན་མ་བྱས་ན་གང་ལྟར་ང་ཚོ་སྤྱི་ཚོགས་ཏིག་འཁྲུག་བསྡད་རེད་བ། ད་ང་ཚོ་ཆབ་སྲིད་ག་རེ་བྱས་ན་ཏིག་པོ་ལོ་རའི་ཛི་ཆགས་རྒྱུ་འདྲ་བོ་དང་ཨ་ནི་ད་གང་ལྟར་རྙོག་དྲ་ཞེ་པོ་ཅིག་བསྡད་རེད་བ། ཨ་ནི་ད་སྤྱིར་བཏང་དམངས་གཙོ་ནང་ད་རྙོག་དྲ་ད་ཡོང་གི་ཡོད་རེད་དེ་ཡིན་ན་ད་ལྟ་ང་ཚོ་རྙོག་དྲ་ད་ཏིག་རྙོག་དྲ་ཁ་ཕྱོགས་དང་མ་སོང་འདུག་བ་ད་ལ་འགྲོ་བསྡད་ཡོད་རེད་ད། སྤྱི་ཚོགས་རྙིང་པ་ལ་རྦད་དེ་དཀྲུག་ཤིང་ཐེབས་རྦད་དེ་འགྲོ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་སྤྱི་ཚོགས་ཤིག་ནང་ལ་ད་ང་ཚོ་གཞོན་སྐྱེས་ཀྱི་ངོས་ནས་ཡིན་གཅིག་མཁན་གཅིག་གང་ལྟར་པའི་ཁ་ལོ་དེ་འདྲ་གི་གོ་སྐབས་ལེན་ཡིན་ན་ཡང་མིན་ན་ང་ཚོ་གཞོན་སྐྱེས་ཀྱི་འགན་འཁུར་བྱེད་ཅིག་བྱེད་མཁན་དེ་ཚང་མ་ལ་100%འགན་འཁྲི་ཅིག་ཡོད་རེད་བ། ཨ་ནི་དམིགས་བསལ་ང་ཚོ་སློབ་སྦྱོང་བྱས་རེད། ཨ་ནི་ང་ཚོ་ཡི་ག་ལ་གང་འཚམ་མཐོང་ཡོད་རེད་བ། འོ་དེ་འདྲ་སོང་ཙང་ངའི་དྲི་བ་དེ་གང་འདྲ་ཆགས་འདུག་ལབ་ན། ད་སྤྱིར་བཏང་ང་ཚོ་གཞོན་སྐྱེས་ཚང་མ་བྱེད་མཁན་དེ་ཡར་དེ་ཡིན་ན་ད་ད་ལྟ་ཁོང་རྣམ་པ་གསུམ་དེ་ཕའི་སྡིངས་ཆ་ཞིག་སྒང་སླེབས་བསྡད་རེད་བ། ཨ་ནི་སྡིངས་ཆ་དེ་དང་སྡིངས་ཆ་དཔེ་གལ་ཆེ་བོ་ཞིག་སྒང་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་དེའི་སྡིངས་ཆ་དེ་ནང་ལ་ཨ་ནི་ད་ཁྱེད་རྣམ་པ་གསུམ་གྱིས་ད་སོ་སོ་གི་བྱེད་ཀྱི་དེ་འདྲ་གི་སེམས་ཤུགས་ཡིན་ན་རེད་ཡང་མིན་ན་ཚོར་བ་ག་འདྲ་སླེབས་འདུག་རེད་བ། ཨ་ནི་དེ་ཚོར་བ་དེ་སླེབས་པ་ནང་ལྟར་གྱི་ཨ་ནི་ད་དེ་འདྲ་གི་བྱེད་ཀྱི་ཅིག་འགོ་བརྩམས་ཡ་རེད་ཡ་མ་རེད། དཔེར་ན་ཆ་བཞག་ན་ད་ཁོང་རྣམ་པ་གཉིས་ཆ་སྤྱི་འཐུས་ནང་ལ་ཡ་རེད་བ། ཨ་ནི་ང་ཚོ་སྤྱི་འཐུས་ཀྱི་ནང་ལ་དེ་འདྲ་གི་ད་རྙོག་དྲ་ཡིན་ན་དེ་འདྲ་ཅིག་ཡོང་དེ་ཨ་ནི་དེའི་ནང་ལ་ཡང་ཕའི་ཡང་ང་ཚོ་དེ་ཚོ་གོ་སྐབས་ལེན་སྐབས་སུ། སོ་སོ་ངོས་ནས་ག་རེ་བྱེད་དེ་འདྲ་གི་སེམས་ཤུགས་དེ་འདྲ་ཅིག་སླེབས་འདུག་སླེབས་མི་འདུག་ཨ་ནི་དེ་སླེབས་པ་ནང་ལྟར་གྱི་ཕའི་ནང་ལ་ད་གོ་སྐབས་ཅིག་ལེན་ཐུབ་ས་ཐུབ་མ་སོང་ཟེར་བ། དེ་ཅིག་ཨ་ནི་དེ་མཉམ་ད་ལྟ་ང་ཚོ་རྒན་པོ་ལགས་ཆ་བཞག་ན་ད་ལྟ་ང་ཚོ་ད་དེ་གཞོན་ནུ་གི་ཚོགས་གཙོ་ཆགས་ཡོད་རེད་བ། ཨ་ནི་ད་གཞོན་ནུ་ཡིན་ན་ར་ཡང་མ་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལ་ཚོགས་པ་མང་པོ་ནང་ལ་དེ་དཀའ་ངལ་དེ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ད་ད་ལྟ་ངེད་ལ་ཁ་ཤས་ངེད་ལ་བཤད་སོང་། ག་རེ་བཤད་སོང་ལབ་ན་ད་ད་ལྟའི་ཆ་ལ་སྔོན་མ་དང་མ་འདྲ་བའི་ང་ཚོ་ད་ཕའི་ཁ་ལོ་ང་ཚོ་ད་ལས་འགུལ་ཞིག་སྤེལ་དེ་ལ་འཛུགས་ཡ་འགྲོ་ཡ་ལ་དཔེ་སྒོ་རྒྱག་མཁན་འདྲ་ཞིག་འདུག་བ། འོ་ཚོགས་པ་དེ་ལྟ་བ་ག་རེ་རེད་དེ་ཤུགས་ཆེ་བོ་སླེབས་བསྡད་འདུག་ད་ད་ལྟ་ང་ཚོ་དེ་མི་རབས་རྒན་པ་ཙམ་མ་གཞོན་སྐྱེས་ལ་ཤུགས་ཆེ་བོ་ཡོད་རེད་བ། འོ་དེ་ཚོའི་སྒང་ལ་ཨ་ནི་ད་ཁྱེད་རྣམ་པ་གསུམ་གྱིས་ད་ད་ལྟ་བར་ཅིག་བྱེད་ཡ་འདྲ་བྱུང་ཟེར་ན་བྱེད་ཡ་མ་ན་མ་འོངས་པ་དེ་འདྲ་བྱེད་ཡ་གི་ད་འཆར་གཞི་འདྲ་བོ་ཡོད་རེད། ཡང་དེ་ལབ་ཡ་སྐབས་སུ་རྦད་དེ་བྱེད་མི་ཐུབ་ལབ་ཡ་མེད་རེད་བ། ཡང་ཁོ་ག་རེ་ཡིན་བསམ་བློ་དང་མི་ཕར་ཕྱོགས་རྐུབ་བཀྱག་དེ་ཡང་སོ་སོ་གལ་དེ་ཉུང་མེད་བ་ཞེ་བོ་ལབ་ན་ཡང་ཁོ་ཏག་ཏག་དེ་ཡིན་མ་རེད་བ། ད་དེ་ཡང་ང་རང་གི་ཁ་ལོ་ད་རེ་བ་དང་བསམ་ཚུལ་ཙམ་རང་ཡིན། ཐུགས་རྗེ་ཆེ། དྲི་བ་དེ་ང་རང་འདྲ་བོ་ཡིན་ན་དང་པོ་ནས་སྤྱི་འཐུས་ལ་ཡར་ལངས་པའི་སྐབས་སུ་ནས་ཅི་ནས་སོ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 ་ལ་དྲི་བ་དང་གསར་འགོད་པ་གི་དྲི་བ་དང་མི་མང་གི་དྲི་བ་དང་དེ་ལ་ལན་རྒྱབ་ག་རེ་བྱས་ནས་ལངས་དགོས་འདུག་བསམ་བློ་ཞེ་པོ་བཏང་ནས་ཡོང་ཡིན། ད་ལྟ་དཔེ་མཚོན་གཅིག་དེ་ང་ཚོ་གཞོན་སྐྱེས་ངོས་ནས་ག་རེ་བྱེད་ཀྱི་ཡོད་མེད་དེ་རྩ་བའི་ད་མང་པོ་ཅིག་རྣམ་པ་ཚོ་གི་མཐོང་བ་དང་མ་མཐོང་ཡང་མང་པོ་ཅིག་ཡོད་རེད། དེ་བྱེད་དུས་ཙམ་པ་ལྷག་པར་དུ་ཉེས་ཆད་གཅིག་བྱུང་བ་དེ་ག་རེ་ཟེར་ན་གྲོས་ཚོགས་ནང་ལོགས་ལ་ཨ་ནི་ད་ཁོ་གླེང་གཞི་ག་རེ་ཡིན་ན་མིན་ནས་གནས་སྟངས་གཅིག་ཆགས་ནས་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་ཕྱི་ལོགས་ལ་ཐོན་དགོས་ཡ་གནས་སྟངས་ཆགས་རེད་བ། དེ་དུས་འདྲ་བ་ཡིན་ན་ཨ་ནི་ཆོས་འཛིན་ལ་མཚོན་པའི་ང་རང་འདྲ་བོ་མཚོན་པའི་གཞོན་སྐྱེས། ཡང་ཅིག་དབུས་གཙང་དང་མདོ་སྨད་གཅིག་པོ་མ་རེད། མདོ་སྟོད་དང་ག་བ་ཡིན་ན་གཞོན་སྐྱེས་རེ་ཟུང་ཡོད་རེད། རྣམ་པ་ཚོ་དོ་སྣང་སྤྲད་དགོས་རེད། ཨ་ནི་ཕྱི་ལོགས་ལ་ཡ་ཐོན་ཡོད་མ་རེད། དེ་མ་ཐོན་ཡ་དེ་གིས་ང་ཚོ་ལ་ཡ་ཨ་ནི་བལྟས་ཤ་ག་ཚོད་བཏང་གི་ཡོད་མེད། དྲི་བ་ག་འདྲ་བཏང་གི་ཡོད་མེད། གཤེ་གཤེ་ག་ཚོད་བཏང་གི་ཡོད་མེད། བཀའ་བཀྱོན་ག་ཚོད་བཏང་གི་ཡོད་མེད་ང་ཚོ་མ་ཤེས་པ་མ་རེད། སྤྱི་འཐུས་ཀྱི་རྐུབ་བཀྱག་དེའི་སྒང་ལ་བསྡད་ནས་ལས་ཀ་བྱས་ནས་ད་ལོ་གཉིས་གསུམ་འགྲོ་བྱེད་ཀྱི་འདུག་ཞེ་པོ་ཞེ་པོ་ད་ཅིག་བོད་རྒྱ་གི་དཀའ་ངལ་དེ་ག་དུས་སེལ་གི་ཡོད་མེད་ད་ཤེས་ཀྱི་མེད་ན་ལས་དེ་གཉིས་ཀ་དེ་སོ་སོ་མ་མ་ཐོན་ན་གང་ཟིག་ཁ་རྡུང་རག་གི་ཡོད་མེད་ད་ཤེས་ཀྱི་རེད་བ། ཡིན་ན་ལས་གནས་སྟངས་དེ་ལ་གདོང་ལེན་ཅིག་བྱས་ནས་སོ་སོ་དེ་ལ་བསྡད་པའི་གི་རྐྱེན་པས་གི་སོ་སོ་བསམ་བློ་དང་ལྟ་བ་ལ་ལངས་ཕྱོགས་ལ་འཐུས་ཤོར་ཅིག་འགྲོ་བ་ཡིན་ན་བསམ་བློ་བཏང་རྒྱུ་རེད་མ་གཏོགས་ད་ཕ་གི་ལ་བསྡད་ནས་སོ་སོ་སྒེར་ལ་སྐྱོན་བརྗོད་དང་དེ་འདྲ་གང་ཟིག་ཡོང་དགོས་མེད་མ་དེ་ལ་ཆོལ་ཁ་གསུམ་གི་ང་ཚོའི་གྲོས་ཚོགས་ལ་ལྟ་བསྡད་མཁན་དེ་མི་རྒན་པ་གཅིག་པུ་མ་ཡིན་པ་གཞོན་སྐྱེས་གཅིག་པུ་མ་ཡིན་པ་རྒན་གཞོན་བར་གསུམ་ཆོལ་ཁ་གསུམ་དང་བཅས་པ་ཚང་མ་ཡོད་དུས་ཙམ་པ་ལ་ཁོ་ཚོ་ལ་སྣང་བརྙན་ག་ཟིག་བསྐྲུན་དགོས་འདུག་རྣམ་པ་ཚོ་ཡིན་ན་ཏན་ཏན་གཟིགས་ཡོད་ཀྱི་རེད། ང་ཚོས་ཅིག་ཐོན་ས་ཅིག་ཕར་ཐོན་ནས་ཅིག་བྱས་བཞག་པ་ན་རྦད་དེ་ཕྱོགས་སུ་ལྷུང་ནས་ཅིག་བྱས་བཞག་པ་ཡིན་ན་རྣམ་པ་ཚོ་ལ་ཚོར་བ་གང་ཟིག་སླེབས་ས་རེད། དེ་གས་ང་རང་གི་ཅིག་ད་མ་ཤེས་ན་མ་གཏོགས་བསམ་བློ་དེ་སྔ་རྗེས་བར་གསུམ་ཚང་མ་ལོ་ལ་བསམ་བློ་བཏང་ནས་ནམ་རྒྱུན་དེ་བསྟན་པ་ཡིན། དེ་གཅིག་བྱས། དེ་ནས་ད་ལྟ་དེ་འདྲ་བོ་ན་ད་སོ་སོ་ད་ཅིག་སྤྱི་འཐུས་ཀྱི་ནང་ནས་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་ཅིག་ཁུར་ལེན་སྟངས་འདྲ་བོ་ཟེར་བ་རེད་བ། སྟབས་ཡག་ནས་ད་རེས་འདྲ་བོ་ན་ཁྱེད་རང་ཚོ་རྣམ་པ་དེ་ཕེབས་བསྡད་ཡ་དེ་ཨ་ནི་སྤྱི་འཐུས་ནང་གི་ད་ལོ་ཆུང་ཤོས་དེ་ཆོས་འཛིན་ཆགས་ཀྱི་ཡོད་རེད། དེ་ཞུ་གི་ང་རེད། ཁ་སང་ཆོས་འཛིན་མ་ཕེབས་སྔོན་ལ་ང་སྤྱི་འཐུས་སྐབས་17གི་སྤྱི་འཐུས་ལོ་ཆུང་ཤོས་བྱེད་ཡ་གི་ཟླ་བ་གཉིས་ཀྱི་གོ་སྐབས་རག་སོང་རེད་བ། དེ་ནས་ཆོས་འཛིན་ལ་ཕེབས་ནས་ཨ་ནི་དེར་ད་ག་རང་ཆུང་ཤོས་དེ་གཉིས་ཀྱི་ཁེལ་བསྡད་པ་རེད། ང་ཚོའི་ངོས་ནས་སོ་སོ་གི་བབ་ཚོད་འཇོན་ཚོད་ཀྱི་རྣམ་འགྱུར་དེ་འདྲ་བསྟན་གྱི་ཡོད་ད་བཟང་ཕྱོགས་ནས། གཞོན་སྐྱེས་ཤིག་ཡིན་པའི་ཆ་ནས་ཨ་ནི་ཆབ་སྲིད་ཀྱི་དེ་འདྲའི་སྡིངས་ཆ་ཆེན་པོ་ཞིག་ནང་ལོགས་ལ་སོ་སོ་སླེབས་ཐུབ་ཡས་དེ་ཁོ་རང་དངོས་གནས་བསམ་བློ་རྒྱ་བཏང་བྱས་ སོ་སོ་ཐུབ་ཀྱི་རེད་མ་རེད། ད་དེ་ཚོ་ཚང་མ་ཡག་པོ་རྩིས་རྒྱག་ཅིག་ཀ་དང་ཁ་ཁ་དང་ང་ཞེས་ཅིག་རྩིས་རྒྱག་ཅིག་སོ་སོ་བསམ་བློ་བཏང་། ལྷག་པར་དུ་ནང་ནས་ང་ཚོས་དེ་འདྲས་ཀྱི་སྡིངས་ཆ་དེ་འདྲས་སྒང་ལ་ལངས་འོང་དུས་ཙམ་པ་ལ་བུད་མེད་ཡིན་དུས་ཙམ་པ་ལ་ངེད་ཀྱི་དེ་འདྲས་ཀྱི་ཅིག་ད་ཨིན་སྐད་ནང་མ་སོང་ཨིམ་པོ་སི་ཊར་སིན་ཌོམ་ལབ་ཀྱི་རེད་བ། ད་དེ་ག་ཚོད་མ་ཤེས་པ་ཡིན་ནའི་རེད་བ། ང་ཚོ་དེ་ཡོད་རེད། ད་ཨིམ་པོ་སི་ཊར་སིན་ཌོམ་ལབ་དེ་ང་ཚོ་བོད་པའི་བུད་མེད་ནང་ལོགས་ལ་ཡིན་ནའི་ཆུང་དུས་ནས་ཅིག་ང་ཚོས་འཚར་ལོངས་བྱེད་དུས་ཙམ་པ་ལ་ཡ་འཚར་ལོངས་བརྒྱུད་རིམ་ནང་ལོགས་ལ་ཡ་རང་བཞིན་གྱི་ཨ་མ་ཆགས་ཡ་དང་ཅིག་གི་སྤུ་གུ་གསོ་སྐྱོང་བྱས་ཏེ་དེ་འདྲས་ཀྱི་ལས་འགན་མང་ཆེ་Division of Labor ནང་ལ་ཤུགས་ཆེ་ཡ་ཡོད་ཙང་རང་བཞིན་གྱི་འགན་འཁུར་སྣེ་ཁྲིད་དང་འགོ་ཁྲིད་བྱ་ཡ་དང་དེ་འདྲས་ཀྱི་དམིགས་ཡུལ་རྒྱ་ཆེན་པོ་ཐོག་མ་ནས་ཟིན་བསྡད་མཁན་དེ་འདྲས་ཤ་སྟག་ཡོད་རེད་བསམ་མི་འདུག་ད་དེ་ཨེ་ཝ་རེཇ་བུ་མོ་ཀ་དང་ཁ་སུ་སླེབས་ཀྱི་ཡོད་ཡིན་ནའི་ཁོ་གྲོས་ཚོགས་འཐུས་མི་བྱེད་ཡ་ལངས་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། དེ་ནང་ལོགས་ལ་དོགས་འདྲི་ཏན་ཏན་བུད་མེད་ཀྱི་བསམ་བློ་ནང་ལོགས་ལ་100%སོ་སོ་གི་འཇོན་ཐང་ལ་དྲི་བ་དྲིས་ཞུ་ར་དེ་འདྲས་100%མང་ང་སླེབས་ཀྱི་ཡོད་རེད་ལབ་ནས་དེ་སོ་སོ་གདེང་ཚོད་ཆེན་པོའི་ངང་ནས་ཞུ་ཐུབ་ཀྱི་ཡོད། བྱས་ཙང་དེ་འདྲས་ཀྱི་བརྒྱུད་རིམ་ནང་ནས་ད་ལྟ་ལྷག་པར་དུ་ལོ་གཞོན་པ་ཞིག་ཆ་ནས་ཡར་སླེབས་དགོས་ཡ་ཁོ་ར་སོ་སོའི་གི་འདས་པའི་ལོ་ཤས་ནང་ལོགས་ལ་ཚོར་བ་ཆེ་ཤོས་ག་རེ་ཡིན་ཞུ་བ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་lack of role model ལབ་ཡོད་རེད། ད་ང་ཚོ་སུ་ལ་ལྟ་དགོས་ཀྱི་རེད་ལབ་ཞུ་ར། ང་ཚོ་གི་སྒང་ལ་ལྟ་ས་ཅིག་སུ་འགོ་ཁྲིད་སུ་ལ་ལྟ་དགོས་ཀྱི་རེད་ལབ་ནས་དེ་འདྲའི་དྲི་བ་མང་པོ་སླེབས་ཀྱི་ཡོད་ལ། དུས་རིམ་ལས་ཀ་བྱེད་བརྒྱུད་རིམ་ནང་ལོགས་ལ་སོ་སོ་ལ་ཅིག་སློབ་སྟོན་པ་ཞིག་ཡོད་ཆོག་ག་བསམ་མེད་དང་ཅིག་མེན་ཊོར་ཞིག་ཡོད་ཆོག་ག་བསམ་མེད་ཀྱི་དེ་འདྲའི་གི་བར་སྟོང་ཆེན་པོ་ཞིག་ཚོར་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་བྱེད་དུས་སོ་སོའི་ངོས་ནས་ཚང་མ་ཤེས་པ་དེ་འདྲ་ད་ཡོང་སྲིད་ཡ་ཡོད་མ་རེད། སོ་སོ་ངོས་ལེན་ཡང་ཞུ་གི་ཡོད་རེད་བ། དེ་དུས་སོ་སོ་ག་རེ་ཤེས་པ་དེ་ཨ་ནི་གྲོས་ཚོགས་སྡིངས་ཆ་ཞིག་ནང་འཁྱེར་བྱས་གཞོན་སྐྱེས་ཀྱི་འབོད་སྒྲ་ཅིག་ཆགས་བྱས། ད་ཐ་ན་ད་ལྟ་བར་དུ་འགོ་བཙུགས་ནས་ཕྱིན་ཁོ་བུད་མེད་ཀྱི་གནད་དོན་ཡིན་པ་ཡིན་ནའི་རེད། ཁོ་གཞོན་སྐྱེས་ཀྱི་ཤེས་ཡོན་སྒང་ལ་གཏུག་གི་ཡོད་པ་ཡིན་ནའི་རེད། དེ་འདྲའི་གི་སྔོན་རྩིས་སྒང་ལ་ཡིན་པ་ནའི་བགྲོ་གླེང་ཧྲོག་པོ་བྱུང་ཐུབ་ཡ་དང་ཕ་གིའི་ནང་ལོགས་ལ་བགྲོ་གླེང་གི་གནས་ཚད་དེ་ཡར་སྤར་ཐུབ་ཡ་ཆེད་དུ་སོ་སོ་ངོས་ནས་སོ་སོ་ག་རེ་འཇོན་ཟེར་དཔག་ཚོད་ཞུ་ར། ཚང་མ་ལ་ད་ལག་པ་བརྐྱང་ཐུབ་ཡ་གི་ང་རང་ལ་དེ་འདྲའི་གི་ནུས་པ་དེ་འདྲས་མེད་ལ། སོ་སོ་ག་རེ་ཡོད་པ་དེ་བེད་སྤྱོད་བཏང་བྱས་ད་ཕ་གིའི་ནང་ལོགས་ལ་ད་ལྟ་བར་དུ་ཅིག་བཀའ་མོལ་ཁ་ཤས་གནད་འགག་དེ་འདྲ་ཐུག་ནས་དཔེ་ཛ་དྲག་པོ་བྱ་ཡ་དེ་འདྲའི་སྐབས་སུ་སོ་སོ་ལངས་ནས་དར་རྒྱས་རྒྱག་ཡུལ་ནས་རེད། ནུས་སྐྱེད་རྒྱག་ཡུལ་ནས་ཡར་ལངས་ནས་ལངས་ཐུབ་པ་བྱེད་ཀྱི་ཐབས་ཤེས་བྱས་ཡོད། བྱས་ཙང་དེ་འདྲས་ཀྱི་གང་ཐུབ་ཐུབ་ཀྱི་གཞོན་སྐྱེས་ལ་སྙིང་སྟོབས་སྐྱེད་ཐུབ་ཡ་དང་མ་འོངས་པ་གཞོན་སྐྱེས་ཀྱི་ཨ་ལས་དེ་འདྲས་ཅིག་སྡིངས་ཆ་ནང་ལོགས་ལ་ཁོ་རང་ཚོ་སླེབས་ཀྱི་འདུག་ང་ཚོས་འགྲོ་ཐུབ་ས་རེད་ད་བསམ་ཡས་ཀྱི་དེ་འདྲའི་བརྒྱུད་རིམ་ཅིག་འགྲོ་ཐུབ་ཡོད་ལ། ཨ་ནི་གང་ཐུབ་ཐུབ་ཀྱི་ད་ཅིག་མེན་ཊོར་མེན་ཊི་གི་ལབ་ཀྱི་རེད་བ། ང་ཚོས་ཀྱི་ད་ད་ལྟ་དེ་informal session དེ་འདྲའི་སྐབས་སུ་བཞུགས་མོལ་ཚོགས་འདུ་དང་དེ་འདྲའི་སྐབས་སུ་གང་ཐུབ་ཐུབ་སོ་སོ་གི་དེ་ནང་ལོགས་ལ་ཡ་སོ་སོའི་གི་བསམ་ཚུལ་སྤུངས་བྱས་ང་ཚོ་ལ་ཡ་ད་ལྟ་ཆ་ལ་དེ་ཉིད་ཀྱི་ང་རང་བཟོས་བཞག་པ་དེ་འདྲ་ག་ཡི་མ་ཡིན་ར་མེད་ར། ང་ཚོས་ཀྱི་ད་ཟབ་སྦྱོང་དེ་འདྲ་གོ་སྒྲིག་བྱེད་དུས་ཙམ་པ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་ག་རེ་ག་རེ་རེད་འདུག་ལབ་ནས་གཞོན་སྐྱེས་ཁག་ལ་སྐད་ཆ་དྲིས་དུས་ཙམ་པ་གཅིག་དེ་སླེབས་ཀྱི་འདུག་མང་དག་ནང་ནས་གཅིག་དེ་སླེབས་ཀྱི་འདུག intergenerational gap ལབ་ཞུ་ར། རྒན་པ་དང་ཆུང་བ་བར་གྱི་རྒན་གཞོན་བར་གྱི་སྟོང་ཆ་འདྲ་བོ་ཞིག་འདུག་ཨ་ནི་ང་ཚོ་ཀ་ནེག་བྱེད་འདུག་རྒན་པས་ཀྱི་ཆུང་བ་ལ་ཡིད་ཆེས་བྱེད་མ་ཐུབ། ཆུང་བ་དེ་ཚོ་རྦད་ཕུགས་བསམ་མེད་པ་དང་མཚམས་མཚམས་ཅིག་ཡོད་ར། ལས་ཀ་ད་རིང་བྱེད་ན་སང་ཉིན་ཕུགས་སྐྱེལ་ཐུབ་མེད་པ་དང་དེ་འདྲ་གཞོན་པ་གིས་ཡང་རྒན་པ་ལ་རྦད་གནའ་སྔ་མོའི་གི་བསམ་བློ་འཁྱེར་ཕྱོགས་དང་རྦད་དེ་སྐུ་དྲག་རིང་ལུགས་ལབ་ཀྱི་ཡོད་ནའི་རེད། ད་ཁོ་ལམ་ལུགས་སྲོལ་མང་པོ་ཞིག་གི་ཕར་ཚུར་ཀ་ནེག་བྱེད་ས་ཀྱི་འདྲ་ཅིག་མ་རྙེད་ད་དེ་འདྲ་ཤུགས་ཆེན་པོ་མཐོང་ཡོང་དུས་གྲོས་ཚོགས་ཀྱི་informal session དེ་འདྲའི་སྐབས་སུ་སོ་སོའི་གི་གང་ཐུབ་ཐུབ་ང་ཚོའི་གི་གཞོན་སྐྱེས་ནུས་པ་སྐྱེད་སྲིང་བྱས་ད་དེ་འདྲའི་ཆེད་དུ་ཨ་ནི་གཞོན་སྐྱེས་ཚོ་ལ་མེན་ཊོར་མེན་ཊི་གི་དེ་འདྲའི་ལས་འཆར་དེ་འདྲའི་འགོ་བཙུགས་འདུག་ཅེས་བྱས་སོ་སོ་ཡར་ཞུ་བ་ནང་བཞིན་ཕལ་ཆེར་སྤྱི་མོས་ཐོབ་མེད་ནས་མང་མོས་ཐོབ་སོང་བསམ་གྱི་འདུག་ར། ད་དེ་འདྲའི་གི་ལས་འཆར་གོ་སྒྲིག་བྱས་དེ་འདྲའི་གི་ཀོན་ཊི་བིའུ་ཤན་སོ་སོའི་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད། སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཀྱི་འབོད་སྒྲ་དེ་ཚོ་འཁྱེར་ཡོང་ཡ་ལ་འདི་གཅིག་ལན་གཅིག་ཞུ་ཐུབ་ན་བསམ། ང་ཚོ་དེ་བཙན་བྱོལ་སྤྱི་ཚོགས་ལྷག་པར་དུ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་རང་གཞུང་ད་བོད་གཞུང་ཞུ་བ་ནས་འདི་འདྲས་ཀྱི་དམངས་གཙོའི་སྤྱི་ཚོགས་ཡོད་པ་འདི་ཕྱིར་ང་ཚོ་ཕྱི་མིག་བལྟས་པ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཅིག་དགོངས་པ་རྒྱ་ཆེན་པོ་བཞེས་བཞིན་ནས་59ལོ་ལ་ཕ་ས་ཤོར་བ་རེད། 1960ནས་འགོ་བརྩམས་པའི་གི་ད་རྒྱལ་བ་རིན་པོ་ཆེ་གིས་ཕུགས་རྒྱང་རིང་པོ་ཅིག་གི་གནད་དོན་ལ་དགོངས་པ་བཞག་བཞིན་ནས་དངོས་གནས་ཕ་མས་ཀྱི་བུ་ཕྲུག་སྐྱོང་བ་ནང་བཞིན་བྱས་བཞིན་ནས་ད་ང་ཚོ་དེ་བཙན་བྱོལ་བོད་གཞུང་འདི་གཡས་སྐྱོར་གཡོན་སྐྱོར་བྱས་བཞིན་ནས་ཁྲིད་གནང་བ་རེད། ད་ཡིན་པས་ན་ང་རང་ཚོ་མང་ཚོགས་ཡིན་པས་ན་འདྲ་འདུག་དབུས་ལ་ཕྱག་ལས་གནང་མཁན་གྱི་ད་མཛད་གཙོ་བ་རྣམ་པ་ཡིན་པས་ན་འདྲ་འདུག་ཚང་མས་ཀྱི་དགོངས་པ་ལ་བཞག་དགོས་གལ་འགངས་ཆེ་ཤོས་གཅིག་དེ། ང་ཚོའི་བཙན་བྱོལ་ནང་གི་ད་ལྟ་མང་གཙོ་ག་རེ་བྱེད་པ་དེ་མང་གཙོའི་ཐོག་ནས་ཀྱི་ང་ཚོ་ལས་རིམ་ལག་བསྟར་འགྲོ་གི་ཡོད་པ་ཡིན་ན་རེད། འོས་ཤོག་གི་ཆ་ཤས་ལེན་གྱི་ཡོད་ན་དེ་ཚང་མ་ལོ་སྦྱོང་བརྡར་ཅིག་ཡིན་བསམ་པའི་ཐོག་ནས་འཐབ་རྩོད་དེ་གལ་ཆེ་ཆེ། ད་ལྟའི་མང་གཙོའི་ནང་ལ་ང་ཚོ་ག་རེ་བྱེད་པ་དེ་སྦྱོང་བརྡར་རང་གི་ངོ་བོ་ཐོག་བཞག་དགོས་དེ་གནད་འགག་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་འཐབ་རྩོད་ཨང་དང་པོ་བཞག་ཨ་ནི་མང་གཙོའི་བརྒྱུད་རིམ་ནང་ལོགས་ནས་འོས་ཤོག་འཕང་ཡ་རེད། དབུ་ཁྲིད་ཕལ་གྱི་གནད་དོན་ཐོག་ནས་ཀྱི་ད་ག་རེ་ཡོང་གི་ཡོད་པ་ནས་ཀྱི་འདི་གནད་དོན་གཉིས་པ་བྱས་ནས་ག་ཞིག་བྱུང་ད་ལྟའི་ང་ཚོའི་དམངས་གཙོའི་ལས་རིམ་ག་རེ་ཡིན་པ་དེ་སྦྱོང་བརྡར་རང་རེད། ང་ཚོས་དངོས་སུ་སོ་སོའི་རང་བཙན་ལྡན་པའི་རྒྱལ་ཁབ་བསྐྱང་ཡ་གི་ད་ལྟ་རྒྱལ་ཁབ་རྒྱལ་མེད་པ། དེ་ཙམ་ད་ལྟ་དེའི་བཙན་བྱོལ་ནང་ལོགས་ལ་དམངས་གཙོའི་གི་སྦྱོང་བརྡར་ཡང་དག་པ་ཅིག་གྲོས་ཚོགས་ཀྱི་འགྲོ་སྟངས། བཀའ་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་སྟངས། ཁྲིམས་ཞིབ་ལྷན་ཁང་གི་ཐོག་ནས་ཀྱི་ཁྲིམས་ཀྱི་སྟངས་འཛིན་གནང་སྟངས། འདི་ཚང་མ་ལོ་ཉམས་མྱོང་གཞི་བཞག་གི་ཐོག་ནས་མ་འོངས་པ་རང་བཙན་ལྡན་པའི་གི་བོད་རྒྱལ་ཁབ་ཅིག་ནང་ལ་ང་ཚོས་ག་འདྲས་རྒྱལ་ཁབ་སྐྱོང་གི་ཡིན་པ། སྲིད་ག་འདྲས་སྐྱོང་གི་ཡིན་པ། གཞིས་བཞུགས་ཀྱི་བོད་མི་རྣམ་པ་ཚོ་ལ་ལེགས་སྐྱེས་ཆེ་ཤོས་ཅིག་ང་ཚོ་དེ་ཡོད་པའི་གི་དམངས་གཙོའི་ཉམས་མྱོང་གཞི་བཞག་གི་ཐོག་ནས་ཀྱི་འདི་སྦྱོང་བརྡར་ཐེབས་པ་འདི་ཡར་ཕུལ་ཡ་དེ་རེད། ད་ཉེན་ཚབས་ཆེ་ཤོས་བློ་འཚབ་ཆེ་ཤོས་འདི་འདིའི་གི་མང་གཙོའི་སྦྱོང་བརྡར་གྱི་བརྒྱུད་རིམ་ནང་ལོགས་ནས་འཐབ་རྩོད་ཀྱི་ནུས་པ་ཅིག་ཉམས་པ་ཡིན་པས་ན་དངོས་གནས་ཕངས་པོ་རེད། མང་གཙོའི་གི་འོས་ཤོག་བརྒྱུད་རིམ་ནང་ལོགས་ནས་ངེད་ཀྱི་དབུ་ཁྲིད་དང་ཁྱེད་ཀྱི་དབུ་ཁྲིད་བཤད། ངས་རྒྱབ་སྐྱོར་བྱེད་ས་ཀྱི་གཅིག་དང་དེ་འདྲའི་གནད་དོན་གྱི་ཐོག་གནད་དོན་ཆུང་ཙག་ཅིག་གི་གནས་སྟངས་ཀྱི་ཐོག་ནས་ཀྱི་ང་རང་ཚོ་སྤྱི་ཚོགས་དུམ་བུར་གྱེས་ཡ། ལྷག་པར་དུ་ཡང་དགྲ་བོ་རྒྱ་དམར་གཞུང་གི་གནོན་ཤུགས་གཅིག་གི་འོག་ནས་ཀྱི་དགྲ་དགའ་གཉེན་སྡུག་གི་གནད་དོན་དེ་འདྲ་བྱུང་སོང་པ་ཡིན་པས་ན། འཐབ་རྩོད་ཀྱི་ནུས་པའི་གོང་བུའི་ནུས་པ་དེ་རྒྱས་སོང་པ་ཡིན་པས་ན། གཅིག་སྒྲིལ་གོང་བུའི་ནུས་པ་བརླག་པ་ཡིན་ན་ཧ་ལས་པའི་ཕངས་པོ་རེད། འདི་ནི་ཙམ་དམངས་གཙོའི་གི་ང་རང་ཚོའི་ལས་རིམ་ནང་ལོགས་ལ་གཞོན་སྐྱེས་ཡིན་པའི་ཆ་ནས་གངས་ཅན་བོད་པའི་གི་ཆབ་འབངས་ཀྱི་མི་སེར་ཡིན་པའི་ཆ་ནས་ཀྱི་བསམ་བློའི་གོང་འཕེལ་དཔྱད་གཞིའི་ནང་ལོགས་ལ་ང་ཚོ་དེ་དམངས་གཙོའི་གི་སྦྱོང་བརྡར་གྱི་ལས་རིམ་ཐོག་ནས་རྒྱལ་བ་དོན་གྱི་བདག་པོའི་གི་ཐུགས་རྗེ་དྲིན་ཕྱོགས་ལ་བརྟེན་བྱས་ནས་དེ་འདྲས་ང་ཚོ་སྦྱོང་བརྡར་བྱས་བྱས་མ་འོངས་པ་ལེགས་སྐྱེས་དེ་ཕར་ཕུལ་གྱི་ཡིན་ད་བསམ་པའི་གི་བསམ་བློའི་ཐོག་ནས་ཀྱི་ཆ་ཤས་ལེན་དགོས་དེ་གནད་འགག་ཆེན་པོ་རེད། ད་གཉིས་ཐད་ནས་དེ་རིང་ཁ་སང་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ག་རེ་ཞུ་དགོས་རེད་ཟེར་ན་ང་ཚོ་ཐོབ་ཐང་ཡོད་རེད། དམངས་གཙོའི་ནང་ལ་རང་དབང་དང་ཐོབ་ཐང་ཡོད་ཅེས་ནས་གསུངས་བྱས་སྤྱི་ཚོགས་དྲ་རྒྱ་ནང་ལ་གསུངས་བསྡད་མཁན་མང་པོ་རེད། ཅིག་དྲི་བ་བཏང་ཡ་རེད། མི་མང་གི་ཆ་ཤས་ལེན་པའི་དབུ་ཁྲིད་ལ་དྲི་བ་བཏང་ཡ་རེད། དེའི་སྐབས་ལ་ང་རང་དབང་ཡོད། ང་ཐོབ་ཐང་ཡོད་ཅེས་ནས་གསུངས་བསྡད་པ་རེད། ཡིན་པ་ནས་རང་དབང་དང་ཐོབ་ཐང་ཡོད་པའི་སྒང་ལ་དམངས་གཙོའི་ནང་ལ་འགན་ཡོད་རེད། སོ་སོས་གང་བཤད་པ་སོ་སོས་གང་བརྒྱུད་སྐུལ་བྱས་པ་དེ་གིས་སྤྱི་ཡོངས་ཀྱི་འཐབ་རྩོད་ནང་ལོགས་ལ་ཕན་གྱི་འདུག་དང་མི་འདུག་དེའི་གནད་དོན་གྱི་ཐོག་ནས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཕན་གྱི་འདུག་དང་མི་འདུག་དེ་ཚང་མས་དགོངས་པ་བཞེས་དགོས་ཀྱི་རེད། དབུ་ཁྲིད་རྣམ་པ་ཚོས་དགོངས་པ་བཞེས་དགོས་རེད། མང་ཚོགས་ཀྱི་ཐོག་ནས་ཀྱི་དགོངས་པ་བཞེས་དགོས་རེད། དེ་ཡིན་དུས་ཙམ་པ་དམངས་གཙོའི་ནང་ལོགས་ལ་དམངས་གཙོའི་གི་རང་དབང་དང་ཁེ་ཕན་ལོངས་སུ་སྤྱོད་པ་ཡིན་པས་ན་འདི་དང་མཉམ་དུ་དམངས་གཙོའི་གི་འགན་དབང་ཤུགས་ཆེན་པོ་ཅིག་རེད་བ་ལ། དམངས་གཙོའི་གི་འགན་དབང་དང་འཐབ་རྩོད་ཀྱི་འགན་དབང་འདི་དྲན་པ་མ་བརྗེད་པ་བྱས་ནས་འགྲོ་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་གནང་སྒོ་གནང་ཕྱོགས་ག་རེ་ཞུ་ཡ་ཟེར་ན་གཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་ལྟའི་གི་ཚོགས་འདུའི་འགྲོ་སྟངས་ཀྱི་ཐོག་ནས་ཀྱི་དམ་བཅའ་ཕུལ་ཕྱོགས་ཀྱི་གནད་དོན་གྱི་ཆེད་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཁྱེར་བྱས་ནས་གངས་ཅན་ལྷུ་འགྲིག་པ་ཅིག་ལས་དོན་འགྲིག་པ་བྱུང་ཡ་ལ་འབད་བརྩོན་བྱས་པ་ཡིན། གངས་ཅན་སྐབས་དེའི་སྐབས་ལ་དམ་བཅའ་ཕུལ་མཁན་ཕྱོགས་གཉིས་བྱུང་བ་རེད། ཕྱོགས་གཉིས་ཀ་ལ་བློ་གཟུ་བོར་གནས་བྱས་ནས་གངས་ཅན་སྤྱི་པ་རང་བསམ་བློ་བཏང་བའི་ཐོག་ནས་ཀྱི་ང་ཚོས་འབད་བརྩོན་བྱས་པ་རེད། ཡིན་ནའི་འབད་བརྩོན་བྱས་པ་དེ་ལམ་ལྷོང་ཡོང་གི་མེད་པ་དེ་ད་མངོན་གསལ་དོད་པོ་བྱས་ནས་གངས་ཅན་སྐབས་དེའི་སྐབས་ཀྱི་སྤྱི་འཐུས་རྣམ་པ་ཚོ་ཕྱོགས་ཚང་མའི་གི་སྤྱི་འཐུས་རྣམ་པ་ཚོ་མཇལ་བ་ཡིན། གངས་ཅན་མང་ཚོགས་ཀྱི་ཐོག་ནས་ཀྱི་དེའི་གནས་སྟངས་མང་པོ་ཅིག་ང་ཚོས་གོང་འཁོད་ཞུས་པའི་སྐབས་ལ་ད་ང་ཚོས་གང་འབད་བརྩོན་བྱས་པ་དེ་གྲུབ་འབྲས་མཐོང་ཡ་མེད་པ་ཅིག་ལ་བཤད་ཡོང་དུས་ཙམ་པ་ལ་འདི་གི་ཉེན་ཚབས་ཆེ་དེ་འདི་གི་གནད་དོན་བྱས་ནས་གླེང་སློང་བཟོས་བྱས་ནས་མ་དགོས་ཀྱི་གཏམ་མང་པོ་ཞིག་ཡོང་ཐུབ་ཀྱི་ཡོད་དུས་ཙམ་པ་ལས་རིམ་འདི་ང་ཚོས་ཀྱི་མཚམས་འཇོག་ཞུས་པ་ཡིན་ཟེར་ཞུས་པ་ཡིན། ཡིན་དུས་ང་ཚོས་འགན་འཁྱེར་ཡོད། ད་མ་འོངས་པའི་དུས་ཚོད་ཀྱི་ཆ་ནས་ཀྱི་ང་ཚོ་དམངས་གཙོའི་སྤྱི་ཚོགས་ཡིན་དུས་ཙམ་པ་ལ་དེའི་སྐབས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་མཚོན་པ་ཡིན་ན་འདས་པའི་གི་ལོ་རབས་52་འདིའི་ནང་ལ་མང་གཙོའི་འཕེལ་རིམ་གྱི་ནང་ལོགས་ལ་དུས་ནས་དུས་སུ་ལེགས་སྐྱེས་ཆེན་པོ་ཕུལ་བསྡད་མཁན་གྱི་གཞུང་འབྲེལ་མིན་སྒྲིག་འཛུགས་ཅིག་རེད། དེ་ཙམ་ཡང་དུས་ཀྱི་དགོས་མཁོ་བྱུང་བས་ན་ག་དུས་ཡིན་པས་ན་ཀྱི་སྒྲིག་འཛུགས་འདི་གི་འགན་བླངས་འགྲོ་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། འདི་ལབ་སོང་ཙང་ང་ཚོ་དམངས་གཙོ་ཅིག་ཡོད་རེད། ད་ང་ཚོ་དམངས་གཙོ་འདི་རྒྱལ་ཁབ་གཞན་པ་དང་མ་འདྲ་བ་དང་དམངས་གཙོ་རྒྱལ་ཁབ་གཞན་པ་དང་མ་འདྲ་བ་དང་ང་ཚོ་བོད་མི་འདི་ཚོ་ལ་དམངས་གཙོ་གི་རང་དབང་འདི་མང་ང་འགྲོ་ཞིག་མཐོང་གི་འདུག་ཡ། ག་ཅི་ལབ་ན་ད་ང་ཚོ་ག་ཅི་ད་རྙོག་དྲ་མང་པོ་ཞིག་བྱུང་རེད། ཨ་ནི་ད་ལྟ་འདི་སྤྱི་ཚོགས་དྲ་རྒྱའི་ལམ་ནང་ལོགས་ལ་ཡིན་ན་རེད། འདི་ནང་ལོགས་ལ་ད་སྐད་ཆ་བཤད་མཁན་གང་བྱུང་མང་བྱུང་བྱུང་རོ། ད་རྒྱ་གར་འགྲོ་ཅིག་ཡིན་ན་རེད། ཨ་ནི་རྒྱལ་ཁབ་ཅིག་ད་ཡིན་ན། ཁོ་ཚོ་ལ་ཨ་ནི་Information Technology Department གི་སུས་ཀྱི་information misinformation སྤྲད་ཡིན་ན་སྒོ་རྒྱག་ཡ་དོ། མི་སུ་དེ་ཡིན་ན་འདི་ག་ལ་ཨ་ནི་སུ་བྱས་ཡ་རོ། ད་མི་སུ་ཡིན་མ་སུ་ཡིན་མེད་ར་སྤྲོད་ཡོང་ཐུབ་དོ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་འདི་ཡོད་མ་རེད་ད། ང་ཚོ་མི་མང་ཆེ་ཅིག་ལ་སེམས་ཤུགས་ཡོད་རེད་ད། 100%ནས་95ལ་སེམས་ཤུགས་ཡོད་རེད། 5%indifference ཡིན་སྲིད་པ་རེད་ར། ད་འདི་ནང་ལོགས་ལ་information ཡོད་རེད་བ། འདི་ག་ལབ་རེད། རྒྱ་ནག་རྒྱ་མི་གིས་བླུགས་ཡོད་ན་རེད། ག་རེ་ཡིན་ན་ལ་སྤྱི་ཚོགས་ལ་གནོད་སྐྱེལ་གི་ད་གནས་ཚུལ་མང་པོ་ཅིག་བླུགས་འདུག་དཀྲུག་དཀྲུག་བཏང་ཡ་གི་གནས་ཚུལ་མང་པོ་ཞིག་བླུགས་འདུག་ད་འདི་ང་ཚོ་མེད་པ་ཅིག་ད་དཀའ་ངལ་ཆེ་ཤོས་དེ་ད་ག་རང་རེད་ཤག་ར། ཨ་ནི་གལ་སྲིད་ད་གང་ལ་ད་ལྟ་ང་ཚོ་སྲིད་སྐྱོང་གི་འོས་འགྲོ་དུས་མ་ལ་ད་ང་ཚོ་divide ཤུགས་ཆེན་པོ་ཤར་ར་ད། ཆེན་པོ་ཤར་དུས་མ་ལ་ད་ཁོ་རང་འདི་རྒྱབ་སྐྱོར་བྱེད་མཁན་སུ་ཡིན་ན་ར་ད། འདི་ནང་ལོགས་ལ་གནས་ཚུལ་མང་པོ་ཅིག་སླེབས་འདུག་ད། གནས་ཚུལ་ཡོད་ར་ད་སྤྱི་ཚོགས་ལ་གནོད་སྐྱེལ་ཡིན་ན་རེད། ཕན་མ་ཐོགས་ཡིན་ན་རེད། སེམས་ཤུགས་ཆག་ཡ་གི་གནས་ཚུལ་མང་པོ་ཅིག་ཁོང་ཚོས་སྐད་ཆ་བཤད་འགོ་བཙུགས་འདུག་ད་འདི་ལ་ཨ་ནི་འོས་མི་ལངས་མཁན་ཡིན་ན་རེད། ད་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། འོས་མི་ལངས་མཁན་སོ་སོ་གི་སྒེར་གྱི་འགན་འཁྱེར་ནས་ད་འདི་སྐད་ཆ་འདི་མཚམས་བཞག་རོགས་ལབ་ཅིག་ཡོད་ར། ད་འདི་འདྲའི་འགྲོ་ཅིག་ང་རང་རེ་བ་རྒྱག་ཡིན་ར། ད་འདི་ད་ལྟ་འོས་འགྲོ་དུས་མ་ལ། ད་འོས་མི་ལངས་མཁན་གཉིས་ཆ་གིས་འདི་འདྲའི་འགྲོ་ཅིག་བྱུང་མ་སོང་ར། ཨ་ནི་འདི་ཚོ་ད་ང་ཚོ་གི་ད་ང་ཚོ་ལ་འདི་གམ་སྐྱིད་འདི་ཡོད་མ་ར་ད། Information Technology ཡིན་ན་རེད། ག་རེ་ཡིན་ན་རེད་ཅིག་ཡོད་ར། ར་སྤྲོད་བྱེད་ཡ་མི་འདུག་ཨ་ནི་གང་ལ་འགན་ལེན་མཁན་ཡིན་ན་རེད། དམིགས་བསལ་གྱི་ད་འགན་ཅིག་ཡོད་ར། འདི་འདྲ་འགྲོ་ཅིག་ང་ར་མཐོང་གི་འདུག་ར། ད་ལྟ་འདི་སྒང་ནས་གྲོགས་པོ་གིས་གསུངས་པ་ནང་བཞིན་ང་ངོ་མ་ནས་བསམ་ཚུལ་དེ་ཡོད་མཁན་དྲང་ཡིན། ང་ཚོ་བོད་པ་གི་སྤྱི་ཚོགས་དེ་སྤྱི་བཏང་ད་རང་ད་ཐབས་སྐྱོ་བོ་མཐོང་གི་མི་འདུག་ག་རེ་ཟེར་ན། ང་ཚོ་ལ་ད་གིན་ཁོང་གིས་བཤད་པ་ནང་བཞིན་information དེ་གའི་ཚང་མ་ལོ་རྦད་དེ་སྟངས་འཛིན་བྱེད་མཁན་དང་སུས་གི་གནས་ཚུལ་སྡུག་ག་བཀྲམ་གི་འདུག་དེ་གའི་ཚང་མ་བལྟས་ཤ་བཏང་ནས་ཉེས་པ་བཏང་ནས་ཅིག་བྱེད་ཡ་གི་ང་ཚོ་དེ་ཁ་གེ་ཡོད་མ་རེད་བ། ག་རེ་བྱེད་སྙིང་བྲོད་ན་བྱེད་བསྡད་གི་ཡོད་རེད། དེ་ཡིན་ན་ཡང་ད་དུང་ང་ཚོ་དེ་མང་གཙོ་དངོས་གནས་ཅིག་ད་རྒྱ་ནག་འདྲ་བོ་ལ་ཡིན་ན་མངོན་གསལ་རང་ལམ་ཁ་ཅིག་ལ་འགྲོ་བསྡད་གི་ཡོད་རེད་བ། དེའི་སྒང་ལ་རྒྱ་གར་ནང་བཞིན་གྱི་མཐུན་རྐྱེན་ད་ཅིག་ངོ་དེབ་དང་དྲ་ལམ་ནས་གནས་ཚུལ་རྫུན་མ་བཀྲམ་བསྡད་མཁན་དེ་གའི་བལྟས་ཤ་བཏང་ཡ་གི་ལམ་ཁ་ཅིག་དང་བལྟས་ཤ་བཏང་མཁན་གྱི་མི་ད་ཅིག་ཉེན་རྟོག་པ་ཡིན་ན་གསང་བའི་ལས་ཁུངས་ཡིན་ན་ཅིག་ཡོད་རེད་བྱས་ན་ད་ད་དུང་དེ་ལས་ཡག་འགྲོ་ཡ་རེད་དོ། བྱས་ཙང་ད་ལྟ་བར་དུ་ཨ་ནི་ཅིག་བཤད་བསྡད་མཁན་དེ་གའི་ཚང་མ་ལོ་སོ་སོ་གི་ཅིག་དང་དུ་བླངས་ནས། ཨ་ནི་མང་པོ་ཅིག་གི་ཆ་ཤས་ལེན་གི་ཡོད། དེ་ལ་ཡི་ཁེ་བཟང་དང་ཅིག་ད་དངུལ་དངོས་ཀྱི་ཁེ་བཟང་གང་ཡང་མེད་པ་ཅིག་ལ་མཐོང་གི་ཡོད། དེ་ཚོ་ཡག་པོ་རེད། ཡིན་ན་ཡང་ད་དཔེ་ཆ་བཞག་ན་ གྲོས་ཚོགས་འཚོགས་བཞིན་པའི་སྐབས་སུ་འདྲ་བོ་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་ཅིག་མགོ་པར་མེད་མཁན་དང་། པྲོ་ཕའིལ་མེད་མཁན་དང་། ད་མིང་མེད་མཁན་དང་། ད་མང་པོ་ཅིག་གིས་མཆན་བྲིས་ཡོང་དུས་ཙམ་པ་ལ། ང་ཚོའི་མི་གི་རང་བཞིན་གྱི་ལྷན་སྐྱེས་ཀྱི་གཤིས་ཀ་དེ་ག་རེ་འདུག་ཟེར་ན། ཨ་ནི་ད་རེས་ཡ་ཨ་ནི་སྐུ་ངོ་སྲིད་སྐྱོང་ཡིན་ན་སྐུ་ངོ་ཚོགས་གཙོ་གིས་དཔེ་ལས་ཀ་ཡག་པོ་འདི་བྱས་སོང་ད་ལབ་དུས་ཉན་ཉན་ཞེ་དྲག་མེད་པ་བྱས། ད་རེས་ཕ་གི་ནས་སྡུག་པ་འདི་བྱས་སོང་ད་ལབ་དུས་ཙམ་པ་ཚང་མ་གིས་ཨ་མཆོག་དེ་ཚིག་རྒྱག་ནས་བྱེད་དུས་ཙམ་པ་ལ། ཨ་ནི་དེ་གི་ཏན་ཏན་ཁོ་གིས་གསུངས་པ་ནང་བཞིན་རྒྱ་ནག་གིས་ང་ཚོ་གཅིག་པུ་མ་རེད། ཨ་རིའི་ལུང་པ་དང་འདི་བ་ཡིན་ན་ལས། ཨ་ནི་འོས་བསྡུ་དང་དེ་འདྲ་གི་སྐབས་སུ་རྦད་དེ་ད་ཁོ་ཚོ་དེ་རྒྱ་སྐད་ཀྱི་འདྲ་བོ་ན་ཝུ་མའོ་ཏང་ལབ་ནས་ཅིག་འདུག་བ། ཟུར་ལྔ་ཚོགས་པ་ལབ་ནས་ད་ཆེད་མངགས་ཀྱི་དེ་འདྲ་འགྲོ་སོང་བཏང་ནས་སྤྱི་ཚོགས་དཀྲུག་དཀྲུག་བཏང་ཡག་དེ་བཏང་གི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་དེ་ཚོ་ད་ལག་པ་བརྐྱངས་ན་ད་པར་གང་རེད་བ། དེ་བྱེད་དུས་དེ་གི་ལ་དངོས་གནས་གཟབ་གཟབ་ཏན་ཏན་ཏིག་ཏིག་བྱེད་དགོས་འདུག་ད་རེས་ཀྱི་ནི་ཁྲིམས་ཞིབ་པ་དང་འབྲེལ་བའི་གནད་དོན་དེ་སྒང་ལ་ང་འདྲ་བོ་ན་ད་ལྟ་བར་དུ་ལངས་ཕྱོགས་དེ་སོ་སོ་གི་གང་བྱས་པ་དེ་ནོར་མེད། དེ་ལ་མི་མང་གི་ནང་ལོགས་ལ་ཡོད་ད་ཅིག་གསལ་བཤད་བྱས་ནས་ཆགས་འགྲོ་ཡ་ཅིག་དང་། གཞན་པ་ཅིག་གི་ལ་ནི་ང་ནག་པོ་ཆགས་འགྲོ་ཡ་ཅིག་དང་། ངའི་ལབ་ནས་ཁོ་སྐྱེ་བོ་ཆགས་འགྲོ་ཡ་གི་གནས་སྟངས་ཅིག་མི་འདུག་སྤྱི་ཚོགས་དེ་འདྲ་ཅིག་རེད་ཤག་ཡིན་ན་གང་ཡིན་པ་དེ་སོ་སོ་ཤེས་སྙིང་བྲོ་ན། ཨ་ནི་བཅའ་ཁྲིམས་གཞི་བཟུང་གི་ག་རེ་ག་རེ་གནང་ཤག་དེ་ལ་སྐུ་མདུན་གྱི་ག་རེ་ག་རེ་ལམ་སྟོན་གནང་ཤག་དེ་དང་ལངས་ཕྱོགས་སུ་མཐུན་གྱི་འདུག་དེ་སོ་སོ་གི་དཔྱད་པ་བཏང་ན་འགྲིག་གི་རེད་བསམ་གྱི་འདུག་ཨ་ནི་གནས་ལུགས་རྒྱུ་མཚན་བརྟག་དཔྱད་བྱས་ནས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བྱས་པ་ཡིན་ན་དངོས་གནས་དོན་དག་གང་ཡིན་པ་དེ་མགོ་ཚོས་སྙིང་བྲོ་བ་ཡིན་ན་དེ་གི་གསལ་བོ་མ་ཆགས་ཅིག་ཡོད་པ་མ་རེད་བསམ་གྱི་ཡོད། སོ་སོས་ག་དུས་ནས་བསམ་བློ་གང་འདྲ་ཞིག་ཡོད་རེད། སྤྱི་ཚོགས་དྲ་རྒྱ་ཟེར་དེ་དངོས་གནས་ཕ་གི་དེ་དཔེ་ཁོ་ར་virtual population ཅིག་ཆགས་འདུག་ཕ་གི་ནང་ལོགས་ལ་ཡོད་མཁན་མི་དེ་ཚོ་དངོས་སུ་ང་ཚོ་གི་གང་ལྟར་ད་ལྟ་དེ་སྔོན་གསུངས་པ་ནང་བཞིན་resources དེ་འདྲས་ཡོད་པ་ན་ནི་མི་ར་འཕྲོད་ཡ་དང་དེ་འདྲས་ཀྱི་གནས་སྟངས་བྱས། ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ནང་ལོགས་ལ་དེ་འདྲས་ཀྱི་ར་འཕྲོད་ཡ་མེད་དུས། དེ་གཅིག་པུ་གཅིག་ལ་གཞི་བཞག་ན་ང་ཚོ་སྤྱི་ཚོགས་ནང་འཁྲུག་ཆ་ཆེན་པོ་ཆགས་ཀྱི་འདུག་ལབ་ཡ་ལ་སོགས་གནད་དོན་དང་མང་པོ་ཞིབ་ཕྲ་ཡོད་རེད། དེ་ལས་ད་དེ་འདྲས་ཀྱི་ཡང་སེམས་ཕམ་བྱུང་ནས་ནང་ལོགས་ལ་སེམས་ཤུགས་ཆག་ཡ་དང་དེ་འདྲས་ཅིག་ངེད་ཀྱི་རྩ་བ་ཉིད་ནས་ཆགས་རྒྱུ་ཡོད་མ་རེད་བསམ་གྱི་འདུག་དེ་ལས་ལྷག་པ་ད་ལྟ་དེ་སྤྱི་ཚོགས་དྲ་རྒྱ་གི་འཛམ་བུ་གླིང་ཆུང་ཆུང་དེ་ནས་མར་ཐོན་ནས་དངོས་སུ་ང་རང་ཚོ་གཞོན་སྐྱེས་ཙམ་མ་ད་མི་མང་མང་པོ་ཞེ་པོ་ཅིག་སོ་སོ་གི་འཚོ་བ་གནས་དང་དེ་འདྲས་སྒང་ལ་དགོངས་པ་བཞེས་དགོས་མཁན་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་གཅིག་པུ་ཞིག་ལ་དེ་བྱས་བློ་ཕམ་བྱེད་དགོས་ཡ་ཅིག་ཡོད་རེད་བསམ་གྱི་མི་འདུག་ལ། ཨ་ནི་ར་འཕྲོད་དེ་ལ་ཐབས་ཤེས་གཅིག་མ་ཞིག་ཡོད་དགོས་རེད་ཡོད་མ་རེད། སོ་སོའི་ངོས་ནས་ཞིབ་འཇུག་བྱས་དང་ད་ཅིག་གདོང་པར་མེད་སྐྱོ་གི་དེ་འདྲའི་བཞག་བྱེད་ཀྱི་ན་སོ་སོའི་ངོས་ནས་དཔྱད་པ་བྱེད་དགོས་ཡ་དང་སོ་སོའི་ངོས་ནས་འགན་འཁུར་དགོས་ཡ་གི་ལམ་ཁ་ཞིག་མ་གཏོགས་དེ་འདྲའི་ངས་འདི་ལས་ལྷག་པ་ཅིག་བསམ་ཚུལ་གསར་བ་དེ་འདྲ་ཞུ་ཡས་མེད། མགོན་པོ་ལགས་ངས་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་གོང་ལ་ང་ཚོ་ལས་འགུལ་སྤེལ་ཕྱོགས་དང་འབྲེལ་ནས་བཀའ་མོལ་གནང་བའི་སྐབས་སུ་ད་ལངས་ཕྱོགས་མི་མཐུན་པའི་རྐྱེན་གྱིས་ལས་འགུལ་ནང་མཉམ་ཞུགས་མ་གནང་བ་དེ་འདྲ་ཞིག་གི་བཀའ་མོལ་ཞིག་ཡོང་བསྡད་ཀྱི་ཡོད་རེད། གཞོན་ནུ་ལྷན་ཚོགས་མཚོན་པ་ཡིན་ན་བོད་ཀྱི་རྩ་དོན་ལ་རྩོད་ཡ་གི་ད་ལས་དོན་རྒྱ་ཆེ་བ་ཞིག་གནང་དགོས་རེད། མགོན་པོ་ལགས་གོང་ལ་གསུངས་སོང་། འཐབ་རྩོད་དེ་གཙོ་བོ་བཞག་དགོས་རེད་གསུངས་སོང་། ཡིན་ནའི་ལས་ཁག་ཅིག་གིས་ད་ད་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་རྒྱ་ཆེ་བ་ཅིག་སྤྱི་ཚོགས་ཞབས་ཞུ་གནང་བསྡད་འདུག་སོང་ཙང་ཡང་ཁ་ཤས་ཀྱིས་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྤྱི་ཚོགས་ཞབས་ཞུ་དེ་འདྲ་འགྲོ་གི་ཡོད། ལས་འགུལ་ཡང་ཅིག་རྩ་དོན་དང་འབྲེལ་ཞིག་ལས་འགུལ་ནང་མཉམ་ཞུགས་གནང་གི་མེད་དེ་འདྲ་གསུང་གི་འདུག་ད་ང་ཚོ་ཅིག་ལངས་ཕྱོགས་ཀྱི་བཀའ་མོལ་དེ་ཕར་ཟུར་ལ་བཞག་ནས་མདུན་སྐྱོད་གནང་ཡ་ལ་ད་ག་རེ་གནང་དགོས་ཀྱི་འདུག་གནད་འགག་ཆེན་པོ་རེད། ད་ཅིག་དྲི་བ་ཕེབས་པ་ནི་ད་ལྟ་དེ་དྲི་བ་བཏང་གནང་བ་ནང་བཞིན། གངས་ཅན་ང་རང་ཚོའི་མང་ཚོགས་ཀྱི་གོམ་པའི་ནང་ལོགས་ལ་བསམ་བློ་བཞག་པའི་སྐབས་ལ་ལས་འགུལ་མཉམ་ཞུགས་བྱེད་པའི་སྐབས་ལ། ལས་དོན་སྤེལ་མཁན་འདི་གི་ལས་འགུལ་འདི་བོད་དང་བོད་མིའི་གི་གནད་དོན་རེད་འདུག་མི་འདུག་བོད་པའི་འཐབ་རྩོད་ཀྱི་ཐོག་ལ་རེད་འདུག་མི་འདུག་ཟེར་ནས་དགོངས་པ་བཞེས་བྱས་ནས་འདི་ནང་མཉམ་ཞུགས་གནང་དགོས་དེ་གལ་ཆེན་པོ་རེད། སོ་སོའི་གི་བསམ་བློའི་ནང་ལོགས་ལ་བོད་པ་ཞིག་ཡིན་པའི་ཆ་ནས་ཀྱི་ང་ཚོའི་ལངས་ཕྱོགས་དབྱེ་བ་འཛིན་བྱས་ནས་ང་ལས་འགུལ་ལ་དབྱེ་བ་བྱེད་ཀྱི་ཡིན་དང་མིན་ཟེར་བྱས་འདི་བྱས་ཏེ་ང་རང་ཚོའི་འཐབ་རྩོད་བརྒྱུད་རིམ་ནང་གི་ལས་འགུལ་ཤུགས་ཆེ་སྤེལ་ལ་འདི་ཉམས་འགྲོ་ཡ་གི་གནས་སྟངས་གཅིག་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་གཞོན་སྐྱེས་ཡིན་པ་ནས་འདྲ་འདུག་བོད་རིགས་མང་ཚོགས་ཡིན་པ་ནས་འདྲ་འདུག་བསམ་བློའི་འཁྱེར་སོའི་ནང་ལོགས་ལ། གང་ཅི་བོད་དང་བོད་མིའི་གནད་དོན་དང་འབྲེལ་བའི་གི་ལས་འགུལ་སུས་སྤེལ་གྱི་ཡོད་པ་ནས་ཀྱི་ང་ཚོས་བྱས་དེ་འགན་ཡིན་བསམ་པའི་ཐོག་ནས། ད་ཅི་ཞུས་པ་ནང་བཞིན་ང་ཚོ་འཐབ་རྩོད་ནང་ལོགས་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཀྱི་མེད་ཟེར་གྱི་གདམ་ག་གང་ཡང་ཡོད་མ་རེད་ང་ཚོ་ལ། དེ་མེད་དུས་ཙམ་པ་སུས་ཀྱི་བོད་དོན་འཐབ་རྩོད་དང་འབྲེལ་བའི་གི་ལས་དོན་གལ་འགངས་ཆེ་བ་ཅིག་གཞུང་འབྲེལ་གྱི་ཐོག་ནས་སྤེལ་གྱི་ཡོད་པ་ནས་རེད། གཞུང་འབྲེལ་མིན་པའི་ཚོགས་པ་སུས་སྤེལ་གྱི་ཡོད་ནས་ཀྱི་དེ་ལ་མང་ཚོགས་ཀྱི་ནུས་པ་བཏོན་པའི་ཐོག་ནས་ཀྱི་འགན་གང་ཅི་མཉམ་ཞུགས་བྱེད་དགོས་དེ་གནད་འགག་ཆེན་པོ་རེད། ད་ལངས་ཕྱོགས་ཀྱི་གནད་དོན་འདིའི་གི་གནད་དོན་འདིའི་རྩོད་གཞི་འདི་ང་རང་ཚོ་མང་ཚོགས་ཀྱི་ད་ལྟ་གལ་རྩོད་གཞི་གནང་དགོས་གལ་མ་རེད། མཐའ་མའི་ཐག་གཅོད་དེ་དགྲ་བོ་རྒྱ་དམར་གཞུང་གིས་ད་ཤོག་ཁྱེད་རང་ཚོ་དེ་རང་བཙན་ཡིན་པ་དབུ་མའི་ལམ་ཡིན་པ་ཟེར་ནས་གདམ་ག་སྤྲད་པ་ན་དེའི་ཉིན་མོ་ང་ཚོ་གོ་བསྡུར་བྱང་སེ་བྱེད་ཀྱི་གནད་འགག་གཅིག་རེད། གཉིས་ཐད་ནས་རྒྱ་གར་རང་བཙན་འཐབ་རྩོད་ང་རང་ཚོ་དེ་གནས་ཡུལ་རྒྱ་གར་ཡིན་དུས་ཙམ་པ་རྒྱ་གར་རང་བཙན་འཐབ་རྩོད་ཀྱི་ནང་ལོགས་ལ་ག་འདྲའི་ལས་འགུལ་སྤེལ་ཤག་འདི་དགོངས་པ་བཞེས་དགོས་གལ་ཆེན་པོ་རེད། རྒྱ་གར་གྱི་ནང་ལོགས་ལ་སྐབས་དེའི་སྐབས་ལ་བདག་ཉིད་ཆེན་པོ་གྷན་དྷི་གཙོས་པའི་མང་པོ་ཅིག་གིས་རང་སྐྱོང་མ་གཏོགས་རང་བཙན་འདོད་ཀྱི་ཡོད་མ་རེད་དེའི་སྐབས་དུ། ཡིན་པ་ཡིན་ནའི་ཀྱི་ནེ་རུ་གཙོས་པའི་བྷ་གད་སིང་གཙོས་པའི་གི་སུ་བྷ་ཤ་ཅན་དྲ་བོ་སི་གཙོས་པའི་མང་པོ་ཅིག་གིས་རང་བཙན་མ་གཏོགས་རང་སྐྱོང་རྩ་བ་ནས་འདོད་ཀྱི་ཡོད་མ་རེད། ཡིན་པ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་འཐབ་རྩོད་གནང་ཡ་དེ་རྒྱ་གར་མི་མང་གི་གནད་དོན་རེད། ལས་འགུལ་གཞི་རྒྱ་ཆེ་བའི་སྤེལ་ཡོང་དུས་ཙམ་པ་ཚང་མས་མཉམ་རུབ་ཀྱི་ཐོག་ནས་ཀྱི་གནང་ཡོང་གི་རེད། དེའི་གནས་སྟངས་ཀྱི་ཚ་ཚ་འུར་འུར་གྱི་གནད་དོན་ལ་བརྟེན་བྱས་ནས་རྒྱ་གར་རྒྱལ་ཁབ་ད་སྤྱི་ཡོངས་ཀྱི་རྒྱལ་སྤྱིའི་གི་འཕོ་འགྱུར་རེད། དབྱིན་ཇིའི་གཞུང་འདིའི་སྐབས་ཀྱི་གནས་སྟངས་རེད། མང་པོ་ཅིག་བརྟེན་བྱས་ནས་1947་ལོ་ལ་རྒྱ་གར་རྒྱལ་ཁབ་ཆེན་མོ་འདི་རང་བཙན་ཐོབ་པ་རེད། ཡིན་ཙང་ང་ཚོའི་མང་ཚོགས་ཀྱི་བསམ་བློའི་ནང་ལོགས་ལ་བོད་དང་བོད་མི་དང་པོར་བཞག་བོད་པའི་འཐབ་རྩོད་དང་པོ་བཞག་བྱས་ནས་གང་ཅིའི་ལས་འགུལ་ནང་མཉམ་ཞུགས་བྱེད་ཡ། ལས་འགུལ་སྤེལ་ཡ། ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་བྱེད་ཡ་དེ་ཨང་དང་པོ་བཞག་བྱས་གནང་དགོས་དེ་གནད་འགག་ཆེ་ཤོས་ཅིག་རེད་ཟེར་ཞུ་ཡ་ཡིན། ད་རང་བཙན་དབུ་མའི་བགྲོ་གླེང་འདི་ད་མཐའ་མའི་ཐག་གཅོད་ཅིག་གནད་དོན་ཅིག་ག་སླེབས་ཡོང་གི་ཡོད་པ་ཡིན་ན་འདིའི་སྒང་ལ་དགོངས་པ་བཞེས་བྱས་གནང་ཡ་ཅིག་རོགས་ལ། དེ་ཞིག་གནད་འགག་མཐོང་གི་འདུག་ལགས་སོ། ད་ཆོས་གྲགས་རྒྱ་མཚོ་ལགས་མཚོན་པ་ན་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དེ་ཡང་རྒྱུན་ཟུར་ཆགས་བསྡད་ཡོད་རེད་བ། སོང་ཙང་ཡང་ང་ཚོ་གཞོན་སྐྱེས་ནང་ལོགས་ནས་བསམ་བློ་གཅིག་དེ་འདྲ་ཡོང་གི་འདུག་དབུ་མའི་ལམ་ཟེར་དུས་ཡང་ལས་འགུལ་གས་གནང་ཡ་མེད་པ་འདྲ་ཞིག་གས་སྤེལ་ཡ་མེད་པ་འདྲ་དེ་འདྲ་གི་བསམ་བློ་ཞིག་ཡོང་གི་འདུག་རྣམ་པ་ཚོ་ནང་ལོགས་དེ་འདྲ་ཡོང་གི་འདུག་འོ་ད་དྲི་བ་འདི་ད་ག་རང་ང་དངོས་གནས་ད་ག་རང་ཚོར་གི་འདུག་ར། ད་ཅི་ད་ང་ཚོར་བ་ཙམ་དུ་མ་ཟད་མང་པོ་ཅིག་དེ་འདྲ་རེད་བསམ་གི་འདུག་ར། དབུ་མའི་ལམ་བྱས་པ་ཡིན་ན་གས་བྱེད་ཡ་མི་འདུག་ཟེར་ཡ་བཟོ་འདྲ་ཞིག་དབུ་མའི་ལམ་བྱས་ན་མཛད་སྒོ་ཚོགས་ཡ་ར་ཟེར་ཡ་བཟོ་འདྲ་ཞིག་འོ་དེ་འདྲའི་གི་ད་འཆར་སྣང་དེ་འདྲའི་སླེབས་པའི་གི་ད་ཚོར་སྣང་མང་པོ་ཡོང་བསྡད་ཀྱི་ཡོད་ར། འོ་དེ་ཡིན་དུས་ཙམ་པ་ཨ་ནི་ཅིག་ལས་འགུལ་ག་དུས་ཡིན་ན་གཞོན་ནུ་གིས་སྤེལ་དགོས་ར། ད་མང་པོ་ཞེ་པོ་ཅིག་དེ་ཡིན་ན། དབུ་མ་ཡི་ངོས་ནས་ཡང་ཅིག་ལས་འགུལ་སྤེལ་ཡག་གི་མ་འོངས་པ་འཆར་གཞི་འདྲ་བོ་ཡོད་རེད་པས། ཡང་ན་དབུ་མ་ལབ་དུས་ཙམ་པ་ཡང་ད་སྔོན་མ་ནང་བཞིན་ད་སྔོན་མ་ནང་བཞིན་ལབ་ནི་ར། ད་དེ་འདྲའི་འདྲ་བོ་ཅིག་ད་མཛད་སྒོ་འདྲ་བོ་ད་མང་པོ་ཚོགས་ཀྱི་ཡོད་ར། ད་དེ་འདྲའི་འདྲ་བོ་དེ་འདྲའི་འདྲ་བོ་ཅིག་རང་འཇགས་འདྲ་བོ་ཅིག་ཡིན་ན་ཡང་མིན་ན་ད་ཅིག་མ་འོངས་པ་ད་ལས་འགུལ་ལབ་དུས་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་དགོས་ཀྱི་ཡོད་མ་རེད། ལས་འགུལ་ལབ་དུས་ཙམ་པ་ཡང་མིན་ན་མི་གི་སེམས་ཁམས་ལ་ག་འདྲས་ཅིག་རང་བཙན་ཡིན་པའི་ལོ་རྒྱུས་ག་འདྲས་སེ་བཙུགས་ཡ་ཡིན་པས། འོ་དེ་འདྲའི་བསམ་བློ་ཁོ་རང་ནང་ལ་བཙུགས་བྱས་ནས་འགྲིག་གོ་ར། ད་རྒྱ་གུང་ཁྲན་དམར་པོ་ཡིན་ན་ག་འདྲས་བཙུགས་ཀྱི་འདུག་ར། ང་ཚོ་ལ་སློབ་སྦྱོང་ལ་ག་སླེབས་ཡོད་མ་རེད། ང་ཀྲུང་གོ་ཡིན་བསམ་པའི་གི་མི་བཟོས་བཞག་ད་དང་པོ་ཆུང་ཆུང་སྐབས་སུ་ནས་མང་ཆེ། འོ་དེ་འདྲའི་འདྲ་བོ་ད་ང་ཚོ་ཡིན་ན་ད་བོད་པ་འདུ་བ་ཡོད་འགྱོ་འདུག་སོང་ནས་ན་ར་ག་འདྲས་རེ་བཙུགས་ཡ་ཡིན་པས། འོ་དེ་འདྲའི་གི་འཆར་གཞི་འདྲ་བོ་ཅིག་ཡོད་རེད། ཡང་མིན་ན་ལས་འགུལ་ལབ་ཡ་དེ་ཡང་ཅིག་དབུ་མའི་གི་ལྟ་སྟངས་ལས་འགུལ་ལབ་ཡ་དེ་ཡང་ཅིག་ད་ཅིག་མངོན་པ་མ་གསལ་བ་ཡི་ལས་འགུལ་དེ་འདྲ་རེད་པས། ག་འདྲས་རེད་འོ་དེ། ད་ང་ད་ལྟའི་ཆ་ལ་ང་དབུ་མའི་ལམ་གྱི་རྒྱུན་ལས་ཀྱི་མ་རེད། ང་ལ་མ་འོངས་པ་གི་དབུ་མའི་ལམ་ལས་འགུལ་ཁང་གི་ངོས་ནས་ལས་ཀ་ག་རེ་བྱེད་ཡག་གི་འཆར་གཞི་ཡོད་རེད་ཟེར་ན་ང་དེ་ཡང་ཞུ་ཐུབ་ཡག་གི་གནས་སྟངས་ཆགས་ཀྱི་མི་འདུག་ཡིན་ནའི་ད་ང་རང་གི་སྐབས་སུ་འདྲ་བོ་ན་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་ཞིག་བཙུགས་དགོས་ཡ་དེ། སྤྱི་ཚོགས་ཀྱི་ནང་ལོགས་ལ་ཆབ་སྲིད་ཚོགས་པ་དང་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་རེ་ཡིན་ན་མང་དྲགས་ཤག་ཟེར་ཡ་དཀའ་ངལ་ཟིག་ཡོད་མ་རེད། ག་ཚད་མང་བ་ཡིན་པ་ཡིན་ན་དེ་གི་ཨི་ཤུ་གཅིག་མཉམ་དུ་འཁྱེར་སླེབས་གི་རེད། གནད་དོན་གཅིག་འཁྱེར་སླེབས་གི་རེད། འཁྱེར་སླེབས་པའི་གཞུག་གུ་གཞི་ནས་དེའི་སྒང་ལ་བགྲོ་གླེང་གཅིག་སླེབས་གི་རེད། དེ་ནས་གཅིག་གླེང་རིན་ཡོད་པ་གཅིག་དང་གླེང་རིན་མེད་པ་གཅིག་རེད། གཞུག་གུ་ལྟ་གི་རེད་བ། དེ་བྱེད་དུས་དབུ་མའི་ལམ་ལས་འགུལ་ཁང་དེ་བཙུགས་དགོས་ཡ་དེ་ད་གིན་གྲོགས་པོ་གིས་གསུངས་པ་ནང་བཞིན་མི་མང་གི་ནང་ལོགས་ན་དབུ་མའི་ལམ་ལབ་ན་ལས་འགུལ་སྤེལ་བ་མེད་རྒྱུ་གཅིག་ད་དེ་འདྲ་མཐོང་མཁན་མང་པོ་འདུག་གསུངས་སོང་བ། བྱས་ཙང་དེ་འདྲ་མཐོང་མཁན་མང་པོ་ཡོད་ཙང་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་དེ་བཙུགས་དགོས་ཡ་གི་རྒྱུ་མཚན་གཅིག་ང་ནི་དེ་བརྩི་གི་ཡོད། ག་རེ་ཟེར་ན་གང་ཡིན་པ་དེ་མ་ཤེས་པ་བྱས་ནས་མི་མང་གི་ནང་ལོགས་ལ་མ་ཤེས་པ་ཙམ་གྱིས་དེ་མ་ཡིན་པ་ཆགས་ཀྱི་མ་རེད་བ། དེ་བྱེད་དུས་ཙམ་པ་དེའི་སྒང་ལ་གོ་རྟོགས་སྤེལ་དགོས་ཀྱི་འདུག་དབུ་མའི་ལམ་གྱིས་བོད་དེ་ངོ་མ་ནི་རྒྱ་ནག་གི་ཆ་ཤས་རེད་ཤག་ཟེར་གྱི་ཡོད་པ་མ་རེད། དབུ་མའི་ལམ་གྱི་བསམ་བློ་ང་འདྲ་བོ་ཡིན་ན། ང་དང་གཉིས་ཀ་ལ་བསམ་བློ་བཏང་ནས། ད་དཔེ་ཆ་བཞག་ན་སྐུ་མདུན་གྱིས་ནམ་ཡང་གསུངས་བསྡད་པ་རེད། ང་ཚོ་རང་བཙན་རྩོད་དགོས། རང་བཙན་རྩོད་པ་ཡིན་ན་རྒྱ་གར་གྱིས་རོགས་པ་བྱེད་ཀྱི་རེད་པས། ད་100%བྱེད་ཀྱི་མ་རེད་པ། ད་ལྟ་བོད་དེ་རྒྱ་མི་གི་ཆ་ཤས་རེད་ལབ་མཁན་གཅིག་རྒྱ་གར་རེད་པ། ཡ་ཨ་རི་གིས་དེ་ལ་རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་མ་རེད་པ། མ་བྱེད་དུས་ཙམ་པ་ང་རང་ཚོའི་ངོས་ནས་རྒྱ་མི་ལ་སྤྲད་རོགས་གྱིས་ལབ་ན་རང་བཙན་སྤྲད་རོགས་གྱིས་ལབ་ན་དབུ་མའི་ལམ་མ་སྤྲད་བསྡད་མཁན་གཅིག་རང་བཙན་སྤྲད་སྲིད་ཀྱི་མ་རེད་པ། ད་སྤྲད་མ་སྲིད་ན་གཅིག་ག་རེ་བྱེད་ཡིན། ཨ་ནི། འཁྲུག་པ་རྒྱག་གི། ད་འཁྲུག་པ་རྒྱག་དགོས་ཁེལ་གི་རེད་བ། འཁྲུག་པ་རྒྱག་ཡག་གི་ཆ་རྐྱེན་དེ་ང་རང་ཚོ་ཅིག་དམག་དོན་གི་སྒང་ནས་ཡིན་པ་ཡིན་ན་ཡང་ན་ཅིག་དཔལ་འབྱོར་གི་སྒང་ནས་གནོན་ཤུགས་སྤྲད་ཡ་དང་ད་རྒྱ་ནག་སུན་པོ་བཟོ་ཡག་གི་ལམ་ཁ་ད་ཡོད་བ་དེ་ཕར་གནོན་ཤུགས་སྤྲད་ནས་མ་བྱེད་རང་བྱེད་བྱེད་ཐུབ་ཡག་གི་གནས་སྟངས་ཅིག་ལ་སྐྱེ་ཡག་གི་ང་རང་ཚོ་ལ་ཆ་རྐྱེན་འཛོམས་ཡོད་ཅིག་ལ་ངས་བརྩི་གི་མེད། དེ་བྱེད་དུས་ཙམ་པ་ཨ་ནི། དེ་འདྲ་གི་རྒྱུ་མཚན་སྣ་མང་ཅིག་ལ་གཟིགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་པ། དེ་མ་གཏོགས་རྒྱུ་མཚན་གཅིག་ཡང་མེད་ལ་དབུ་མའི་ལམ་ཟེར་ཡ་དེ་ལས་འགུལ་གང་ཡང་སྤེལ་བ་མེད་རྒྱུ་གཅིག་དང་ཚང་མ་ལ་གཞན་ལ་སྤྲད་རྒྱུ་གཅིག་དང་རང་ལ་མེད་རྒྱུ་གཅིག་ཡིན་ན་ད་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བཞུགས་བསྡད་མཁན་དེ་གས་ཡ་ལྐུགས་པ་གཅིག་ད་མ་རེད་བ་བསམ་ན་སོ་སོ་བསམ་བློ་བཏང་ནས་ཁོ་འདིའི་ནང་དགོས་ཡ་གི་རྒྱུ་མཚན་རྒྱབ་ལྗོངས་རྒྱུ་མཚན་ག་རེ་ཡིན་ན་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ན་ཡ་གཅིག་ཡོད་རེད་བ། དེ་བྱེད་དུས་ད་ད་གིན་བཤད་པ་ནང་བཞིན་སྐོར་ར་རྒྱག་ན་ལས་འགུལ་སྤེལ་ཡ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ད། སྐད་འབོད་རྒྱག་དགོས་ཡ་དེ་ཆ་ཤས་གཅིག་རེད། མི་མང་ལ་སྐབས་ཐོག་སྐབས་ཐོག་གི་ཚོར་བ་སླེབས་དགོས་ཀྱི་རེད། ན་དེ་མ་ཡིན་པའི་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་སྟངས་མང་པོ་ཅིག་འདུག་ཟེར་ཡ་དེ་ཨ་ནི་ང་ཚོ་ད་གིན་ཚང་མ་ལ་ཡོངས་གྲགས་གཅིག་མཐུན་རེད་འདུག་བ། དེ་བཞིན་དུ་མཚམས་མཚམས་ལ་ང་ཚོ་གཅིག་ཡོད་བ། མཚམས་མཚམས་ལ་ཁུ་སིམ་པོ་བསྡད་པ་ཡིན་ན་དེ་ལ་ཡ་ཨ་ནི་ལན་གཅིག་ཆགས་ཀྱི་ཡོད་བ་ད་ཟེར་ཡ་དེ། མཚམས་མཚམས་ལ་ལས་འགུལ་གཅིག་མ་སྤེལ་ད་བསྡད་པ་ན་ནི་ཁོ་རང་ཁོ་རང་གི་ཚོགས་པ་གི་སྒྲིག་གཞི་དང་དེ་ལ་མཐུན་པའི་གི་ལངས་ཕྱོགས་གཅིག་དང་ལམ་ཁ་གཅིག་ནང་འགྲོ་གི་ཡོད་རེད། ཡང་རྦད་དེ་མ་སྤེལ་བ་དེ་འདྲ་གཅིག་ལ་ངས་བརྩི་གི་མེད། རྣམ་པ་ཚོ་ངའི་སྐབས་སུ་ཡིན་ན་ལས་རྦད་དེ་ས་གནས་ཁག་ཕར་འགྲོ་ནས་གཞོན་སྐྱེས་དེ་གས་ལ་ད་རེས་ནང་བཞིན་གྱི་བགྲོ་གླེང་བྱས་པ་ཡིན། དྲི་བ་དྲིས་ལན་བྱས་པ་ཡིན། བོད་དོན་གྱི་སྒང་ལ་བཤད་པ་ཡིན། མ་འོངས་པ་ན་ག་རེ་ག་རེ་བྱེད་དགོས་ཀྱི་འདུག་བཤད་པ་ཡིན། ད་ལྟ་ཡིན་ན་ལས་ངས་བཤད་གི་ཡོད་པ་གཅིག་ལ་མཐོང་གི་ཡོད། ད་གང་བྱས་པ་དེ་སོ་སོའི་བློ་ལ་འགྲོ་མ་འགྲོ་དང་དེ་ཡང་སྣ་མང་ཡོང་སྲིད་གི་རེད་བ། བོད་པའི་འཐབ་རྩོད་ནང་ལོགས་ལངས་ཕྱོགས་སྒང་ལ་བཀའ་མོལ་ཞུ་དུས་ཙམ་པ་ལ་སོ་སོའི་བསམ་ཚུལ་དེ་ཡིན་གཅིག་མིན་གཉིས་བྲོས་སོང་། ང་ཚོས་ལས་ཀ་ག་རེ་ཞིག་བྱེད་ཡོད་ནའི་རྩ་དོན་ཙམ་མ་ཡིན་པ་སོ་སོ་གི་སྒེར་གྱི་ལས་ཀ་ཞིག་ཡོད་ནའི་ག་དུས་ཡིན་ནའི་ང་ཚོ་བའི་ན་རི་དཔེ་བཞག་གི་འདུག་ཨ། དཀར་ནག་འགྲིག་མ་འགྲིག་མ་འགྲིག་དང་ཡང་གཅིག་ལངས་ཕྱོགས་ཡིན་པ་ནས་ཀ་ཁ་ལ་ཞིག་བཞག་ཡ་དང་དེ་འདྲའི་ཕོ་མོ་ད་དབྱེ་བ་ཚང་མ་ག་དུས་ཡིན་ནའི་སྤྱི་ཚོགས་སྒྲོམ་གཞི་མང་ཆེ་ཞིག་ནང་ལོགས་ལ་གཅིག་ཡོད་རེད། ད་དཀྱིལ་མ་དེ་ལ་གྷི་རེ་ཨེ་རི་ཡ་ཁྱོན་ནས་མེད་པ་བཟོ་འདྲ་ཅིག་འདི་ཡིས་ང་ཚོའི་སྤྱི་ཚོགས་སྒྲོམ་གཞི་ནང་ལོགས་ལ་ཡ་དམངས་གཙོ་སྒྲོམ་གཞི་ནང་ལྷག་པར་དུ། གཞོན་སྐྱེས་ཙམ་མ་ཡིན་པ་མི་མང་ཕལ་ཆེར་ཞིག་ལ་ཡ་ད་ལས་འགུལ་སྤེལ་ཡོང་ནས་ལངས་ཕྱོགས་འདི་དང་འབྲེལ་ཡོད་ཡིན་ན་སོ་སོ་ག་རེ་བྱེད་དགོས་ན་བསམ་མེད་ཀྱི་དོགས་འདྲི་ལས་ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ གཙོ་བོ་ཆེ་ཤོས་དེ་ང་རང་ཚོ་གི་རི་བོ་དེ་ནས་ཆུ་བབས་ཀྱི་ཡོད་ནའི་འདྲ། དེ་ནས་བབས་ཀྱི་ཡོད་ནའི་མཐའ་མ་བབས་ས་དེ་གཙོ་བོ་ཆེ་ཤོས་རྒྱ་མཚོ་ཞིག་ནང་ལོགས་ལ་འགྲོ་གི་ཡོད་དེ། ང་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་འདི་བཞག་དགོས་ཡོད་དུས། ལས་འགུལ་སུ་གི་ལངས་ཕྱོགས་ག་འདྲས་ཡིན་མིན་ལ་མ་ལྟོས་པའི་འཐབ་རྩོད་ནང་ལོགས་ལ་ཡ་གོམ་པ་གཅིག་རྒྱག་ཡ་གི་དེ་ལ་ཡ་གཅིག་ནུས་པ་སྤུངས་ཀྱི་ཡོད་པ་ཡིན་ན། ངེད་ཀྱི་དངོས་གནས་སོ་སོའི་ངོས་ནས་དེ་འདྲའི་སྒང་ལ་མཉམ་ཞུགས་བྱེད་ཀྱི་འདི་ཁྱོན་ནས་མེད། ག་ཞུ་ད་ཅིག་དོགས་པ་དང་རྣམ་རྟོག་ཁྱོན་ནས་མེད་ཞེས་ཅིག་ཞུ་ཡ་ཡིན། སོ་སོའི་ལངས་ཕྱོགས་ག་རེ་ཡིན་གཙང་མ་ཡིན་པ་ནས། བྱས་ཙང་ང་ཚོ་གཞོན་སྐྱེས་ཙམ་མ་ཡིན་པ་ད་སུ་ཡིན་ནས་མི་རེ་ངོ་རེ་གི་ག་དུས་ནས་བི་དེ་ད་ང་ཚོ་འཚེ་མེད་ཞི་བའི་གི་ནང་ལ་གསུང་སྟངས་ཞུ་རེད། Be soft on the person, hard on the issue. སོ་སོའི་གི་ལངས་ཕྱོགས་དེ་ཚོ་སྒང་ལ་དེ་དུས་མཁྲེགས་པོ་མཐའ་གཅིག་ཏུ་བསྡད་དེ་ལབ་འོང་མ་རེད། ད་སོ་སོའི་གནད་དོན་ག་རེ་ལ་ཡིད་ཆེས་བྱེད་ཀྱི་ཡོད་དེ་གཙང་མ་ཉར་ཐུབ་པ། གང་ཞིག་ལ་གཞན་ཞིག་གི་བཀའ་མོལ་གསུང་རྒྱུ་དེ་ཉན་ཐུབ་ཡས་ཀྱི་བརྒྱུད་ལམ་དེ་འདྲ་ཅིག་བསྐྲུན་ཐུབ་ཡས་གལ་ཆེན་པོ་དང་། ཨ་ནི་གང་ཟག་གང་ཟག་ཕར་ཚུར་མ་མཐུན་པ་ཆགས་དེ་འདྲ་མ་ཡིན་པ། Be soft on the person, hard on the issue ལ་ཞུ་བ་དེ་འདྲའི་དགོངས་པ་བཞེས་ནས། མཐའ་དོན་དེ་ལ་ཡང་འཐབ་རྩོད་ལ་རྒྱུ་ང་ཕན་ཐོགས་ཡོད་པ་ཡིན་ན། ཁོ་ག་འདྲའི་ལས་འགུལ་སུས་སྤེལ་གནང་གི་ཡོད་མེད་ལ་མ་ལྟོས་བྱས་ང་ཚོས་གྷི་རེ་ཨེ་རི་ཡ་ཅིག་བཞག་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཞུ་འདོད་བྱུང་སོང་། ལགས་སོ། རྣམ་པ་ཚོ་ཁག་ཅིག་གིས་ད་གིན་གོང་ལ་འདི་གསུངས་སོང་། ལས་འགུལ་གྱི་རྣམ་པ་དེ་འགྱུར་བ་གཏང་དགོས་ཀྱི་འདུག་གསར་གཏོད་ཀྱི་རྣམ་པ་སྟོན་དགོས་ཀྱི་འདུག་གསུངས་རེད། ད་ང་ཚོ་ལས་འགུལ་ནུས་པ་ཤུགས་ཆེ་རུ་གཏང་ཡ་ལ་ག་རེ་གནང་དགོས་ཀྱི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་སྟོབས་རྒྱལ་ཟེར་ཡོད། ད་ལྟའི་ཆར་ད་ལྟ་ལྡི་ལི་མཐོ་སློབ་ནང་ཡི་གེ་སྦྱང་བཞིན་པ་ཡིན་རོ། ད་གིན་ལས་འགུལ་གྱི་རྣམ་པ་གསུངས་པའི་ཁ་ཐུག་དེ་དེ་འདྲ་དྲན་སོང་རོ། ང་སྤྱིར་བཏང་ལས་འགུལ་ནང་དེ་ག་མཉམ་ཞུགས་བྱེད་མྱོང་མེད་རོ། མེད་པའི་རྒྱུ་མཚན་ལ་ཡང་ང་སློབ་གྲྭ་ཐོན་ནས་ཕལ་ཆེར་རྒྱ་ཕྲུ་གུ་མཉམ་བསྡད་དེ་ཡིན་རོ། བྱེད་དུས་ད་ལོ་རིམ་གསུམ་པ་འགྲོ་བ་ཅིག་བོད་ཕྲུ་གུ་མཉམ་ཚུར་སླེབས་དུས་ཨ་ནི་ལས་འགུལ་ད་ལྟ་ཐེངས་གཉིས་ཀྱི་ནང་ད་མཉམ་ཁ་ས་ཆ་ཤས་བླངས་པ་ཡིན་རོ། དེའི་ཁ་ཐུག་དེ་ལ་ཁོ་རང་ཚོས་ལམ་སྟོན་ག་རེ་གནང་གི་ཟེར་ན་རོ། ག་རེ་ཟེར་བ་རེད། གསར་འགོད་པ་དང་དེ་ཚོའི་འགྲམ་ལ་མང་ཙམ་རྒྱུག་པ་མང་ཙམ་རྒྱུག་པ་ཟེར་གྱི་འདུག་རོ། དེ་གསུངས་དུས་ཨ་ནི་དོན་དག་ག་རེ་བཤད་ཟེར་ན། འཕྲལ་སེལ་གྱི་དམིགས་ཡུལ་བཟོ་འདྲ་ཅིག་གང་བྱས་དོ་སྣང་མང་ཙམ་ཞིག་རག་ཐབས་བྱེད་ཀྱི་འདུག་བ། དེ་ཡིན་དུས་ཨ་ནི་དོ་སྣང་རག་ཐབས་འགྲོ་དེ་དང་འབྲེལ་བའི་ཐོག་ལ་ཨ་ནི་སོ་སོའི་བསམ་ཚུལ་འགྲོ་བྱུང་ཟེར་བ། དཔེ་མཚོན་བྱས་ན་རྣམ་པ་ཚོ་ད་གནད་ཡོད་མི་སྣ་རེད་བ། དེ་བྱེད་དུས་ཡང་རྒྱ་གར་གྱི་གནད་ཡོད་མི་སྣ་རེད། དེ་བཞིན་གྱི་གཙོ་བོ་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་གི་མི་དེ་ཚོ་མཉམ་དུ་འབྲེལ་བ་ཡག་པོ་བཞག་ཐུབ་པ་ཡིན་ན། མ་འོངས་པ་ང་ཚོ་ཅིག་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཁོ་ཚོའི་གསར་འགྱུར་བརྒྱུད་ལམ་ཁག་གི་གཅིག་ནས་ནིའུ་སི་ཀ་བར་བྱེད་དགོས་རེད། ད་ཁ་སོར་སྤེལ་ཡ་ལ་ཕན་ཐོགས་རེད་བསམ་གྱི་འདུག་ར། གཉིས་ནས་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་མཉམ་དུ་ང་ཚོའི་གི་དཔྱད་རྩོམ་སྤེལ་དགོས་རེད་བ། དཔེ་མཚོན་བྱས་ན་ང་རང་ཚོ་བོད་གཞུང་ཕྱི་དྲིལ་ལས་ཁུངས་བྱས་དེའི་ཁོངས་ནས་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ད་གང་ཅི་བོད་ནང་གི་གནད་དོན་དེ་ཚོའི་ཐད་ལ་ག་རེ་ཟེར་དགོས་རེད། ཞིབ་འཇུག་བྱེད་ཀྱི་ཡོད་ཟེར་གྱི་རེད་བ། དེ་ཚོའི་གི་ཡིན་པས་ནས་དེ་ཚོའི་ཞིབ་འཇུག་བྱས་པའི་རྩོམ་ཡིག་རྩོམ་དེ་ཚོའི་གི་ག་རེ་ཟེར་དགོས་རེད། ད་ཨོ་ཌི་ཡེན་སི་ལྟ་བ་རེད། ཁྱབ་ཚད་དུ་མ་སོང་ན་བོད་པའི་སྤྱི་ཚོགས་མ་གཏོགས་དེ་ག་རྒྱ་གར་སྤྱི་ཚོགས་ནང་དེ་ག་འགྲོ་ཐུབ་ཀྱི་མེད་བཟོ་འདྲ་ཞིག་མཐོང་གི་འདུག་བ། བྱེད་དུས་རྣམ་པ་ཚོའི་ངོས་ནས་ཡང་ཅིག་རྣམ་པ་ཚོ་གཅིག་པོ་མ་རེད། དེ་བཞིན་གཞན་བྱེད་མཁན་ཚོ་རེད། ཅིག་བོད་འཛིན་སྐྱོང་བཀའ་ཤག་སྤྱི་འཐུས་ལྷན་ཚོགས་རྣམ་པ་ཚོས་འབྲེལ་བ་ཡག་པོ་ཞིག་ཐུབ་ཡིན་ན། ད་ལྟའི་ཚོད་ལ་ག་རེ་ཟེར་དགོས་རེད། རྒྱ་གར་གཞུང་གི་ངོས་ནས་ད་ང་རང་ཚོ་བོད་པའི་ཐོག་ལ་ཆབ་སྲིད་ཐོག་ནས་རྒྱབ་སྐྱོར་བྱས་ག་རེ་ཟེར་དགོས་རེད། ད་བསྡད་མ་བསྡད་འགྲོ་ཞོར་དེ་ལས་མི་མང་བྱས་ད་ག་ནང་བཞིན་ནུབ་ཕྱོགས་པའི་གི་བསམ་བློའི་ནང་ལ་ཨིན་ཕོར་མེ་ཤན་ཝར་ཕེར་ཟེར་བ། ད་གང་ཅི་རྒྱ་ནག་ལག་པ་འཆང་དགོས་བྱུང་ན་འགྲོ་བ་མིའི་ཐོབ་ཐང་ཟེར་དེ་ཚོ་ལག་པ་འཆང་ས་འགྲོ་ཞུ་བ། དེ་ཚོའི་ཐད་ལ་ཡང་ང་ཚོ་གནས་ཚུལ་བཤད་ཡོད་རེད་བ། བྱེད་དུས་ང་ཚོའི་གནས་ཚུལ་སྒྲུང་ཡོད་པ་དེ་ཡང་ཅིག་སྤེལ་ཡ་གི་ད་ལྟ་ང་ཚོས་ཁོང་ཚོ་ད་ལྟ་བརྒྱུད་ལམ་ཁག་ཚོ་འབྲེལ་བ་ཡག་པོ་བྱུང་ན་རང་བཞིན་གྱི་ཡང་གོ་སྐབས་ཡག་རག་གི་རེད་བསམ་གྱི་འདུག་རེད་བ། ཁ་སང་ང་ཚོ་ལ་གནས་ཚུལ་ཡོད་རེད་བ། ཡང་དེ་བསམ་ཚུལ་ཞིག་བྱུང་སོང་། སྤྱིར་བཏང་སྐད་འབོད་རྒྱག་ཡ་ཡིན་ནའང་རེད། ཡང་མིན་ན་ཕར་ད་ངོ་རྒོལ་བྱེད་ད་འགྲོ་ཡ་འགྲོ་དེ་ཡིན་ན་དེ་ལས་ཡང་གལ་ཆེ་དེ་ཨ་ནི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་དེ་ཧང་སང་གལ་ཆེ་བ་རེད་བསམ་འདུག་ད་དེ་ཡང་ད་སེ་ང་རང་ལབ་མི་རོགས་དེ་ང་རང་འདྲ་བོ་ཆ་བཞག་ན་ཤུགས་ཆེ་བེད་སྤྱོད་བཏང་མཁན་ཅིག་ཡིན། ད་ང་རང་ལ་ད་ལྟ་དེ་དཔེར་ན་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་ཅིག་རེད་བ། ད་དེ་ད་ཕོ་ལོ་ཝར་ད་གལ་ཡ་མ་རེད་བ། ཡིན་ན་དེའི་སྒང་ལ་ང་ཉི་མ་རྟག་པར་བཀྲམ་དེ་ད་ག་རེ་ང་ཚོ་བོད་པ་སྐོར་ལ་ཡིན་ནའང་རེད། ད་གང་ལྟར་མང་པོ་ཞེ་པོ་ཅིག་བཀྲམ་དེ་རེད་བ། འོ་དེ་འདྲ་སྒང་ལ་རྦད་དེ་དེ་ག་ལ་ང་ཚོ་གི་ད་བོད་པ་སྐོར་ལ་ཡིན་ནའང་རེད། ཡང་མིན་ན་བོད་པ་གི་ལོ་རྒྱུས་དེ་ཚོ་སྒང་ལ་ད་ཤུགས་ཆེ་བོ་བྱས་དཔེ་གལ་ཆེ་བོ་རེད་བསམ་འདུག་ལགས་སོ། དེ་ནས་མགོན་པོ་ལགས་ཅིག་དུས་ཚོད་དང་འཚམས་པའི་གི་ལས་འགུལ་སྤེལ་ཕྱོགས་དེ་ལ་བཀའ་མོལ་ཞུ་དགོས་འདུག་དེ་ཡང་རྣམ་པ་ཚོའི་ངོས་ནས་ཡང་དེ་ཅིག་ལགས་འོང་། གཞོན་ནུ་ལྷན་ཚོགས་ཀྱིས་ཡང་སྤྱི་ཚོགས་དྲ་རྒྱ་དེ་ག་ཚོད་ཅིག་བེད་སྤྱོད་བཏང་བའི་ཐོག་ནས་གནང་གི་ ཡོད། དུས་དང་མཚུངས་པའི་གི་ལས་འགུལ་ཞུ་དུས་ཙམ་པ་ད་གང་ཅི་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་གོ་སྐབས་དེ་འདྲ་ཡོང་བའི་སྐབས་ལ་ང་ཚོའི་ངོས་ནས་འཐབ་རྩོད་ཀྱི་བརྒྱུད་རིམ་ནང་འགན་འཁྱེར་ཅིང་ལས་ཀ་བྱས་ཏེ་གནད་འགག་ཆེན་པོ་གཅིག་རེད། གཉིས་ཐད་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཆ་མཚོན་པ་ཡིན་པ་ཡིན་ན། ང་རང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་མཐུན་ཕྱོགས་རྒྱལ་ཁབ། ད་མཐུན་ཕྱོགས་ཀྱི་རྒྱལ་ཁབ་འདིའི་ནང་ལ་ཤིན་ཅང་རེད། ཡུ་གུར་ཁོ་རང་ཚོ། ད་ག་ནང་བཞིན་ཧོང་ཀོང་རེད། ཐའེ་ཝན་རེད། ཨ་ནི་སོག་པོ་ནང་སོག་རེད། དེ་འདྲས་ཀྱི་ལས་འགུལ་འཐབ་རྩོད་པའི་གི་འདིའི་གི་འཐབ་རྩོད་པའི་གི་ལས་འགུལ་གྱི་ནུས་པ་སྤུངས་སའི་གི་ཚོགས་འདུ་ཚོགས་ཡ་རེད། འགན་འཁྱེར་བྱས་ནས་ཚོགས་འདུ་བསྡུ་སྐོང་གནང་ཡ་རེད། དེ་འདྲས་ཀྱི་ཐོག་ནས་ཀྱི་བསམ་བློ་བརྗེ་ལེན་བྱས་ཐོག་ལ་གཞོན་ནུ་ལྷན་ཚོགས་འགན་རྐང་བཞེས་འཁྱེར་བྱས་ནས་ལས་ཀ་བྱས་དང་བྱེད་མུས་རེད། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་འགན་འཁྱེར་སྟངས་ད་དུས་ཚོད་དང་མཐུན་པའི་གི་གནད་འགག་གཅིག་དེ། གཉིས་ཐད་ནས་སྤྱི་ཚོགས་དྲ་རྒྱའི་སྒང་ལ་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ང་ཚོ་དབུས་རྒྱུན་སླེབས་པ་ནས་བྱས་ནས་ང་ཚོ་དབུས་རྒྱུན་གྱི་ཐོག་ནས་ཀྱི་འབད་བརྩོན་ཞུས་པ་ཡིན། སྤྱི་ཚོགས་དྲ་རྒྱའི་ཐོག་ལ་ཡར་རྒྱས་བཏང་ཡག་གི་ཐོག་ལ། ང་ཚོའི་ངོས་ནས་སྤྱི་ཚོགས་དྲ་རྒྱའི་གི་ལས་རིམ་ཐོག་ལ་གང་ཅིའི་ལས་བྱེད་ས་མིག་ཅིག་གསལ་བསྒྲགས་བཏང་པ་ཡིན་ཏེ། དེའི་ནང་ལོགས་ལ་ཆ་ཤས་ལེན་མཁན་བོད་པའི་གཞོན་སྐྱེས་དཔེ་དཀོན་པོ་བྱུང་སོང་། ད་ང་ཚོ་ཡང་ཅིག་ལས་བྱེད་ཅིག་བསྐོས་དགོས་དུས་ཙམ་པ་ལ་ནུས་པ་དང་ལྡན་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། སྒྲིག་འཛུགས་རྒྱ་ཆེན་པོ་ཅིག་གི་ལས་དོན་ཞིག་གནང་གི་ཡོད་དུས་ཙམ་པ་ལ་དེ་ལ་མཚན་ལྡན་གྱི་ཅིག་གང་ཟག་ཞིག་དགོས། ལས་བྱེད་ཞིག་དགོས་ཀྱི་ཡོད་དུས་ཙམ་པ་དེའི་ཐོག་ནས་ཀྱི་གང་ཅིའི་ལས་བྱེད་ཀྱི་ས་མིག་འདི་ད་ལྟ་ཡིན་པའི་ནས་ཀྱི་སྟོང་པ་བྱས་ཅིག་གནས་བཞིན་པའི་སྒང་ཡིན། ཡིན་པ་ཡིན་ནའི་2020ལོ་ལ་རྒྱ་ནད་ཏོག་དབྱིབས་ནད་ཡམས་བྱས་ཅིག་ནས་ ཁྱིམ་སྡོད་བཀའ་རྒྱ་བྱས་ཤིང་ང་རང་ཚོ་ནང་ལ་བསྡད་བསྡད་པའི་སྐབས་ལ་གཞོན་ནུ་ལྷན་ཚོགས་ཀྱི་དུས་དང་མཚན་པའི་གི་ལས་འགུལ་འདི་Make China Accountable, Hashtag Make China Accountable2020ཟེར་ནས་དེའི་གི་ལས་རིམ་གྱི་འཆར་གཞིའི་ནང་ལོགས་ལ་བདུན་ཕྲག་གཅིག་གི་ནང་ལ་ཧེཤ་ཊེག་དེའི་གི་ཨ་ནི་ཅིག་ཤེར། Instagram, Facebook, Social Media, Twitter གཙོས་པའི་ཚང་མའི་ནང་ལོགས་ལས་འགུལ་བྱས་ནས་བདུན་ཕྲག་གཅིག་ལ་མི་1000གི་བརྒྱུད་སྐུལ་ཡོང་ཡ་དེ་ང་ཚོས་འབད་བརྩོན་བྱས་པ་ཡིན། ཡིན་པས་ན་བདུན་ཕྲག་གཅིག་གི་ནང་ལ་མི་100000གི་ང་ཚོའི་ཊར་གེཊ་དེ་རེད། དེ་ཡིན་དུས་ཙམ་པ་ལ་འདི་ཡིན་དུས་འདི་ང་ཚོ་ཚད་གཞི་ཟིན་པའི་ཐོག་ནས་ཀྱི་ལས་འགུལ་འདིའི་ནང་ལ་དངོས་སུ་མཉམ་ཞུགས་བྱེད་མཁན་འདི་བདུན་ཕྲག་གཅིག་གི་ནང་ལ་མི་70000བྱུང་སོང་། དེ་ཡིན་ཙམ་པ་ཡང་འདི་ཡང་དུས་དང་མཐུན་པའི་གི་སྤྱི་ཚོགས་དྲ་རྒྱའི་གི་ལས་འགུལ། ད་ག་ནང་བཞིན་གྱི་གཞོན་ནུ་ལྷན་ཚོགས་ཀྱི་ཉེ་བའི་ཆར་ལ་ཚོགས་སྡེ་ཁག་ཅིག་དང་མཉམ་དུ་བྱས་རྗེས་ནས་Hashtag Tibet is not China ལབ་ནས་དེ་ང་ཚོ་Twitter ནང་ལོགས་ལ་ཉི་མ་གཅིག་ཊེ་རེན་ཌིང་བཞག་ཐུབ་པ་ལ་ཟླ་ཉིན་ལོ་ང་ཚོ་འབད་བརྩོན་ཞུས་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་འདིའི་གི་གནད་དོན་གྱི་ཐོག་ལ་ད་ག་རེ་ཡོད་རེད། བོད་པའི་གཞོན་སྐྱེས་ཚོས་ཀྱི་ནུས་པ་ཐོན་ཡ་རེད། ང་ཚོ་ངོ་དེབ་ཚང་མ་བེད་སྤྱོད་གནང་གི་ཡོད་རེད། ཨིན་སི་ཊ་གྷ་རམ་ཚང་མ་ལ་ཡོད་རེད། ཊུའི་ཊར་ཡོད་པའི་གི་རྣམ་པ་ཚོ་མང་པོ་ཡོད་རེད། མེད་པ་ཡིན་ན་གི་བཟོས་གནང་ཡ་དེ་གནད་འགག་ཆེན་པོ་རེད། ད་དེ་འདྲའི་ཞིག་ཐོག་ནས་ཀྱི་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་གི་འདི་ཡིན་གཅིག་མིན་གཅིག་སྐད་འབོད་རྒྱབ་ཤོག་ཟེར་ང་ཚོས་ཞུ་གི་ཡོད་མ་རེད། དེ་རྣམ་པ་ཚོ་དེ་ལག་པ་ཡོད་པའི་གི་འཛམ་གླིང་ད་ཅི་དེ་ཆོས་གྲོགས་ལ་གསུངས་པ་བཞིན་ལག་པ་ཡོད་པའི་སོ་སོ་འཛམ་གླིང་ཆ་ཚང་ཅིག་སོ་སོ་ཕྱག་ལ་ཡོད་དུས་ཙམ་པ་འདིའི་གནས་སྟངས་ཐོག་ནས་ཀྱི་བོད་དོན་དྲིལ་བསྒྲགས་ག་འདྲས་གནང་ཐུབ་ཀྱི་འདུག་བོད་ནང་གི་སྐུ་ཚབ་བྱས་ནས་བོད་པའི་གནད་དོན་འདི་ག་འདྲས་ཁྱབ་པ་ཞིག་བྱེད་ཐུབ་ཀྱི་འདུག་ག་འདྲས་ཞིག་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་ཞིག་བཟོས་ཐུབ་ཀྱི་འདུག་འདི་འདྲའི་ག་དགོངས་པ་བཞེས་གལ་ཆེན་པོ་རེད། གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཀྱི་འདི་འདྲའི་གནང་དང་གནང་མུས་རེད་ཞེས་ཞུ་ཡ་ཡིན་ལགས། ཨ་ནི་ང་ག་འདྲ་ཚོར་སོང་ལབ་ན་ར། ད་ཁ་སང་སྔོན་དུ་ང་སྐད་ཆ་ཞིག་ཉན་རག་སོང་ར། ད་དེ་དུས་ཙམ་པ་གཞོན་སྐྱེས་ད་ང་ཚོ་འདྲ་བོ་མང་པོ་ཞིག་རེད། སྦེང་ལོར་ནས་ད་ང་ཚོ་བོད་ནང་གི་ནི་མགྲིན་ཚབ་ནམ་ཡང་བྱེད་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད། ད་འདི་འདྲའི་གི་ད་གཞོན་སྐྱེས་ཁ་ཤས་ཅིག་གིས་བཤད་སོང་། དེ་དང་མཉམ་དུ་གཞོན་སྐྱེས་མང་པོ་ཞེ་པོ་ཅིག་འོ་ད་ལྟ་རེད་ལབ་ནས་ད་ཅིག་ད་ང་ཚོ་མགྲིན་ཚབ་བྱེད་ཐུབ་ཀྱི་མ་རེད་ཟེར་ཡ་དེ་དཔེ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་ར། ད་དངོས་གནས་བྱས་ན་ང་ཚོས་བྱེད་ཐུབ་ཀྱི་མེད་ན་སྐྱབས་མགོན་རིན་པོ་ཆེ་དེ་བཞུགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་མ་ཟད་བོད་གཞུང་དེ་ཡོད་རེད། ཨ་ནི་གཞོན་སྐྱེས་བོད་མི་མང་པོ་ཞེ་པོ་ཅིག་དེ་ད་བཞུགས་ལ་ནི་མི་འདུག་དེ་བསྡད་ནས་ད་གང་ག་ལབ་པར་ད་ཅི་འཛམ་བུ་གླིང་སྤྱི་ཡོངས་ལ་ནི་གང་ཐུབ་ཅི་ཐུབ་ཀྱིས་འདི་བྱེད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ང་ག་རེ་བསམ་གྱི་འདུག་ལབ་ན། གཞོན་སྐྱེས་ཀྱི་བསམ་བློ་གི་ནང་ལ་ང་ཚོ་གིས་ནམ་ཡང་བོད་དེ་རང་བཙན་ཡིན་ནའི་རེད། དབུ་མ་ཡིན་ནའི་རེད། གང་ལྟར་རང་ས་རང་ཡུལ་ལོག་མ་ཐུབ་ཀྱི་བར་དུ་ང་རང་ཚོ་ལ་ག་དུས་ཡིན་ན་ཡིད་ཆེས་ཅིག་བྱེད་ཀྱི་ཡོད་རེད། ང་རང་ཚོས་དེ་ནང་བཞིན་གྱི་ནི་སྙིང་སྟོབས་ཅིག་དང་སྤོབས་པ་ཅིག་ཁྱེར་ནས་འགྲོ་དགོས་རེད་བསམ་གྱི་འདུག་ར་ཡ། ད་ད་ལྟ་གོང་ནས་ད་སྤོབས་པ་དང་སྙིང་སྟོབས་གང་ཡང་མེད་པ་བྱས། ད་དེ་འདྲའི་ད་ངས་སྐྱོན་བརྗོད་རྩ་བ་ནས་བྱེད་ཀྱི་མེད། ད་ཁོང་ཚོ་ལ་ད་དེ་འདྲའི་གི་སེམས་ཁམས་ལ་ཅིག་སླེབས་བཞག་ཟེར་ར། འོ་དེ་འདྲའི་གི་ད་སེམས་ཁམས་སླེབས་ཡ་དེ་དཔེ་མི་སྲིད་པའི་ད་མི་རིགས་ཁོ་རང་ལ་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་ང་ཡིན་ན་ག་རེ་བྱས་ནས་ད་རེ་བ་མེད་རྒྱུ་ཟེར་དེ་ར། ཨ་ནི་གཉིས་པ་དེ་ང་ག་རེ་ཞུ་ན། ཨ་ནི་ཅིག་ང་ཚོ་དྲན་པ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ལོ་རྒྱུས་ཀྱི་ཐོག་ལ་རང་བཙན་ཡིན་པའི་གི་དྲན་པ་རེད། ལོ་རྒྱུས་ཀྱི་ཐོག་ལ་རྒྱ་གུང་ཁྲན་དམར་པོ་གི་ཡིན། ད་ང་རང་ཉིད་ལ་མཚོན་ན་ད་ཚང་མ་གཅིག་པ་ར། ད་ཕ་མ་ཕ་ས་ཕ་ཡུལ་ཚང་མ་འཕྲོག་མཁན་དེ་རྒྱ་གུང་ཁྲན་དམར་པོ་ཡིན་པའི་གི་དྲན་པ་དེ་ནམ་ཡང་བརྗེད་ཡ་ཡོད་མ་རེད་བསམ་གྱི་འདུག་ར། འདིའི་གི་རྗེས་ལ་ང་ཚོ་ག་དུས་ན་རེ་བ་ཞིག་དགོས་རེད་བསམ་གྱི་འདུག་ར། རེ་བ་དེ་མེད་པ་ཡིན་ན་ང་ཚོ་ནི་ཅིག་ད་ང་ཚོ་ཚང་མ་སར་ཝའི་ཝལ་ཚང་མ་རེ་བ་སྒང་ལ་བརྟེན་ནས་ད་སས་ཊེན་བྱེད་དགོས་ར་ར། འོ་དེའི་རེ་བ་དེ་མང་པོ་ཅིག་ད་བརླག་འགྲོ་གི་ཡོད་པའི་གི་ད་ང་རང་ཡིན་ན་འོ་དེ་འདྲའི་གི་ཚོར་སྣང་ཞིག་འདུག་ར། དེ་ཡིན་དུས་ཙམ་པ་ཨ་ནི་འདི་ཚོ་སྒང་ལ་ཨ་ནི་ཅིག་སྙིང་སྟོབས་འཕེལ་ཡ་ཟེར་ནས་མི་འདུག་ནི་ཅིག་མགྲིན་ཚབ་བྱེད་ཐུབ་ཀྱི་རེད་བསམ་པའི་གི་ཨ་ནི་ཁྱེད་རང་ཚོ་ལ་ལྟ་བ་ཡིན་ན་ཞེ་པོ་ཅིག་གི་ཡང་ཅིག་སྙིང་སྟོབས་དང་ནི་དེ་འདྲའི་ཡོད་པའི་གི་ཚོར་སྣང་འདུག་ར། དྲང་པོ་བཤད་ན་ཨ་ནི་འདི་ག་འདྲས་ཟིན་སྐྱེ་གི་འདུག་ཨ་ནི་གཞོན་སྐྱེས་གཞན་པ་ཚོ་ལ་ག་འདྲས་བྱས་ནས་བརྒྱུད་སྤེལ་བྱེད་དགོས་ཀྱི་རེད། ག་འདྲས་བྱས་ནས་སླེབས་དགོས་ཀྱི་རེད། ཨ་ནི་ཅིག་རེ་བ་འདི་དང་ཨ་ནི་དྲན་པ་འདི་ང་ཚོ་ག་འདྲས་བྱས་ནས་ནི་སླེབས་མ་འོངས་པ་ཨ་ནི་ཅིག་གཞུང་འབྲེལ་གྱི་ཐོག་ནས་ཡིན་ནའི་རེད། ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་གི་ཐོག་ནས་ཡིན་ནའི་དེ་འདྲའི་སྒང་ལ་ཨ་ནི་ཅིག་ག་འདྲས་བྱས་ནས་ནི་སྤེལ་ཡག་ཡིན་ནའི་འཆར་གཞི་འགྲོ་ཡོད་པས། ཡང་མིན་ན་ཅིག་ག་འདྲས་འགྲོ་ཡོད་ཟེར་ཡ་ཡིན་ར་དེ། ལགས་སོ་ཐུགས་རྗེ་ཆེ། བོད་ནང་གི་མགྲིན་ཚབ་བྱེད་ཐུབ་ཡས་ཀྱི་ད་འདི་ག་ལ་བཀའ་མོལ་འདི་གནད་དོན་འདི་ག་ལ་ད་ང་ཚོ་ལ་གདམ་ག་ཁོ་རང་མི་འདུག་ག་ནས་ཞུ་བ་ཡིན་ན་གདམ་ག་མི་འདུག་ང་གི་ཅོ་ཡིས་ཡོད་རེད། ང་མགྲིན་ཚབ་བྱེད་ཀྱི་མེད་བྱེད་ཀྱི་མེད་ལབ་ས་ཁོ་རང་མི་འདུག་སང་ཉིན་ད་ད་ལྟ་ང་ཚོ་བ་བལ་ཅིག་ནང་ལ་བསྡད་དུས་ཙམ་པ་ཚགས་ཚུད་པོ་ཅིག་སྐྱིད་པོ་འདྲ་ཚོར་ཡོད་ཀྱི་རེད། དེ་ལས་སང་ཉིན་ས་ཆ་གཞན་ཅིག་ལ་སླེབས་དུས་ཙམ་པ་ལ་ཡ་ལུང་པ་གཞན་གྱི་མི་མཉམ་པོ་ཅིག་ཐུག་དུས་རང་བཞིན་གྱིས་སོ་སོ་བོད་པ་ཡིན་པའི་ངོ་བོ་དང་བོད་ནང་གི་མི་ཡི་མགྲིན་ཚབ་ཡིན་པ་དེ་ཁོ་རང་བཞིན་གྱིས་ཅིག་གོང་དུ་མགོན་པོ་ལགས་གསུངས་པ་ནང་བཞིན་ང་ཚོ་བོད་ཕྲུག་སྐྱེ་དུས་ནས་ཁོ་རང་དེ་འདྲས་ཀྱི་ཅིག་ད་ཕྱོགས་གཅིག་ནས་ཁ་ཤུར་ད་ཅིག་དེ་འདྲས་ཀྱི་ལས་དབང་ཅིག་བསྐུར་བཞག་ང་ཚོ་ལ། བྱས་ཙང་དེ་ང་ཚོ་གདམ་ག་ཁོ་རང་མི་འདུག་བསམ་གྱི་འདུག་ང་ཚོ་འདི་རྒྱ་གར་ལ་ཡོད་མཁན་དེ་གའི་གི་བོད་ནང་ལོགས་ཀྱི་གཞིས་བོད་མི་དེ་གའི་གི་སྐུ་ཚབ་ཅིག་ཐུབ་ཀྱི་རེད་པས་ཟེར་ཡ་དེ། ང་འདྲ་བོ་ཡིན་ན་སོ་སོ་ལ་སྤོབས་པ་ཡོད་རེད་བ། ག་རེ་བྱས་ནས་ལབ་ན། སོ་སོ་ཕ་ཡུལ་ནས་སྐྱེས་ནས་འཛིན་གྲྭ་དྲུག་པ་བདུན་པ་མཐར་ཕྱིན་ནས་བོད་ནང་ལོགས་ཀྱི་གཞོན་སྐྱེས་དེ་གའི་གི་བསམ་བློ་གཏོང་སྟངས་ག་འདྲས་རེད་ཤག་འཚོ་བ་སྐྱེལ་སྟངས་ག་འདྲས་རེད་ཤག་རྒྱ་མི་གི་དཀའ་ངལ་འཕྲད་སྟངས་ག་འདྲས་རེད་ཤག་ད་ག་ནང་བཞིན་ཕ་མ་སྤུན་ཀྱག་དང་གྲོང་པ་ཁྱིམ་མཚེས་ཀྱི་ག་འདྲས་ག་འདྲས་སྡུག་པོ་མྱངས་ཀྱི་འདུག་དེ་སོ་སོ་གི་དེབ་ཀློག་ནས་མཐོང་བ་ཙམ་མ་ཡིན་པ། ཊི་ཝི་ལ་ལྟ་ནས་བརྙན་འཕྲིན་ལ་ལྟ་ནས་མཐོང་བ་ཙམ་མ་ཡིན་པ། ཕ་གི་ལ་སྐྱེས་ནས་འཚོ་བ་དེ་ཉམས་སུ་མྱོང་ནས་དེ་ཚོ་སླེབས་རེད་བ། ཨ་ནི་ཡང་རྒྱ་གར་ནང་ལོགས་ནས་སྐྱེས་རྒྱུ་གི་གཞོན་སྐྱེས་དེ་གའི་ཡང་བསམ་བློ་གཏོང་སྟངས་ག་འདྲས་འདུག་བོད་ཟེར་ཡ་གི་ཅིག་འཆར་སྣང་དེ་ཨི་མེ་ཇི་དེ་ཁོ་ཚོའི་བསམ་བློ་ནང་ལ་ག་འདྲས་འདུག་ལས་འགུལ་སྒང་ལ་མཉམ་ཞུགས་ག་འདྲས་ལེན་གི་འདུག་དེ་གའི་གི་ཕ་མ་སྤུན་ཀྱག་གི་ག་འདྲས་བྱེད་གི་འདུག་དེ་གའི་ཚང་མ་ལ་སོ་སོའི་བརྒྱུད་ནས་ཡོང་དུས་ཙམ་པ་ལ་དངོས་གནས་བོད་གཞིས་བྱེས་གཉིས་ཀྱི་དེ་ནང་ནས་ཀྱང་བོད་ནང་གི་སྐུ་ཚབ་བྱེད་ཐུབ་ཀྱི་ཡོད་ཟེར་ཡ་གི་ང་ཡིན་ན་གདེང་ཚོད་ཡོད། གཅིག་པ་གཅིག་རྐྱང་ཁྱེད་རང་ཚོ་ཡིན་ན་ཡོད་ཀྱི་རེད། དེ་ལས་ལྷག་པ་དེ། རྒྱལ་བ་རིན་པོ་ཆེ་གི་ ཤེས་རིག་དེ་གསལ་ལྷམ་མེ་འདི་ལ་ཞུགས་ཀྱི་ཡོད་ཙང་། ད་འདི་ཆ་ལ་གཞིས་ལུས་བོད་མི་མི་མང་ལ་ཅིག་འོས་ཤོག་དང་མ་སོང་ན་བླུགས་ནས་ཁོང་རྣམ་པ་གི་སྐུ་ཚབ་རྒྱལ་བ་རིན་པོ་ཆེ་གི་གནང་ཐུབ་ཀྱི་ཡོད་དང་མེད་ཀྱི་ལམ་ཁ་ཅིག་མེད་རེད་མ་གཏོགས། གལ་སྲིད་ལམ་ཁ་ཅིག་ཡོད་ན་དེ་ད་དཔེ་དེ་དྲི་བ་མེད་པའི་དྲི་བ་རང་རེད་ཟེར་གི་འདུག་བསམ་གི་འདུག་རེད་བ། དེ་བྱས་ཙམ་པ་རྒྱལ་བ་རིན་པོ་ཆེ་ག་བ་ཡོད་པ་ཡིན་ན་བོད་གཞིས་བྱེས་མི་མང་གི་སྐུ་ཚབ་ད་མཚོན་ད་མཚོན་ཨ་ལ་སྲོག་བློས་གཏོང་དགོས་ན་ཡི་ད། ད་ཁ་སང་དེ་ཡང་ན་རང་ལུས་མེ་སྲེག་བཏང་ནས་150་ག་ཚོད་ཆགས་ཀྱི་འདུག་ཚང་མ་ལོ་གི་གཅིག་གྱུར་གྱི་འབོད་ཚིག་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད་གསུང་གི་ཡོད་རེད་བ། དེ་བྱས་དུས་རྒྱལ་བ་རིན་པོ་ཆེ་འདི་ཡོད་པའི་ཤུགས་ཀྱིས་རྒྱལ་བ་རིན་པོ་ཆེ་གི་བོད་ནང་ལོགས་ཀྱི་སྐུ་ཚབ་མཚོན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གི་ཕྱག་ལས་བཙན་བྱོལ་ནང་ལ་སུས་གནང་བ་ཡིན་པ་ཡིན་ན་དེ་བོད་ནང་ལོགས་ཀྱི་ཆོལ་གསུམ་བོད་མི་དེ་གའི་གི་སྐུ་ཚབ་མཚོན་གྱི་ཡོད་པ་ལ་ང་ནི་ངོས་འཛིན་ཞུ་གི་ཡོད། ཁོང་རྣམ་པ་ཚོ་གསུངས་པ་དང་ང་ཚོ་སྤྱི་འཐུས་རྣམ་པ་གཉིས་གསུངས་པ་ད་ག་རང་ལ་དེ་ཡིན། ང་ཚོ་བོད་ནང་གི་མགྲིན་ཚབ་པ་འདི་ལ་གདམ་ག་ཁེལ་ཡོད་མ་རེད། དྲང་པོ་ཞུས་པ་ཡིན་ན་བོད་ནང་གི་མགྲིན་ཚབ་བྱས་དང་མ་བྱས་ཞུ་ཡས་དེ་ལ། གནས་སྟངས་གཅིག་དེ། གཉིས་ཐད་ནས་བོད་ནང་ལོགས་འདི་བརྒྱ་ཆ་མང་ང་རེད། ང་ག་དུས་འཐབ་རྩོད་ཀྱི་བརྒྱུད་རིམ་བཤད་པའི་སྐབས་ལ་གཞིས་བཞུགས་པའི་གི་བོད་མི་ཚོ་བརྒྱ་ཆའི་ཆ་ནས་བརྒྱ་ཆ་མང་ང་རེད། ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཁོང་རྣམ་པ་ཚོའི་གི་བློས་བཏང་ལྷག་བསམ་སེམས་ཤུགས་སྙིང་སྟོབས་དེ་འཐབ་རྩོད་ཀྱི་མ་རྩ་རེད་ཞུས་བསྡད་ཡོད། འཐབ་རྩོད་ཀྱི་མ་རྩ། བོད་ནང་བཞུགས་པའི་གི་རྒྱ་ཆེ་མང་ཚོགས་ཚོས་ཀྱི་ཡིད་ཆེས་དང་རེ་བ་བྱེད་ས་དེ་བཙན་བྱོལ་ནང་ཡོད་པའི་གི་རྒྱལ་བ་རིན་པོ་ཆེས་དབུས་པའི་ང་རང་ཚོ་བཙན་བྱོལ་མི་མང་ཚང་མ་ལོ་གངས་ཅན་ཁོང་རྣམ་པ་ཚོས་ཀྱི་ཡིད་ཆེས་དང་རེ་བ་བྱེད་ས་རེད། དེ་དུས་ཙམ་པ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་མ་རྩ་འདི་དང་ཡིད་ཆེས་དང་རེ་བ་མ་བརླག་པ་བྱས་བྱས་ནས་རྒྱུན་མཐུད་བྱས་ནས་མཉམ་པོ་འགྲོ་དགོས་དེ་གནད་འགག་ཆེན་པོ་རེད། དེ་དུས་ཙམ་པ་ང་ཚོ་གཞོན་སྐྱེས་ཡིན་པའི་ནང་གི་སྤོབས་པ་བྱས་བྱས་ནས་ང་བོད་ནང་གི་བཞུགས་པའི་གི་བོད་མི་གི་མགྲིན་ཚབ་པ་ཡིན་བསམ་པའི་ཐོག་ནས་ཀྱི་ལས་ཀ་བྱེད་དགོས་དེ་གལ་ཆེན་པོ་རེད། བོད་དང་པོ་བཞག་དགོས་རེད། བོད་མི་དང་པོ་བཞག་དགོས་རེད། བོད་པའི་འཐབ་རྩོད་དང་པོ་བཞག་དགོས་རེད། དེ་གཅིག་ཞུ་ཡ་ཡིན། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་འདི་མཚམས་བཞག་གི་ཡིན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་རེད། སྤྱི་འཐུས་ཆོས་འཛིན་ལགས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་རེད། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་མཐོ་སློབ་ཀྱི་སློབ་ཕྲུག་ཚོ་དང་ང་ཚོ་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་ནས་གྲོས་གླེང་ལྷུག་པོ་གནང་སོང་། རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།